བླ་མ་རྡོ་རྗེ་འཆང་ལ་རང་རིག་གུས་པས་ཕྱག་འཚལ་ལོ། དེ་ལ་འདིར་ཟབ་གསང་རྡོ་རྗེ་ཐེག་པའི་ཡང་ཟབ་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་མཐའ་དག་གི་སྙིང་པོའི་མན་ངག་གམ་རྩོལ་མེད་ཨ་ཏིའི་དགོངས་དོན་ལ་འཇུག་པར་འདོད་པའི་སྐལ་བ་དང་ལྡན་པའི་གང་ཟག་རྣམས་རྗེས་སུ་བཟུང་བ་ལ། སྔོན་འགྲོ་སེམས་སྦྱོང་གི་རིམ་པ། དངོས་གཞི་ངོ་སྤྲོད་ཀྱི་རྣལ་འབྱོར། རྗེས་ལམ་ཁྱེར་གྱི་གདམས་ཟབ་གནད་དུ་དྲིལ་བ་དང་གསུམ་ལས། དང་པོ་ལ་ཡང་ཐུན་མོང་གི་སྔོན་འགྲོ་དང་ཐུན་མོང་མ་ཡིན་པ་ལམ་འདི་ཡི་ཁྱད་ཆོས་ཀྱི་སྔོན་འགྲོ་དང་གཉིས་ལས། དང་པོ་ཐུན་མོང་གི་སྔོན་འགྲོ་ནི་ད་སྤྱིར་བཏང་འདི་འབུམ་བཞི་དང་འབུམ་ལྔ་གི་རྩིས་འདྲ་པོ་ཅིག་རེད། འདིར་སྣང་ལ་ཞེན་པ་ལྡོག་བྱེད་ཀྱི་ཐབས། བློ་ལྡོག་རྣམ་བཞིའི་ཁྲིད་དང་། ལམ་ལོག་པ་ལས་ཁྱད་པར་འབྱེད་བྱེད་སྐྱབས་འགྲོ། ལམ་དམན་པ་ལས་ཁྱད་པར་འཕགས་བྱེད་སེམས་བསྐྱེད། སྐྱབས་འགྲོའི་སྙིང་པོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བའི་འགལ་རྐྱེན་སྡིག་སྒྲིབ་སྦྱོང་བྱེད་རྡོ་རྗེ་སེམས་དཔའི་སྒོམ་བཟླས། མཐུན་རྐྱེན་ཚོགས་བསགས་པའི་མཎྜལ། ཉམས་རྟོགས་ཁྱད་པར་ཅན་མྱུར་དུ་རྒྱུད་ལ་སྐྱེ་བའི་ཐབས། བྱིན་རླབས་ཀྱི་རྩ་བ་བླ་མའི་རྣལ་འབྱོར་གྱི་རིམ་པ་རྣམས་ཁྲིད་རིམ་སྤྱི་ལྟར་སྔོན་དུ་སོང་ནས་སམ། ད་དེ་ལ་ཐུན་མོང་གི་སྔོན་འགྲོ་དེ་རེད་ལ། ཐུན་མོང་གི་སྔོན་འགྲོ་དེ་ད་སྤྱིར་བཏང་གི་ང་རང་ཚོ་གི་ཐུན་མོང་གི་བློ་ལྡོག་རྣམ་བཞི་དང་ཐུན་མོང་མ་ཡིན་པ་སྐྱབས་འགྲོ། རྡོར་སེམས་སྒོམ་བཟླས། མཎྜལ། བླ་མའི་རྣལ་འབྱོར་དེ་ཚོ་ད་ང་རང་ཚོ་དུས་རྒྱུན་དུ་ཉམས་ལེན་གནང་གི་ཡོད་རེད་ལ། དེ་ལྟར་དུ་ཉམས་ལེན་གནང་དགོས་གསུངས་ཡིན་ས་རེད། ད་སེམས་ཁྲིད་ངོ་མ་དེ་འདི་ནས་མར་འགོ་ཚུགས་རྒྱུ་དེ་ལ། ད་སྔོན་འགྲོ་ཐུན་མོང་མ་ཡིན་པའི་སྔོན་འགྲོ། དེ་ནས་པཎྜི་ཏ་ཡི་དཔྱད་སྒོམ་དང་། དངོས་གཞི་ཀུ་སུ་ལ་ཡི་འཇོག་སྒོམ་གཉིས་ཀྱི་སྒོ་ནས་ཁྲིད་གནང་བ་རེད་ལ། དེའི་ཕྱིར་ན་གཉིས་པ་ཐུན་མོང་མ་ཡིན་པ་ཆོས་འདི་ཡི་ལུགས་ཀྱི་སྔོན་འགྲོ་པཎྜི་ཏ་ཡི་དཔྱད་སྒོམ་ནི། ད་སྤྱིར་བཏང་གི་པཎྜི་ཏ་ཡི་དཔྱད་སྒོམ་ཟེར་དུས་ད་ལྟ་དབུ་མ་རྩ་བ་ཤེས་རབ་དང་། དེ་ནས་དབུ་མ་འཇུག་པ། དབུ་མ་རྒྱན་ལ་སོགས་པ་ནས་བསྟན་པའི་སྟོང་ཉིད་ཀྱི་དོན་དེ་རིགས་པས་གཏན་ལ་ཕབ་པའི་སྟོང་ཉིད་ཀྱི་དོན་ལ་ངེས་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེ་བ། དེའི་སྟེང་དུ་མཉམ་པར་བཞག་པ་དེ་དང་། དེ་ནས་དབུ་མ་གཞན་སྟོང་པའི་ལྟ་བ་ལྟ་བུ་ཅིག་ཡིན་ན་བསྟན་བཅོས་ཆེན་པོ་རྗེ་བླ་མ་ནས་གསུངས་པ་ལྟར་དུ། ད་ལྟ་ང་རང་ཚོ་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རྒྱུད་ལ་བཞུགས་ཡོད་པ། དེ་ནས་དེ་ཡང་སྟོང་པ་དབྱིངས་དང་། དེ་ནས་གསལ་བ་ཡེ་ཤེས་གཉིས་དེ་ཟུང་དུ་འཇུག་པ། དེ་གཉིས་ཟུང་དུ་འཇུག་པ་ཟེར་ན། སྟོང་པ་དེ་ཅི་ཡང་མ་གྲུབ་པའི་སྟོང་ཉིད་ཀྱི། ཅི་ཡང་མ་གྲུབ་པའི་སྟོང་ཉིད་དེ་བེམ་སྟོང་མ་ཡིན་པ། དེ་ནས་གསལ་ལ་རིག་པ་ཤེས་པ། གསལ་ལ་རིག་པ་ཤེས་པ་ཡིན་ན་ཡང་གསལ་ལ་རིག་པ་ཤེས་པ་དེ་གི་ངོ་བོ་དེ་རང་བཞིན་གྱིས་སྟོང་པ་ཡིན་པ་དེ་གཉིས་མཉམ་དུ་ཡོད་པ་དེ་ལ་དབྱིངས་དང་ཡེ་ཤེས་ཟུང་དུ་འཇུག་པ་ཡང་གསུང་གི་ཡོད་རེད་ལ། ད་དེ་ང་རང་ཚོ་དཔེ་ཆ་དེ་ནས་གཏན་ལ་ཕབ་པའི་གོ་བའི་གི་དེ་ནས་རྣམ་དཔྱོད་དང་ལྡན་པ་དེ་རེད་ལ། ད་དེ་འདི་ནས་གསུང་དུས་དེ་ལ་སྤྱིར་བཏང་གི་དབང་དུ་བྱས་ན་དེ་ཡང་ལས་དགེ་བ་བྱས་ན་འབྲས་བུ་བདེ་བ་འབྱུང་བ། ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་འབྱུང་བ་བསླུ་བ་མེད་པ་དེའི་ཕྱིར། ད་དེ་སྤྱིར་བཏང་ང་རང་ཚོ་ནང་པ་སངས་རྒྱས་པའི་དགོངས་པ། ནང་པ་སངས་རྒྱས་པའི་ངོ་སྤྲོད་ལ། ད་སྤྱིར་བཏང་གི་དགེ་བ་བྱས་ན་འབྲས་བུ་བདེ་བ་འབྱུང་གི་ཡོད་པ་དེ་དང་། ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་འབྱུང་གི་ཡོད་རེད་ལ། དེ་ལ་ཨེ་འབྱུང་མི་འབྱུང་། དགེ་བ་བྱས་ན་བདེ་བ་ཨེ་འབྱུང་མི་འབྱུང་ཐེ་ཚོམ་མི་དགོས་པའི་བསླུ་བ་མེད་པ། དེ་ནས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་ཨེ་འབྱུང་མི་འབྱུང་ཐེ་ཚོམ་མི་དགོས་པ་ལྟ་བུ་ཅིག་ཡིན་པའི་ཕྱིར་ན་བསླུ་བ་མེད་པ་དེའི་ཕྱིར། ད་ང་རང་ཚོ་ལས་དང་པོ་པ་འདི་ལས་དང་པོ་པ་དང་པོ་པའི་དབང་དུ་བྱས་ཏེ་གསུངས་པ་རེད། དེ་ནས་དེ་གི་ནང་པ་སངས་རྒྱས་པའི་ལྟ་བའི་གི་དགོངས་པ་ལྟ་བུ་ཅིག་ཡིན་པའི་ཕྱིར་ན་ལས་རྒྱུ་འབྲས་ལ་བསླུ་བ་མེད་པ་རེད། ལས་རྒྱུ་འབྲས་ལ་བསླུ་བ་མེད་པ་ཡིན་དུས་དང་པོ་དགེ་སྡིག་གཉིས་ངོས་ཟིན་དགོས། དང་པོ་དགེ་བ་ག་འདི་རེད་འདུག་ཉམས་སུ་བླང་བྱ་གི་བདེ་བའི་འབྲས་བུ་བདེ་བ་འབྱུང་བའི་གི་རྒྱུ་དགེ་བ་དེ་ག་འདི་རེད་འདུག་ཧ་གོ་དགོས་ཀྱི་རེད། དེ་ནས་སྤང་བྱ། དེ་ནས་སྡུག་བསྔལ་གྱི་རྒྱུ། དེ་ནས་ལས་མི་དགེ་བ་དེ་ག་འདི་རེད་འདུག་དེ་ཧ་གོ་དགོས་ཀྱི་རེད་ལ། ངོས་ཟིན་དགོས། དེ་ངོས་ཟིན་པར་བྱེད་པ་ལ་དང་པོ་ལུས་ངག་ཡིད་གསུམ་གཙོ་བསྡུས་དགོས། དེ་ནས་དེ་ངོས་ཟིན་པར་བྱེད་པ་ལ་དང་པོ། དེ་ནས་ད་དེ་ལས་དགེ་བ་དེ་ཡང་སུས་བྱེད་ཀྱི་ཡོད་རེད་ཟེར་ན། དེ་ནི་ད་ལྟ་ལུས་ཀྱིས་བྱེད་ཀྱི་ཡོད་རེད། ངག་གིས་བྱེད་ཀྱི་ཡོད་རེད། སེམས་ཀྱིས་བྱེད་ཀྱི་ཡོད་རེད། དེ་ནི་དེ་བཞིན་དུ་ དེ་ནས་མི་དགེ་བ་བྱས་ན་ཡང་ལུས་ཀྱི་སྒོ་ནས་མི་དགེ་བ་གསོག་གི་ཡོད་རེད། ངག་གི་སྒོ་ནས་མི་དགེ་བ་གསོག་གི་ཡོད་རེད། སེམས་ཀྱི་སྒོ་ནས་མི་དགེ་བ་གསོག་གི་ཡོད་རེད། རྒྱུ་མཚན་དེའི་ཕྱིར་ན་ལུས་ངག་ཡིད་གསུམ་གཙོ་དེ་དགོས་ཟེར་ནས་ལུས་ངག་ཡིད་གསུམ་གྱི་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་དེའི་ནང་ནས་ལུས་ཀྱི་དགེ་སྡིག་བྱེད་པ་དེ་གཙོ་ཆེ་གི་འདུག་ག། ཡང་ན་ངག་གི་སྒོ་ནས་དགེ་སྡིག་བྱེད་པ་དེ་གཙོ་ཆེ་གི་འདུག་ག། ཡང་ན་སེམས་ཀྱི་སྒོ་ནས་དགེ་སྡིག་བྱེད་པ་དེ་གཙོ་ཆེ་གི་འདུག། དེ་ཡག་པོ་ཅིག་ངོས་ཟིན་དགོས་ཀྱི་ཡོད་རེད་བ། དེ་ངོས་ཟིན་པར་བྱེད་པ་དེ་ལ་ཡང་དང་པོ་ལས་དང་པོ་པ་ལ་ད་སྤྱིར་བཏང་གི་ལུས་ངག་ཡིད་གསུམ་ངོ་འཕྲོད་དགོས། ལུས་ཟེར་མཁན་དེ་ག་འདི་རེད་འདུག། ངག་ཟེར་མཁན་དེ་ག་འདི་རེད་འདུག། ཡིད་ཟེར་མཁན་དེ་ག་འདི་རེད་འདུག། ཡག་པོ་ཤེས་དགོས་ཀྱི་ཡོད་རེད། ལུས་ཟེར་བ་དེ་ཕན་གནོད་ཀྱི་རྟེན་དུ་གྱུར་པ་གདོས་བཅས་ཀྱི་ཕུང་པོ་འདི་ཡིན། ད་ང་རང་ཚོ་མགོ་ཡི་སྤྱི་གཙུག་ནས་བཟུང་སྟེ་རྐང་གི་སེན་རྩེ་ལ་ཐུག་གི་བར་དུ་སྒྱུ་ལུས་ཤ་ཁྲག་ལས་གྲུབ་པ། དེ་ནས་ཟས་གོས་ལ་སོགས་པ་བྱུང་ན་བདེ་སྐྱིད་དང་ལྡན་པ་དང་། དེ་ནས་ན་ཚ་ལ་སོགས་པ་བྱུང་ན་སྡུག་བསྔལ་དང་ལྡན་པ། ཕན་གནོད་ཀྱི་རྟེན་དུ་གྱུར་པའི་གདོས་བཅས་ཤ་ཁྲག་ལས་གྲུབ་པའི་ལུས་ཀྱི་ཕུང་པོ་འདི་ལ་ལུས་ཟེར་གི་རེད། ད་དང་པོ་ལུས། ངག་ཟེར་བ་དེ་ཁ་གྲག་སྐད་ཆ་བཤད་བྱེད་འདི་ཡིན། དེ་ནི་དེ་ངག་དེ་གང་དེ་ལ་གོ་གི་ཡོད་རེད་ཟེར་ན། དེ་ནི་སྐད་ཆ་བཤད། ཁ་གྲག། སྐད་ཆ་བཟང་པོ་ཡང་བཤད། ངན་པ་ཚིག་རྩུབ་ལ་སོགས་པ་ཡང་ལབ། ཕན་སེམས་ཀྱི་སྒོ་ནས་བསླབ་བྱ་ལ་སོགས་པ་དགེ་བའི་བྱ་བ་ཡང་སྒྲུབ། ད་དེ་འདྲའི་སྐད་ཆ་དེ་ལ་ངག་ཟེར་གྱི་ཡོད་རེད། སེམས་ཟེར་བ་དེ་མི་དྲན་དགུ་དྲན། མི་བསམ་དགུ་བསམ། དེ་ནི་སྐབས་སྐབས་ལ་ཡག་པོ་བསམ། སྐབས་སྐབས་ལ་སྡུག་པོ་བསམ། ད་དེ་འདྲའི་བསམ་མཁན་གྱི་སྐད་ཅིག་རེ་ལ་དགའ་སྡུག་གི་རྣམ་འགྱུར་མང་པོ་བསྟན་ཏེ་ཆགས་སྡང་བསམ་མཁན་དེ་ལ་སེམས་ཟེར་བ་ཡིན། དེའི་ལུས་ངག་ཡིད་གསུམ་ངོ་འཕྲོད། ད་དེ་གི་དང་པོ་ལུས་ཟེར་མཁན་དེ་ག་འདི་རེད་འདུག། ངག་ཟེར་མཁན་དེ་ག་འདི་རེད་འདུག། སེམས་ཟེར་མཁན་དེ་ག་འདི་རེད་འདུག། ཡག་པོ་ངོ་འཕྲོད་པ་རེད། དེ་ནས་ལས་དགེ་སྡིག་གཉིས་གང་བྱེད་ཀྱང་ལུས་གཙོ་ཆེའང་ལུས་ངག་ཡིད་གསུམ་གཙོ་དེ་དགོས་ཟེར་དུས། ད་སུ་གཙོ་ཆེ་གི་འདུག་ལྟ་དུས། ལུས་གཙོ་ཆེའང་ངག་གཙོ་ཆེའང་སེམས་གཙོ་ཆེ་ཞེས་འདྲི་དགོས། ད་དེ་ག་འདི་རེད་གི་འདུག། ག་འདི་གཙོ་ཆེ་གི་འདུག་ལྟ་དགོས་རེད། དེ་བསམ་བློ་བཏང་དགོས་རེད། ལ་ལས་ལུས་གཙོ་ཆེ་ཟེར། ལ་ལས་ངག་གཙོ་ཆེ་ཟེར། ལ་ལས་སེམས་གཙོ་ཆེ་ཟེར་བ་ཡོད་པས། ད་དེ་སོ་སོའི་གི་བསམ་བློ་བཏང་དུས་དེ་ལ་ཨའི་ལུས་གཙོ་ཆེ་གི་རེད། ལུས་ཀྱི་ལས་ཀ་བཟང་ངན་གང་ག་བྱེད་ཐུབ་གི་རེད་བསམ་པ་འདྲ་པོ་དང་། དེ་ནས་ཁ་ཤས་ཀྱིས་བསམ་ན་ངག་གཙོ་ཆེ་གི་རེད། ངག་གི་སྐད་ཆ་བཟང་ངན་རྣམ་པ་སྣ་ཚོགས་པ་བཤད་ན་སེམས་ལ་བདེ་སྡུག་ལ་སོགས་པ་མང་པོ་སྐྱེ་གི་རེད་བསམ་པ་དེ་འདྲ་ཡོང་གི་རེད། ལ་ལས་སེམས་གཙོ་ཆེ་ཟེར་བ་ཡོད་པ། གང་ལྟར་ཡང་ལུས་ངག་གཉིས་གཙོ་ཆེ་ཟེར་མཁན་སུ་ཡིན་ཀྱང་དེའི་དཔྱད་པ་གནད་དུ་མ་སོང་བ་ཡིན། དངོས་གནས་དྲང་གནས་དོན་དང་མཐུན་པ་དེ་རེད་ཡོད་མ་རེད། ལུས་ངག་གཉིས་དེ་གཙོ་ཆེ་གི་མ་རེད། འོ་ན་གང་གཙོ་ཆེ་ཞེ་ན། སེམས་གཙོ་ཆེ་དེ་རེད། ད་གཙོ་བོ་དེ་སྤྱིར་བཏང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་སྡིག་བྱེད་ཀྱི་ཡོད་རེད། དེ་དགེ་སྡིག་དེ་དེ་ནས་འགྲོ་གི་ཡོད་རེད་དེ། དེ་ནང་ནས་གཙོ་ཆེ་ཤོས་འདྲ་པོ་དེ་ག་འདི་རེད་ཟེར་ན་སེམས་དེ་གཙོ་ཆེ་གི་རེད། དེའི་རྒྱུ་མཚན་སེམས་ཀྱིས་མ་བསམ་ན་ལུས་ཀྱི་དགེ་སྡིག་གཉིས་ཀ་ཟད་མི་སྲིད། དང་པོ་སེམས་ཀྱི་ཀུན་སློང་ལ་བརྟེན་ནས་ལུས་ཀྱི་དགེ་བ་བྱས་ན་ཡང་དང་པོ་སེམས་ཀྱི་ཀུན་སློང་ཡག་པོ་ཅིག་བྱུང་ན་དེ་ལ་བརྟེན་ནས་ལུས་ཀྱི་དགེ་བ་བྱེད་ཀྱི་རེད། དེ་ནས་དེ་བཞིན་དུ་དེ་ནས་ལུས་ཀྱི་སྡིག་པ་མི་དགེ་བ་ཅིག་སྲོག་བཅད་པ་ལ་སོགས་པ་དང་རྡུང་རྡེག་བྱེད་པ་ལ་སོགས་པ་བྱས་ན་ཡང་དང་པོ་སེམས་ཀྱིས་བསམ་ནས་བྱེད་ཀྱི་རེད་ལ། དགེ་སྡིག་གཉིས་ཀ་ཟད་མི་སྲིད་དེ། ངག་གིས་ཀྱང་སྐད་ཆ་བཟང་ངན་གཉིས་ཀ་བཤད་མི་སྲིད། སེམས་ཀྱིས་བསམ་བློ་བཏང་ནས་སྐད་ཆ་བཟང་པོ་ཡག་པོ་དགེ་བའི་གི་ངག་ཡིན་ན་ཡང་སེམས་ཀྱི་ཀུན་སློང་ལ་བརྟེན་ནས་འབྱུང་གི་ཡོད་རེད་ལ། སྡིག་པ་མི་དགེ་བ་ཅིག་ཀྱང་ངག་གི་སྐད་ཆ་བཤད་ན་ཡང་དེ་སེམས་ཀྱི་ཀུན་སློང་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་པའི་ཕྱིར་ན། གཉིས་ཀ་དགེ་སྡིག་གཉིས་ཀ་བཤད་མི་སྲིད་པས་སེམས་གཙོ་ཆེ་སྟེ། དེའི་ཕྱིར་ན་ལུས་གཙོ་ཆེ་གི་མ་རེད། ངག་གཙོ་ཆེ་གི་མ་རེད། སེམས་གཙོ་ཆེ་གི་རེད། དེ་ནི་དེ་གསུངས་པ་དེ་ལ་ཡང་སེམས་ནི་ཀུན་ལ་དབང་བསྒྱུར་རྒྱལ་པོ་འདྲ། ལུས་ནི་དགེ་སྡིག་ཀུན་གྱི་གཡོག་པོ་ཡིན། སེམས་དེ་རྒྱལ་པོ་ལྟ་བུ་གི་དེ་ནི་འདི་གྱིས་ཟེར་ནས་བཀའ་གནང་འོང་དུས་དེ་ནི་ལུས་ངག་གཉིས་ཀྱིས་བྱེད་ཀྱི་ཡོད་རེད་ལ། དེའི་ཕྱིར་ན་སེམས་དེ་དེ་ནི་རྒྱལ་པོ་ལྟ་བུ་ཅིག་དང་ལུས་དེ་ལུས་ངག་གཉིས་པོ་དེ་གཡོག་པོ་འདྲ་པོ་ཅིག་རེད་ཞེས་གསུངས་པ་ལྟར། སེམས་འདི་ནི་རྒྱལ་པོ་ལྟ་བུ་དང་ལུས་ངག་གཉིས་གཡོག་པོ་ལྟ་བུ་ཡིན་ནོ། ཡང་རྐྱེན་དགྲ་ལ་བརྟེན་ནས་ཞེ་སྡང་སྐྱེ་བའི་སྐབས་སུ། ད་དེ་ལ་ཞིབ་བཤེར་གྱིས་བརྟག་དཔྱད་བྱེད་དུས། དེ་ནི་རྐྱེན་ད་ང་རང་ཚོ་སེམས་མི་དགའ་བའི་ དགྲ་བོ་ཡིད་ལ་མ་བབ་པའི་གནོད་བྱེད་ཀྱི་དགྲ་བོ་འདྲ་བོ་ཅིག་གི་སྟེང་དུ། དེ་ནི་དེ་ལ་བརྟེན་ནས་སྐབས་སྐབས་ལ་དེ་ནི་ཞེ་སྡང་སྐྱེ་གི་ཡོད་པ་རེད་ལ། ཞེ་སྡང་སྐྱེ་བའི་སྐབས་སུ་རང་གི་སེམས་གཙོ་ཆེ་བའང་དེ་ནི་ཡང་ཚིག་གི་ཡུལ་དེ་གཙོ་ཆེ་གི་འདུག་ཚིག་གི་ཡུལ་དགྲ་དེ་གཙོ་ཆེ་རྟོགས་དགོས། དེ་བཞིན་དུ་གཉེན་ལ་ཆགས་པ་སྐྱེ་བའི་སྐབས་སུ་ལ་ཡང་རང་གི་སེམས་གཙོ་ཆེ་བའང་གཉེན་དེ་གཙོ་ཆེ་རྟོགས་ན། ཆགས་སྡང་སྐྱེ་བའི་རྐྱེན་དགྲ་གཉེན་གཉིས་ཀྱིས་བྱས་ཀྱང་དང་པོ་རྐྱེན་ཙམ་ཟེར་གི་ཡོད་རེད། རྒྱུ་རང་གི་སེམས་ནས་བྱུང་རང་གི་སེམས་གཙོ་ཆེ་བར་ཤེས་དགོས། རང་སེམས་ལ་དབང་ཐོབ་ན་རྐྱེན་དགྲ་གཉེན་གཉིས་གང་གིས་ཀྱང་དེ་ནས་ད་དེ་ད་ལྟ་དགེ་བ་བསགས་པའི་གི་རྐྱེན་བྱས་ནས་ཕན་པ་ཡང་བྱེད་ཀྱི་ཡོད་མ་རེད། སྡིག་པ་མི་དགེ་བ་བསགས་པའི་རྐྱེན་བྱས་ནས་གནོད་པ་ཡང་བྱེད་ཀྱི་ཡོད་མ་རེད། ང་རང་གི་སེམས་དེ་བདག་པོ་ཅིག་རྒྱག་ཐུབ་ན། དེ་ནས་ཞེ་སྡང་དང་གནོད་སེམས་ལ་སོགས་པ་མི་དགེ་བའི་བསམ་པ་ཡང་མ་སྐྱེས་པ་ཅིག་ཡོང་གི་ཡོད་རེད། ང་རང་གི་སེམས་དེ་བདག་པོ་ཡག་པོ་ཅིག་རྒྱག་ཐུབ་ན། དེ་ནི་དགེ་བའི་བསམ་པ་ཡང་སྤེལ་ཐུབ་པ་ཅིག་ཡོང་གི་ཡོད་རེད། ཕན་གནོད་མི་ནུས། རང་སེམས་ལ་དབང་མ་ཐོབ་ན། དེ་ནི་ང་རང་གི་སེམས་དེ་རང་དབང་མེད་པ་ཅིག་བྱུང་སོང་ན། གང་དུ་སོང་གང་དུ་བསྡད་ཀྱང་ད་ཅིག་གནས་དབེན་པ་འདྲ་པོ་ཅིག་ལ་བསྡད་ན་ཕན་གི་རེད་བསམ་པ་འདྲ་པོ་ཡོད་རེད། དེ་ཡིན་ན་ཡང་དེ་ཕན་གི་མ་རེད། དེ་ནས་ཉོན་མོངས་པ་སྐྱེ་གི་རེད། དེ་ནས་མི་མང་པོའི་དབུས་འདྲ་པོ་ཅིག་ལ་སོང་ན་ཡང་དེ་ལྟ་བུ་ཡོང་གི་རེད། གང་དུ་སོང་གང་དུ་བསྡད་ཀྱང་ཆགས་སྡང་སྙིང་པོ་ཤུགས་ལ་བརྡོལ་ཡོང་ངེས། དེས་ན་དགའ་སྡུག་བཟང་ངན་ཆགས་སྡང་སོགས་ཐམས་ཅད་ཀྱི་རྩ་བ། ད་སྐབས་སྐབས་ལ་སྐྱིད་པོ་དང་དགའ་བོ་ཡོང་གི་རེད། སྐབས་སྐབས་ལ་སྡུག་པོ་དང་ངན་པ་ཡོང་གི་རེད། སྐབས་སྐབས་ལ་བཟང་པོ། སྐབས་སྐབས་ལ་ངན་པ། སྐབས་སྐབས་ལ་འདོད་ཆགས། སྐབས་སྐབས་ལ་ཞེ་སྡང་། སོགས་ཁོངས་ནས་གཏི་མུག་ང་རྒྱལ། ཕྲག་དོག་དད་པ། མོས་གུས། ནི་དེ་ཚོ་ཡག་པོ་དང་སྡུག་པོ་རྣམ་པ་སྣ་ཚོགས་པ་ཡོང་གི་རེད་དེ། ཐམས་ཅད་ཀྱི་རྩ་བ་སེམས་ལ་ཐུག་པར་ཤེས་པར་བྱ་དགོས་ཏེ། ད་དེ་ནང་ནས་གང་ག་སེམས་ལྡན་དེ་སྒོམ་དགོས་ལུགས་ཀྱི་རྩ་བ་དེ་གང་དེ་རེད་ཟེར་ན། གང་ག་གི་རྩ་བ་དེ་སེམས་ལ་ཐུག་གི་ཡོད་རེད། སྤྱིར་བཏང་གི་དགེ་བ་དེ་སྒྲུབ། སྡིག་པ་དེ་སྤང་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་ནི་དེ་གི་དགེ་བ་གི་གནད་འགག་ཆེ་ས་དེ་སྦྱང་དུས་དེ་ལ་གང་དེ་རེད་ཟེར་ན། སེམས་དེ་དགེ་བ་ལ་བསྒྱུར་ཐུབ་པ་དེ། དེ་ནས་སྡིག་པ་དེ་སྤང་དུས་དེ་ལ་གང་གི་གནད་འགག་ཆེ་ས་དེ་གང་དེ་དགོས་ཀྱི་རེད་ཟེར་ན། སེམས་དེ་སྡིག་པ་མི་དགེ་བ་ལ་མ་འགྲོ་བ་ཅིག་དགོས་ཀྱི་རེད། དེ་ལྟ་བུ་དགོས་པར་ཤེས་པར་བྱ་སྟེ། ཀུན་མཁྱེན་ཆེན་པོས། ཇི་ལྟར་བདག་ཏུ་ར་ཡི་སྨྱོས་པ་ཡིན། སྣ་ཚོགས་སྣང་བ་མི་འདྲ་ཅི་ཤར་ཡང་། ཐམས་ཅད་འཁྲུལ་པའི་གཟུགས་ཏེ་དོན་ལ་མེད། དེ་བཞིན་སེམས་འཁྲུལ་བ་ཡི་སྦྱོར་བ་ཡིས། འགྲོ་དྲུག་འཁྲུལ་སྣང་མ་ལུས་ཇི་སྙེད་ཀུན། མེད་སྣང་སྟོང་པའི་གཟུགས་བརྙན་ཤེས་པར་མཛོད་ཟེར། ད་ཚེ་དངོས་པོ་དགྲ་གཉེན། དེ་ནས་ད་འདྲ་པོ་དང་། དེ་ནས་དེ་བཞིན་དུ་བཟང་པོ་ངན་པ་གང་བྱུང་ན་ཡང་བདག་ཏུ་ར་ཟེར་མཁན་དེ་ད་དེ་བཟི་སྨན་འདྲ་པོ་ཅིག་ལ་གོ་གི་ཡོད་རེད། བཟི་སྨན་འདྲ་པོ་དེ་ཟོས་ནས་ར་བཟི། ར་བཟི་འགྲོ་དུས་དེ་ནས་དེའི་གི་མིག་ལམ་ལ་རྣམ་པ་སྣ་ཚོགས་པ་སྣང་བ་མི་འདྲ་བ། དེ་ནས་དེ་ཁ་ཤས་མཛེས་པོ་འདྲ་པོ་དང་ཁ་ཤས་མི་མཛེས་པ་འདྲ་པོ། ད་དེ་ར་བཟི་འགྲོ་དུས་ཁ་ཤས་དཔེ་སེམས་པ་དགའ་ནས་དེ་ནས་དཔེ་སྐྱིད་པོ་ཡོང་གི་ཡོད་པ་དང་། དེ་ནས་ཁ་ཤས་སེམས་པ་མི་དགའ་ནས་དཔེ་ངུ་ཤོར་བ་འདྲ་པོ། ད་དེ་འདྲའི་གི་རྐྱེན་རྣམ་པ་སྣ་ཚོགས་པ་ཤར་ཡོང་། ཐམས་ཅད་འཁྲུལ་པའི་གཟུགས་ཏེ་དོན་ལ་མེད། དེ་གང་ག་དངོས་གནས་ཡོད་མ་རེད། འཁྲུལ་སོང་བ་རེད། འཁྲུལ་པའི་གཟུགས་ཏེ་དོན་ལ་མེད། དེ་བཞིན་སེམས་འཁྲུལ་བ་ཡི། ད་དེ་དཔེ་རེད། དཔེར་ན་བཟི་སྨན་གྱིས་བཟི་སོང་བ་ནང་བཞིན་གཅིག་རེད། ང་རང་ཚོའི་སྣང་བ་འདི་འཇིག་རྟེན་ཁམས་ཀྱི་དགྲ་གཉེན་ཆགས་སྡང་ད་གང་ག་དེ་བཞིན་སེམས་འཁྲུལ་བ་ཡི་སྦྱོར་བ། ནང་ཕྱི་གི་དགྲ་དངོས་གནས་ཡོད་མ་རེད། ནང་གི་སེམས་དེ་འཁྲུལ་ནས་དགྲ་ཡིན་སོང་། དེ་དགྲ་རུ་འཛིན། དེ་ལ་ཞེ་སྡང་སྐྱེ། ད་འདི་གཉེན་ཡིན། འདི་ཆགས་པའི་དངོས་པོ་ཆགས་ཡུལ་ཡང་དག་པ་ཅིག་ཡོད་བསམ་ནས་དེ་ལ་ཆགས་པ་སྐྱེ། ད་དེ་འདྲའི་ཟེར་དུས་སེམས་འཁྲུལ་བ་ཡི་སྦྱོར་བ་ཡིས། འགྲོ་དྲུག་འཁྲུལ་སྣང་མ་ལུས་ཇི་སྙེད་ཀུན། འགྲོ་བ་རིགས་དྲུག་གི་འཁྲུལ་སྣང་གང་ཡོད་པ་དེ། མེད་སྣང་སྟོང་པའི་གཟུགས་བརྙན་ཤེས་པར་མཛོད། དེ་ནས་དེ་མེད་བཞིན་དུ་ལ་སྣང་བསྡད་པ། སྟོང་པ་ཉིད་ཀྱི་གཟུགས་བརྙན་འདྲ་བོ་ཅིག་ཡིན་པར་ཤེས་པར་མཛོད་ཟེར། ཀུན་མཁྱེན་ཆེན་པོ་ཀློང་ཆེན་རབ་འབྱམས་ད་དེ་འདྲའི་ཡིད་བཞིན་མཛོད་ཀྱི་ནང་གསུངས་ཡོད་ཡིན་པ་འདྲ། ཅེས་དང་། སེམས་ལ་སྣང་ཞིང་སེམས་ཀྱིས་བརྟགས་པས་ན། འཁྲུལ་པའི་སེམས་འདུལ་སླད་དུ་འབད་པར་མཛོད། དེ་ནི་གང་ག་དགའ་སྡུག་ཆགས་སྡང་གང་ག་ག་ན་ཤར་གྱི་ཡོད་རེད་ཟེར་ན། སེམས་ལ་སྣང་། སེམས་ཀྱིས་བརྟགས། དེ་ནི་མེད་པ་ལ་ཡོད་པར་འཛིན། འཛིན་ནས་དེ་ནི་ཆགས་སྡང་རྨོངས་གསུམ། དེ་ནི་དགའ་སྡུག་ལ་སོགས་པ་དེ་འདྲ་སྐྱེ་གི་ཡོད་རེད་ལ། དེ་ནི་དེ་མི་སྐྱེ་བའི་ཕྱིར་དུ་སེམས་དེ་འཁྲུལ་འགྲོ་གི་ཡོད་རེད། འཁྲུལ་པའི་སེམས་དེ་འདུལ་ནས་དེ་ནི་ང་རང་ཚོ་ ཏིང་ངེ་འཛིན་གྱི་སྒོ་ནས་འཁྲུལ་པའི་སེམས་འདུལ་སླད་དུ་འབད་པར་མཛད་ཅེས་གསུངས་པ་ལྟར་ཡིན་ཅིང་། སྤྱིར་བཏང་གི་ད་ལྟ་ང་རང་ཚོ་དགེ་སྡིག་ཐམས་ཅད་ཀྱི་རྩ་བ་སེམས། བདེ་སྡུག་ཐམས་ཅད་ཀྱི་རྩ་བ་སེམས། ཆགས་སྡང་ཐམས་ཅད་ཀྱི་རྩ་བ་སེམས། དེ་ནི་ཐམས་ཅད་ཡིན་པའི་ཕྱིར་ན། སེམས་དེ་ཡག་པོ་ཅིག་བཟོ་བཅོས་བཏང་ཐུབ་ན་དེ་ནི་གང་ག་ཡག་པོ་བཟོ་བཅོས་བཏང་ཐུབ་ཡོད་པ་རེད། དེའི་ཕྱིར་ན་དེ་ཡང་དཔེ་ཐོག་ནས་གོ་ཡུལ་ཙམ་དང་གཞན་གྱི་ཟེར་སྒྲོས་ཙམ་མ་ཡིན་པར། དེ་ནི་དཔེ་ཆ་ལྟ། དཔེ་ཆའི་ནང་ནས་དེ་འདྲས་ཀྱིས་གསུངས་ཡོད་པ་རེད། སྣང་བ་ཐམས་ཅད་སེམས་ཡིན་གསུངས་ཡོད་པ་རེད། ད་ང་རང་ཚོ་དཔེ་ཆ་བ་ཐམས་ཅད་ཀྱིས་གསུང་གི་རེད། སྣང་བ་ཐམས་ཅད་སེམས་ཡིན། སེམས་ཀུན་གཞིའི་ལམ་ནས་སྣང་གི་རེད་ཟེར་མཁན་འདྲ་བོ་དང་། དེ་ནས་སེམས་རྣམ་པར་ཤེས་པ་ཚོགས་དྲུག་དང་རྣམ་པར་ཤེས་པ་ཚོགས་བརྒྱད་ཀྱི་སྣང་སྟངས་འདྲ་བོ། ད་དེ་འདྲས་གསུང་གི་ཡོད་པ་རེད་དེ། དེའི་སྐབས་དེ་ན་ལ་དངོས་གནས་ཉམས་མྱོང་གི་སྟེང་ནས་དངོས་གནས་སེམས་རེད་འདུག་བསམ་པ་ཅིག་ཡོང་མ་ཐུབ་པ། དཔེ་ཆའི་སྟེང་ནས་ད་དེ་འདྲས་ཅིག་ཡིན་གྱི་རེད་བསམ་པ། ད་དེ་འདྲས་ཅིག་གསུངས་ཡོད་པ་རེད་ཟེར་མཁན་དང་། གཞན་གྱི་ཟེར་སྒྲོས་ཙམ་མ་ཡིན་པ། ད་མི་གཅིག་གིས་དེ་འདྲས་བླ་མ་གཅིག་གིས་དེ་འདྲས་གསུང་གི་རེད། སྣང་བ་ཐམས་ཅད་སེམས་རེད་གསུང་གི་རེད། འོ་ད་སེམས་ཡིན་གྱི་རེད། བླ་མས་གསུང་གི་རེད་ཟེར་མཁན་འདྲ་བོ། དཔེ་ཆའི་ནང་ནས་གསུངས་ཡོད་པ་རེད་ཟེར་མཁན་འདྲ་བོ་མ་ཡིན་པར། རང་གི་སེམས་ཐོག་ནས་ཆོས་ཐམས་ཅད་ཀྱི་རྩ་བ་སེམས་སུ་ཤེས་དགོས། ད་ང་རང་གི་སེམས་ཀྱི་སྟེང་ནས་ཨོ་ད་གང་ག་གི་གནད་འགག་རྩ་བ་དེ་སེམས་རེད་འདུག་ག་ག་ལེ་བསམ་བློ་བཏང་ནས་སེམས་རེད་འདུག་ག་བསམ་ནས་རྩ་བ་སེམས་སུ་ཤེས་དགོས་ལ། སེམས་སུ་ཤེས་པའི་ཚེ་སྣང་བ་སེམས་སུ་ངོ་འཕྲོད། ད་དེ་ཡག་པོ་བསམ། ཡག་པོ་སྒོམ་ནས་ནི་སྣང་བ་ཐམས་ཅད་སེམས་རེད་འདུག་བསམ་ནས་སྣང་བ་སེམས་སུ་ངོ་འཕྲོད། དེ་ལའང་སྣང་བ་དང་སྣང་ཡུལ་གྱི་ཁྱད་པར་འཚལ་དགོས། དེ་མ་འཚལ་ན། ཀུན་མཁྱེན་ཆེན་པོས། མི་ཤེས་པ་དག་ཐམས་ཅད་སེམས་ཡིན་ལོ། སྣང་བ་རྣམ་གསུམ་དོན་ལ་ཤིན་ཏུ་རྨོངས། སྐྱེ་མང་ཕན་ཚུན་ཕྱོགས་ཞེན་ཧ་ཅང་ཐལ། ཅུང་ཟད་དག་གིས་ལུགས་ངན་དེ་སྤོངས་ཤིག་ཅེས་གསུངས་པ་ལྟར་ལགས་པས། དེ་ནི་སྣང་བ་དེ། སྣང་བ་དང་སྣང་ཡུལ་ཁ་ཁ་ཡོད་རེད། སྣང་བ་ཟེར་མཁན་དེ་མིག་གི་ཡུལ་དུ་གྱུར་པའི་ཁ་དོག་དཀར་པོ་སེར་པོ་དམར་པོ་ས་རྡོ་རི་བྲག་ལ་སོགས་པ་ཐམས་ཅད་ད་རྩ་བ་སེམས་ལ་ཐུག་གི་ཡོད་རེད་དེ། ཡིན་ན་ཡང་ཡིན་གཅིག་མིན་གཅིག་སེམས་ཀྱི་ཉམས་མྱོང་དེ་ཏོག་ཙམ་སྐྱེ་དཀའ་བ་ཡོད་རེད། ད་འོ་ན་ག་འདི་རེད་ཟེར་ན། དགྲ་རེད་ཟེར་མཁན། གཉེན་རེད་ཟེར་མཁན། ཞེ་སྡང་རེད་ཟེར་མཁན། འདོད་ཆགས་རེད་ཟེར་མཁན། དེ་ནས་དེ་ལ་དེ་ནས་ཆགས་ཡུལ་ཡིད་དུ་འོང་བ་འདྲ་པོ་དང་། ཞེ་སྡང་ཡུལ་ཡིད་དུ་མི་འོང་བ་འདྲ་པོ། ད་དེ་འདྲའི་ག་རེ་བསམ་བློ་བཏང་ན་ཡང་དེ་ནས་དེ་ཐམས་ཅད་སེམས་ཀྱིས་བཟོ་གི་ཡོད་རེད་མ་གཏོགས། དེ་ནི་དངོས་གནས་དགྲ་ཡིན་པ་ལ་དགྲ་ཡིན་པར་གྲུབ་ཡོད་མ་རེད། སྐབས་སྐབས་ལ་དགྲ་དེ་གཉེན་ལ་ཡང་འགྱུར་སྲིད་ཀྱི་རེད། སྐབས་སྐབས་ལ་གཉེན་དེ་དགྲ་ལ་ཡང་འགྱུར་སྲིད་ཀྱི་རེད། ད་དེ་འདྲའི་བྱེད་དུས་སེམས་ཀྱིས་བཟོ་བསྡད་ཀྱི་ཡོད་རེད། དེ་བཞིན་དུ་ཆགས་ཡུལ་འདྲ་པོ་ཅིག་ཡིན་ན་ཡང་སྐབས་སྐབས་ལ་ཆགས་པ་སྐྱེ་གི་ཡོད་རེད། སྐབས་སྐབས་ལ་ད་དེ་ཆགས་པ་སྐྱེ་བའི་གི་ཡུལ་མ་ཡིན་པ་འདྲ་པོ། ནང་གི་ལུས། ཕྱི་ཡི་དངོས་པོ་གང་ག་ཆགས་ཡུལ་མ་ཡིན་པ་ལ་ཆགས་ཡུལ་ཡིན་པར་བསམ་མཁན་དེ་སེམས་ཀྱིས་བཟོ་ནས་བྱེད་ཀྱི་ཡོད་རེད་ལ། དེ་ཕྱིར་ན་སྣང་བ་དང་སྣང་ཡུལ། སྣང་ཡུལ་དེ་སྣང་བ་སེམས་མ་རེད། སྣང་ཡུལ་སེམས་རེད། ད་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དགོངས་པ་རེད། དེ་ནི་དེ་ཐམས་ཅད་སེམས་ཡིན་ཟེར་ན་དེའི་ཚེ་ཧ་ཅང་ཐལ་བ་ཡོད་རེད། ཅུང་ཟད་དག་གིས་ལུགས་ངན་དེ་བ་ལང་སྐྱོང་བ། ད་བླུན་པོ་བ་ལང་རྫི་ལྟ་བུ་གི་ལུགས་དེ་རེད་བསམ། ཞེས་པ་ལྟར་ལགས། ཚོགས་དྲུག་གི་ཡུལ་དུ་གྱུར་པའི་གཟུགས་སྒྲ་ལ་སོགས་པ་ནི་སྣང་ཙམ་པོ་འདི་སྣང་ཡུལ་ཡིན། དེ་ལ་བརྟེན་ནས་ཡུལ་ཡིད་དུ་འོང་བ་ལ་ཆགས། ཡིད་དུ་མི་འོང་བ་ལ་སྡང་། བར་མ་ལ་གཏི་མུག་པ་སྟེ་ཆགས་སྡང་རྨོངས་གསུམ་གྱི་རྟོག་པ་དེ་སྣང་བ་ཡིན། ད་དེ་སྣང་ཡུལ་དེ་སེམས་མ་རེད། སྣང་བ་དེ་སེམས་རེད་གསུངས་ཡིན་གྱི་འདུག་ཆགས་སྡང་རྨོངས་གསུམ་གྱི་རྟོག་པ་དེ་སྣང་བ་ཡིན། དེ་ནི་དེ་དགྲ་རེད་བསམ་གི། གཉེན་རེད་བསམ་གི། འདི་ཆགས་ཡུལ་ཡིན་བསམ་པ་དང་། འདི་ཞེ་སྡང་སྐྱེ་བའི་ཡུལ་ཡིན་བསམ་པ་དང་། དེ་ནི་འདི་ལ་སེམས་དགའ་གི་ཡོད་བསམ་པ་དང་། འདི་ལ་སེམས་དགའ་གི་མེད་བསམ་པ་འདྲ་བོ། དེ་ཐམས་ཅད་སྣང་བ་ཡིན། དེ་རང་གི་སེམས་ཀྱི་འཆར་སྒོ་རུ་ཤེས་དགོས། སྣང་ཡུལ་གཟུགས་སྒྲ་ལ་སོགས་པ་ནི་སེམས་ཀྱི་དབང་ལས་བསམ་གི། སེམས་མ་ཡིན་པ་སེམས་ཅན་སྤྱི་མཐུན་གྱི་སྣང་བ་ལ་རྟེན་འབྲེལ་ཙམ་ལས་བདེན་པར་གྲུབ་པ་མེད་པར་ཤེས་དགོས། དེ་ནི་ད་དེ་སྤྱིར་བཏང་གི་སྟོང་ཉིད་ཀྱི་ངང་ནས་ཤར་གྱི་ཡོད་རེད། སེམས་ཅན་སྤྱི་མཐུན་གྱི་ཐུན་མོང་གི་ལས་ལ་བརྟེན་ནས་ཤར་གྱི་ཡོད་རེད་ལ། དེ་དངོས་གནས་དྲང་གནས་བདེན་པར་གྲུབ་པ་མེད་པར་ཤེས་དགོས་སོ། དེ་ལྟ་བུའི་སེམས་དེ་ད་དེ་གི་རྩ་བ་དེ་གང་དེ་རེད་ཟེར་ན། ད་དེ་པཎྜི་ཏ་ཡི་དཔྱད་སྒོམ་ཟེར་དུས་དེ་ལ། དེ་ནི་ད་འདི་གང་དེ་དགོས་ཀྱི་རེད་ཟེར་ན། ད་དེ་གང་ག་གི་རྩ་བ་སེམས་དེ་རེད། སེམས་དེ་ཡིན་དུས་སེམས་དེ་མགོ་ཡི་སྐྲ་རྩེ་མིན། རྐང་གི་སེན་རྩེ་ཡིན། ཕྱི་ཡི་པགས་པ། བར་གྱི་ཤ། ནང་གི་རུས་པ། དོན་ལྔ། སྣོད་དྲུག་ལ་སོགས་པ་གང་ལ་གནས་བརྟག་དགོས། ད་དེ་སེམས་དེ་ག་བ་འདུག་ད་ང་རང་གང་ག་མི་བྱེད་དགུ་བྱེད། མི་བསམ་དགུ་བསམ། མི་དྲན་དགུ་དྲན་དྲན་མཁན་གྱི་སེམས་དེ་ག་བ་འདུག་ད་དཔྱད་པ་བཏང་དཔྱད་པ་བཏང་དཔྱད་པ་བཏང་བ་དེ་ཡང་ད་ལྟ་རྗེས་དཔག་གི་སྒོ་ནས་བལྟ་བ་མ་ཡིན་པར་དངོས་གནས་ཉམས་མྱོང་གི་སྒོ་ནས་སེམས་དེ་ག་ན་གནས་འདུག་མགོ་ལ་གནས་འདུག་པགས་པ་ལ་གནས་འདུག་རྐང་པ་ལ་གནས་འདུག་རུས་པ་ལ་གནས་འདུག་དོན་ལྔ་སྣོད་དྲུག་ལ་སོགས་པ་ལ་གང་ལ་གནས་བརྟག་དགོས། དེ་ཡག་པོ་བརྟག་ནས་སེམས་དེ་ག་བ་འདུག་གང་ན་གནས་བརྟག་པའི་ཚེ། རྒྱ་ཕལ་ཆེར་གྱིས་མགོ་ལ་གནས་ཟེར། ད་ང་རང་ཚོ་མི་ཚན་རིག་པ་ཕལ་ཆེ་བ་གི་ཀླད་པའི་ནང་ལ་ཡོད་རེད། ཀླད་པ་དེ་རེད། ཁ་ཤས་ཀྱིས་ཀླད་པ་དེ་སེམས་རེད་བསམ་མཁན་འདྲ་པོ་དང་། ཁ་ཤས་ཀྱིས་ཀླད་པའི་ནང་ལ་སེམས་ཡོད་རེད་བསམ་མཁན་འདྲ་པོ། ད་དེ་འདྲ་ཡོད་པ་ཡིན་པའི་ཚེ་ན་ཁ་ཤས་ཀྱིས་མགོ་ལ་གནས་ཀྱི་འདུག་བསམ། བོད་ཕལ་ཆེར་གྱིས་སྙིང་ལ་གནས། སྙིང་ལ་གནས། ད་སྙིང་ཁ་ལ་སེམས་དེ་གནས་ཀྱི་རེད་ཟེར་ཀྱང་། ད་དེ་འདྲའི་དྲི་དུས་དེ་ལ་ག་བ་གནས། ང་རང་ཚོ་བསམ་བློ་གཏོང་དུས་ཕལ་ཆེར་རང་གི་བསམ་བློ་གཏོང་ན་ཡང་ད་ཁ་ཤས་ཀྱི་མགོ་གི་ནང་ལ་ཡོད་ཀྱི་རེད་བསམ་པ་འདྲ་པོ་དང་། ཁ་ཤས་ཀྱི་སྙིང་གི་ནང་ལ་ཡོད་ཀྱི་རེད་བསམ་པ་འདྲ་པོ་བསམ་གྱི་ཡོད་རེད། བསམ་གྱི་ཡོད་རེད། བསམ་གྱི་རེད་དེ། ཡིན་ན་ཡང་དེ་ཡི་ངེས་པ་མེད་དེ། ངེས་པ་མེད་པའི་རྒྱུ་མཚན་གང་དེ་རེད་ཟེར་ན། སྤྱི་བོ་ལ་ལག་པས་བཅད་ཐུབ། རྒྱུས་པ་ལ་སོགས་པས་རེག་ན་དེ་ན་ལ་སེམས་སྤྱི་བོ་ལ་ཤོར། རྐང་མཐིལ་སོགས་ལ་རེག་ཚེ་རྐང་མཐིལ་སོགས་སུ་ཤོར་བས་སེམས་དེ་ག་ན་གནས། འདིར་གནས་ཀྱི་ངེས་པ་མེད། འདིར་གནས་ཀྱི་ངེས་པ་མེད་པ། ལུས་ཀྱི་ནང་དུ་ལུས་ལ་བརྟེན་ནས་ཡོད་པའི་བཟོ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ལུས་གང་ག་ག་ན་གནས་བརྟགས་ན་ཡོད་མ་རེད། དེས་ན་ཚེ་ཡུལ་གྱི་སྟེང་ན་མི་གནས། ད་དེ་འདྲའི་ཅིག་དང་པོ་དེ་ནང་གི་ལུས་ལ་གནས་ནས་བརྟག་དུས་དེ་ལ་ཡོད་མ་རེད། དེ་མེད་དུས་དེ་ལ་ད་ཚེ་ཡུལ། དེ་ནས་ད་མིག་གི་ཡུལ་དུ་གྱུར་པའི་གཟུགས། རྣ་བའི་ཡུལ་དུ་གྱུར་པའི་སྒྲ་ལ་སོགས་པའི་སྟེང་དུ་ཡོད་རེད་བསམ་ན་དེ་ཡང་ཡོད་མ་རེད། དེ་སྣང་ཙམ་ཤར་ཙམ་ཡོད་རེད་པས་ཟེར་ན་ཤར་གྱི་ཡོད་རེད། ཡིན་ན་ཡང་སེམས་ཁོ་རང་དེ་ནང་ལ་གནས་ཀྱི་ཡོད་མ་རེད། དེ་ནང་འགྲོ་གི་ཡོད་རེད། ནང་ལུས་ཀྱི་སྟེང་ན་ཡང་མི་གནས། བར་ནམ་མཁའ་སྟོང་པ་ལ་ཡང་མི་གནས་པས། གནས་ས་ཞིག་མེད་པ་ཐག་ཆོད་དགོས། ད་དེ་གནས་ས་ཞིག་མེད་པ་ཐག་ཆོད་དགོས། གནས་ས་ཞིག་ཡོད་ན་གནས་སའི་ཕྱི་ནང་བར་གསུམ། ད་དེ་གནས་ས་དེ་ཚེ་ཡུལ་གྱི་སྟེང་དུ་ཡོད་ན་དེ་ནི་དེ་གི་ཕྱི་ལ་གནས་ཀྱི་འདུག་ནང་ལ་གནས་ཀྱི་འདུག་བར་ལ་གནས་ཀྱི་འདུག་ལྟ་བ་དང་། ཕྱི་ནང་བར་གསུམ་དུ་གནས་མཁན་གཉིས། གནས་མཁན་གྱི་སེམས་གསལ་ཞིང་རིག་པ་དེ་དང་གཅིག་ཐ་དད་གང་ཡིན། གཅིག་ཡིན་ན་ཚེ་ཡུལ་དང་ནང་གི་ལུས་ཀྱི་འཕེལ་འགྲིབ་དང་འགྱུར་ལྡོག་ཡིན། ད་དེ་སེམས་དང་ཚེ་ཡུལ་ནང་གི་ལུས་གང་དེ་ཡིན་ན་ཡང་དེ་ནི་གཅིག་སེམས་དེ་གཅིག་པ་ནང་བཞིན་གཅིག་རེད་བསམ་ན། སེམས་དེ་ངོ་བོ་གཅིག་པའི་ཚུལ་གྱིས་འདུག་བསམ་ན། དེ་ནི་ཚེ་ཡུལ་དེ་ལ་ཡང་འཕེལ་འགྲིབ་ཡོང་གི་རེད། ནང་གི་ལུས་དེ་ལ་ཡང་འཕེལ་འགྲིབ། སྤུ་གུ་ཆུང་ཆུང་ནས་ཆེན་པོ། ཆེན་པོ་ནས་མི་རྒན་ནས་འགྱུར་འགྱུར་འགྲོ་གི་ཡོད་རེད་ལ། དེ་ནས་འགྱུར་ལྡོག་ཡིན། སེམས་ཀྱང་དེ་ལྟར་འགྱུར་དགོས་པས་དེ་ཡང་མི་འཐད་ལ། ལུས་སེམས་དང་ཚེ་ཡི་དངོས་པོ་ལ་སོགས་པ་ཐ་དད་པ་ཡིན་ན། ཐ་དད་པའི་སེམས་དེ་ངོ་བོ་ཡོད་པ་ཞིག་གམ། ད་དེ་ལུས་ལས་ཐ་དད་པའི་གི་སེམས། ཚེ་ཡུལ་ལས་ཐ་དད་པའི་གི་སེམས་ཅིག་འདུག་ད་སེམས་དེ་ཁ་ཁ་རེད། ད་ང་རང་ཚོ་དཔེ་ཆ་བ་ཐམས་ཅད་ཀྱི་བསམ་ན་ཡང་སེམས་གསལ་ཞིང་རིག་པ་དང་། ཚེ་བེམ་པོ་རྡུལ་དུ་གྲུབ་པ་ད་དེ་འདྲའི་གསུང་གི་ཡོད་རེད་ལ། ད་དེ་དེའི་ཕྱིར་ན་དེ་འདྲའི་གི་བསམ་བློ་བཏང་ན་སེམས་གསལ་ཞིང་རིག་པ་དེ་ཀྱི་དངོས་མེད་ཀྱི་རྣམ་པ་ལ་ཡོད་པ་ཅིག་དང་། ལུས་བེམ་པོ་རྡུལ་དུ་གྲུབ་པ་དེ་ནི་དངོས་པོའི་རྣམ་པ་ལ་ཡོད་པ། ད་དེ་ཐ་དད་པ་རེད་ལ། ཐ་དད་པའི་ངོ་བོ་ཞིག་ཡོད་པ་ཞིག་ཡིན་ནམ། ད་ཐ་དད་པ་ཡིན་དུས་དེ་ལ་ད་དེ་སེམས་དེ་ག་འདྲའི་འདུག་ཡག་པོ། ད་ཕལ་ཆེར་ཡོད་ཀྱི་མ་རེད་བསམ་པ་འདྲ་པོ། ཡོད་མ་རེད་བསམ་པ་འདྲ་པོ་མ་ཡིན་པ། དངོས་གནས་སེམས་ཁོ་རང་ག་འདྲ་འདུག་ཡོད་པ་ཞིག་ཡིན་ནམ། མེད་པ་ཞིག་ཡིན། ད་ཁོ་རང་དངོས་གནས་ཡོད་པ་ཞིག་ཡིན་རེད་འདུག་མེད་པ་ཞིག་རེད་འདུག་ད། ཡོད་ན། ད་དེ་ག་དེ་དངོས་གནས་སེམས་དེ་ཡོད་པ་ཞིག་ཡིན་ན། དེ་ནི་ཡང་ན་དབྱིབས་གྲུ་གསུམ་གྲུ་བཞི། ཡང་ན་ཁ་དོག་དཀར་པོ་སེར་པོ་སྔོན་པོ་གང་རུང་ཞིག་ཡོད་དགོས་པ་ལ། དབྱིབས་དང་ཁ་དོག་གང་དུ་ཡང་མཐོང་རྒྱུ་མེད། དེ་ནི་དེ་གང་ན་རྙེད་རྒྱུ་མེད་པ། སེམས་དེ་ལུས་ཀྱི་ཕྱི་ལུས་ཀྱི་ནང་། དེ་ནི་ཚེ་ཡུལ་གྱི་སྟེང་གང་ན་ཚོར་ན་ཡང་སེམས་དངོས་གནས་ད་འདི་ན་འདུག་ག་སེམས་དེ་འདི་འདྲས་འདུག་ག་བསམ་པ་དེ་མཐོང་ཡ་མེད་པ་ད་དེ་འདྲས་རེད། དེ་བྱས་ན་ད་ང་རང་ཚོ་དབུ་མ་གི་བསམ་ན་དཔེར་ན་སྟོང་ཉིད་གསུང་གི་ཡོད་རེད་ལ། དེ་ནི་དེ་མཐོང་རྒྱུ་མེད་པ་དེ་ག་འདྲ་རེད་ཟེར་ན། ང་རང་གི་ལྟ་མ་ཤེས་ནས་མཐོང་རྒྱུ་མེད་པ་རེད་ཟེར་ན་མ་རེད། སེམས་ཁོ་རང་གི་ངོ་བོ་སྟོང་པ་ཉིད་ཡིན་པའི་དབང་གིས། སེམས་དེ་རང་བཞིན་གྱིས་སྟོང་པ། གདོད་ནས་གྲུབ་མ་མྱོང་བ་འདྲ་བོ་ཅིག་ཡིན་པའི་ཕྱིར་ལ། ད་དེ་མེད་པ་རེད། མེད་པ་རེད་དེ། ཡིན་ན་ཡང་མཐའ་གཅིག་ཏུ་ཡོད་པ་མ་ཡིན། མཐའ་གཅིག་ཏུ་མཐོང་རྒྱུ་མེད་པའི། མཐའ་གཅིག་ཏུ་མེད་པ་མ་ཡིན། མཐའ་གཅིག་ཏུ་ཡོད་པ་ཡང་མ་ཡིན་ཏེ། ཀུན་ཤེས་ཀུན་རིག་གི་རྒྱལ་པོ་དེ་ཉིད་མ་འགགས་པར། མཐའ་གཅིག་ཏུ་ཡོད་པ་མ་ཡིན་ཏེ། ཀུན་ཤེས་ཀུན་རིག་གི་རྒྱལ་པོ། མཐའ་གཅིག་ཏུ་མེད་པ་མ་ཡིན་ཏེ། ཀུན་ཤེས་ཀུན་རིག་གི་རྒྱལ་པོ་ངོ་བོ་ཉིད་མ་འགགས་པའི་ཕྱིར། ཀུན་ཤེས་ཀུན་རིག་གི་རྒྱལ་པོ་དེ་མ་འགགས་པ་ལ་ཡོད་རེད། མཐའ་གཅིག་ཏུ་མེད་པ་ཡང་མ་ཡིན་ཏེ། དབྱིབས་དང་ཁ་དོག་གང་དུ་ཡང་མཐོང་རྒྱུ་མེད་པས་མཐའ་གཅིག་ཏུ་ཡོད་པ་མ་ཡིན། ད་མཐའ་གཅིག་ཏུ་མེད་པ་ཡང་མ་ཡིན་ཏེ། ཀུན་ཤེས་ཀུན་རིག་གི་རྒྱལ་པོ་དེ་ཉིད་མ་འགགས་པའི་ཕྱིར། ད་དེ་ཧ་གོ་གི་ཡོད་རེད། ཤེས་ཀྱི་ཡོད་རེད། འདས་པ་གི་ཆ་དྲན་གྱི་ཡོད་རེད། མ་འོངས་པ་ལ་འཆར་གྱི་བསམ་བློ་བཏང་གི་ཡོད་རེད། དེ་ནས་ད་ལྟ་བ་གི་གང་ག་དངོས་པོ་དེ་ཚོ་ཧ་གོ་གི་ཡོད་རེད། དེའི་ཕྱིར་ན་ཀུན་ཤེས་ཀུན་རིག་གི་རྒྱལ་པོ་དེ་མ་འགགས་པའི་ཕྱིར། མཐའ་གཅིག་ཏུ་མེད་པ་ཡང་མ་ཡིན་ཏེ། ད་ཡོད་པ་མ་ཡིན་པ་དེ་དབྱིབས་དང་ཁ་དོག་གང་ལ་མཐོང་རྒྱུ་མེད་པ་སྟོང་ཉིད་ཀྱི་རྣམ་པ་ལ་ཡོད་པ་དང་། ད་མེད་པ་མ་ཡིན་ཏེ། དེ་ནི་བསམ་རྒྱུ་དྲན་རྒྱུ་ཤེས་རྒྱུ་མཐོང་རྒྱུ་མང་པོ་ཡོད་རེད་ལ། ད་དེ་གཉིས་ཡིན་པའི་ཕྱིར་ན། དེས་ན་ཀརྨ་པ་རང་བྱུང་རྡོ་རྗེས། ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ། མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག། ད་མཐའ་སེམས་ཁོ་རང་གི་ངོ་མ་གནས་ལུགས་འདྲ་བོ་དེ་ག་འདི་རེད་ཟེར་ན། དེ་ནི་ཡོད་པ་ཡང་མ་ཡིན། མེད་པ་ཡང་མ་ཡིན། ཡོད་མེད་གཉིས་འགལ་འདུ་ཡང་མ་ཡིན། དེ་ནི་དབུ་མའི་ལམ་མཐའ་དང་བྲལ་བ། དེ་ནི་ཡོད་པ་རྟག་པའི་མཐའ་ལ་མ་ལྷུང་བ། མེད་པ་ཆད་པའི་མཐའ་ལ་མ་ལྷུང་བ། ད་དེ་ང་རང་ཚོ་ཁ་ནས་བ་དེ་འདྲ་ལབ་གི་རེད། ཡིན་ན་ཡང་སེམས་ཁོ་རང་གི་ངོ་བོ་ག་འདྲ་འདྲ་བལྟས་ན་དེ་འདྲས་ཀྱི་ཡོད་རེད། དེ་མཐའ་བྲལ་སེམས་ཀྱི་ཆོས་ཉིད་རེད། ད་དེ་སེམས་ཀྱི་ཆོས་ཉིད་རེད། དེ་རྟོགས་པར་ཤོག་ཅེས་གསུངས་པ་ལྟར་ལགས་པས། དེ་ཡན་ཆད་ཀྱི་པཎྜི་ཏ་ཡི་དཔྱད་སྒོམ་ཆོས་སྔོན་འགྲོའི་རིམ་པ་རྫོགས། ད་དེ་པཎྜི་ཏ་ཡི་དཔྱད་སྒོམ་ཟེར་དུས་དེ་འདྲའི་ཟེར་སེམས་ལ་བརྟག་དཔྱད་བྱས་ནས། སེམས་ལ་བརྟག་དཔྱད་བྱས་ཟེར་དུས་ཚིག་ཐོག་ནས་བསམ་བློ་གཏོང་བ་མ་ཡིན་པར། དངོས་གནས་སེམས་ཁོ་རང་ལ་བརྟགས་ནས། སེམས་དེ་ག་བ་འདུག་ག་འདྲས་འདུག་དངོས་གནས་ཡོད་པ་རེད་འདུག་ག་མེད་པ་རེད་འདུག་ག་ག་འདྲས་འདུག་ཡོད་ན་ག་ན་འདུག་མེད་ན་དེ་ནས་འོང་དྲན་བསམ་མཁན་དྲན་མཁན་དེ་ག་བ་འདུག་ཡག་པོ་བརྟགས་ནས། དེ་ནས་དེའི་གི་ངོ་བོ་དེ་ད་ད་ལྟ་ཚིག་ཉུང་ཉུང་གི་དབང་དུ་བྱས་ན་ཀརྨ་པ་རང་བྱུང་རྡོ་རྗེའི་ཕྱག་ཆེན་སྨོན་ལམ་གྱི་ནང་དུ་གསུངས་པ་དེ་དང་། དེ་ནས་ཚིག་མང་པོའི་གི་དབང་དུ་བྱས་ན་དེ་ནས་ད་ལྟ་དབུ་མའི་ནང་ནས་དེ་ནས་ད་ལྟ་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་བདེན་མེད་དོན་གཅིག་མེད། གསུངས་པ་ནང་བཞིན་གྱི་ད་དེ་གནས་ལུགས་དེ། ད་དེ་དབུ་མའི་ནང་ནས་ཆོས་ཐམས་ཅད་ཀྱི་ཆོས་ཉིད་གསུང་གི་ཡོད་རེད། ད་དེ་ང་རང་ཚོ་ཕྱག་ཆེན་དང་རྫོགས་ཆེན་གྱི་སེམས་ཁྲིད་གནང་འོང་དུས་རྩ་བ་སེམས་ཀྱི་སྟེང་དུ་ཐག་བཅད་ནས་སེམས་ཁོ་རང་ག་བར་དུ་དེ་དངོས་གནས་དབུ་མའི་ནང་ནས་དེ་རྗེས་དཔག་གི་རིགས་པའི་གི་སྟོང་ཉིད་ཡིན་པ་ལ་སྒྲུབ་བསྡད་པ་རེད་དེ། ཡིན་ན་ཡང་དངོས་གནས་དེ་ནི་ཕྱག་རྫོགས་ཀྱི་མན་ངག་གི་བལྟ་འོང་དུས་སེམས་ཀྱི་སྟེང་དུ་བལྟ་འོང་དུས་དངོས་གནས་དེ་དེ་ཡིན་པ་རེད་ལ། དེ་ལྟ་བུ་ཧ་གོ་བ། དེ་ལྟ་བུ་ཉམས་སུ་མྱོང་བ། མྱོང་བར་བྱེད་པ་དེ་ལ་པཎྜི་ཏ་ཡི་དཔྱད་སྒོམ་ཟེར་ཞུ་གི་ཡོད་པ་རེད་ལ། ད་དེ་ཆོས་སྔོན་འགྲོ་དང་པོ་དེ་འདྲའི་ཚིག་ཏུ་སེམས་ཀྱི་གནས་སྟངས་འདྲ་པོ་དེ་ཡག་པོ་ཅིག་ཧ་གོ་བ། ད་དཔེར་ན་ང་རང་ཚོ་དཔེ་ཆ་བལྟས་ནས་ཐོས་བསམ་བྱས། དེ་ནས་དེ་དབུ་མ་རང་སྟོང་པ་རེད་ཚོ། དབུ་མ་གཞན་སྟོང་པ་རེད། དེ་ནས་གསལ་ཞིང་གསལ་སྟོང་ཟུང་དུ་འཇུག་པ་རེད། དབྱིངས་དང་ཡེ་ཤེས་ཟུང་དུ་འཇུག་པ་རེད། བདེ་བར་གཤེགས་པའི་སྙིང་པོ་རྟག་པ་བརྟན་པ་འགྱུར་བ་མེད་པ་ངོ་བོ་སྟོང་པའི་རྣམ་པ་ལ་བཞུགས་ཡོད་པ་རེད། གསུང་མཁན་འདྲ་པོ་ད་དེ་འདྲའི་མང་པོ་གསུང་གི་ཡོད་པ་རེད། དེ་ཚིག་ཐོག་ནས་གོ་བ་ལེན་གྱི་ཡོད་རེད། ཡིན་ན་ཡང་འདི་དོན་ཐོག་ནས་དེ་ནི་སེམས་ཁོ་རང་གི་ངོ་བོ་ལ་བལྟ་ཡོང་དུས་ད་དེ་དངོས་གནས་དེ་ག་རང་རེད་འདུག་ག་གང་ལྟ་དུས་དེ་ལ་ཉམས་སུ་མྱོང་ཡག་འདྲ་པོ་དང་། དེ་ནི་དེ་མཐོང་ཡག་འདྲ་པོ་དེ་དངོས་གནས་ཡིན་པ་དེ་དང་། དེ་ནི་དེ་བཞིན་དུ་མདོ་ཡི་དབང་དུ་བྱས་ན་ཤེས་རབ་སྙིང་པོའི་ནང་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་ཟེར་བ་ནང་བཞིན་གྱི་དེ་ནི་ད་དེ་ལྟ་བུ་གི་སྟོང་ཉིད་ཀྱི་གཏན་ལ་ཕབ་པ་ག་འདྲས་ཀྱི་མེད་ན་མེད་ལུགས་ཀྱི་རྒྱུ་མཚན་ག་འདྲས་རེད། ག་འདྲས་ཟེར་གང་ག་གི་རྩ་བ་དེ་སེམས་རེད། སེམས་དེ་ཁོ་རང་ག་པར་འདུག་ལྟ་དུས་དེ་ནི་དེ་འདྲའི་གི་གནས་སྟངས་དེ་ཡོད་རེད། དེ་ནི་དེའི་གི་གནས་སྟངས་དེ་ཡག་པོ་ཅིག་ཧ་གོ་ན་དེ་ནི་ཤེས་རབ་སྙིང་པོའི་དོན་ཡང་ཤེས་ཀྱི་ཡོད་རེད། རེད་ལ། དབུ་མའི་གི་དོན་ཡང་ཤེས་ཀྱི་ཡོད་རེད། དབུ་མ་གཞན་སྟོང་པའི་ཚིག་ད་རྒྱུད་བླ་མའི་དོན་ཡང་དེ་སྟེང་ནས་ཤེས་ཀྱི་ཡོད་རེད། ཤེས་པ་དེ་ཡང་ཚིག་རྐྱང་པ་མ་ཡིན་པ་དོན་གྱི་སྟེང་ནས་ཤེས་ཀྱི་ཡོད་རེད་ལ། ད་དེ་ལ་པཎྜི་ཏ་ཡི་ཆོས་དཔྱད་སྒོམ་ཆོས་སྔོན་འགྲོའི་རིམ་པ་ཡིན་གསུངས་པས། དེ་རིང་དེ་ཤོད་ན། དེ་སང་ཉིན་ཀུ་སུ་ལ་ཡི་འཇོག་སྒོམ་ཤོད་ན། དེ་འདྲ་འདྲ་ཅིག་བསམ་སོང་། དེ་འདྲའི་ཟེར་ཐུགས་བསམ་བཞེས་ན་ཡག་པོ་ཡིན། དེ་གཙོ་བོ་ང་རང་ཚོ་ད་དེ་ཁ་ཤས་ཀྱིས་དཔེ་ཆ་ཞེ་དྲག་དགོས་མ་རེད། ཉམས་ལེན་གཙོ་ཆེ་གི་རེད་ཟེར་གི་རེད། དེ་ཡིན་ན་ཡང་ཉམས་ལེན་གཙོ་ཆེ་གི་རེད། དེ་ཡིན་ན་ཡང་དཔེ་ཆ་དེ་ཚོ་ལྟ་མ་མྱོང་ན་ཉམས་ལེན་གྱི་གནད་འདྲ་བོ་དེ་ཞེ་དྲག་ཉམས་མྱོང་སྐྱེ་ཨེ་ཡོང་ན་ང་རང་དེ་འདྲའི་སྣང་བ་ཤར་མྱོང་། དེ་འདྲའི་ཟེར་དུས་དེ་ནི་དཔེ་དེ་ཚོ་བརྟག་དཔྱད་གནང་རྒྱུ་དེ་གལ་ཆེ་གི་རེད། དེ་འདྲ་གནང་ན་དེ་ནི་དེ་འདྲ་བྱས་ན་དེ་རིང་དེ་ཙམ་བྱས་ན་མ་རེད། ང་རང་ལ་དོགས་པ་ཅིག་ཡོད། ང་རང་དཔེར་ན་ང་རང་ཀུ་སུ་ལ་ཡི་འཇོག་སྒོམ་འདྲ་བོ་བྱེད་པའི་སྐབས་སུ་ང་རང་ཐ་ན་དེ་ག་རེ་ཆགས་ཀྱི་རེད་ཟེར་ན་ད་ད་ལྟ་ཡོད་རེད་ད་ཡོད་མ་རེད། ད་དཔེ་ཁ་སོ་དྲན་ཤེས་ཀྱི་རྣམ་པ་འདྲ་བོ་ཡིན་ས་རེད་བསམ་པས། དེ་དངོས་སུ་ད་དངོས་སུ་ད་ཉམས་མྱོང་ཡོད་མ་རེད་ཟེར། དྲན་ཤེས་ཀྱི་རྣམ་པ་ད་ཡོད་མ་རེད། ཡོད་མ་རེད། ད་དེ་ཡོད་པར་ཁས་ཆ་ཡོད་མ་རེད་འདྲ་པོ་དེ་ཡོད་མ་རེད་ད་འདྲ་པོ་བསམ་པ་ཁྱེད་ཀྱི་ར། དེ་ནས་དེ་རྗེས་སུ་ད་དེ་དངོས་གནས་ད་ཡ་ལ་དེ་བར་ཆད་འདྲ་བོ་ཆེ་ཡོད་རེད། བར་ཆད་བར་ཆད་འདྲ་བོ་ཆེ་ཁ་སང་དངོས་གནས་ད་ཡ་ལ་ཁ་སང་ཡོད་མ་རེད་ད་དེ་ནས་ད་ཡོད་མ་རེད་ད་གི་མི་འདུག་འདྲ་པོ། དེ་གི་བར་ཆད་བྱེད་ཀྱི་ཡོད་རེད། ངོ་མ་དེ་ལྟ་དགོས་མ་རེད། ད་ཁོ་བལྟས་ན་མ་བལྟས་ན་མཐོང་ཡ་ཡོད་མ་རེད་བསམ་ནས་དེ་ནས་གཡུག་བཞག་གི་རེད་བ། དེ་མ་ཡིན་པ་དངོས་གནས་ཡག་པོ་ཁོ་རང་གི་ངོ་བོ་ལྟ་རྒྱུ་དེ་དེའི་གི་གནས་སྟངས་འདྲ་པོ་དེ་ད་དེ་འདྲའི་འདུག་ག་བསམ་པ་དེ་ཉམས་སུ་མྱོང་ར། ནི་དེ་ཡོད་མ་རེད་བསམ་ན་ཡང་ཡོད་རེད། ཡོད་པ་དེ་ག་འདི་རེད་ཟེར་ན། དེ་ནི་ཧ་གོ་གི་ཡོད་རེད། ཤེས་གི་ཡོད་རེད། ག་ནས་ཧ་གོ་གི་འདུག་ག་ནས་ཤེས་གི་འདུག་ལྟ་ན། ཡང་གང་དུ་གནས་འདི་ན་གནས་ཐམས་ཅད་ལ་ཁྱབ་བསྡད་པ་ནང་བཞིན་འདྲ་བོ་དེ། ཆོས་ཐམས་ཅད་ལ་ཁྱབ་བསྡད་པ་ནང་བཞིན་འདྲ་བོ་དེ་ཡིན་ན། དེ་ནི་དེ་ད་ཁོ་རང་ཆོས་ཉིད་ཀྱི་གནས་སྟངས་འདྲ་བོ་སེམས་ཉིད་ཀྱི་གནས་སྟངས་འདྲ་བོ་ད་དེ་འདྲ་མ་རེད། དེ་ནི་དེ་གི་ངོ་བོ་ལ་བལྟས་ནས་ད་དེ་འདྲའི་ཟེར་དགོས་ཡ་དེ་པཎྜི་ཏ་དཔྱད་སྒོམ་ཟེར་གི་རེད་པ། ད་ངོ་བོ་ལ་ལྟ་ཡ་ལ་ད་ངོ་བོ་དེ་ག་པར་ཡོད་ན་ཧ་མ་གོ་ན་ངོ་བོ་དེ་ག་པར་ག་རེ་ལྟ་དགོས་འདུག་དགོངས་དག་ད་དེ་སང་ཉིན་འཇོག་སྒོམ་སྐབས་ལ་ཁྱོད་མ་རེད། ལགས་སོ། ད་ཁ་སང་གི་སྐབས་སུ་ལ་པཎྜི་ཏ་ཡི་དཔྱད་སྒོམ་ཆོས་སྔོན་འགྲོའི་རིམ་པ་དེ་ཞུས་པ་རེད་ལ། པཎྜི་ཏ་ཡི་དཔྱད་སྒོམ་ཟེར་ན་ད་སྤྱིར་དུ་དེ་ནས་ལྟ་བ་སྒོམ་པ་སྤྱོད་པ་ངོ་ལུས་ལ་དེ་འདྲའི་བསམ་བློ་བཏང་གི་ཡོད་མ་རེད། ངག་དེ་མ་བཅོས་པར་སེམས་ལ་གང་དྲན་ཐམས་ཅད་སྦ་གསང་མེད་པར་ཐད་ཀར་ཤ་ར་ར་བཤད་ནུས་ན་སྒྲ་དེ་གོང་ནས་གྲགས། རྩད་ཆད་པ། རྩད་མ་ཆད་པ། གྲགས་དུས་ཉིད་ནས་གྲགས་སྟངས་སྐྱེ་བ་མེད་པ། དེ་ནི་སྒྲ་གྲགས་དུས་ཉིད་ནས་ག་ན་འདི་ན་སྒྲ་གྲགས་ལེ་རེད་འདི་འདྲས་རེད་ཟེར་མཁན་ཡོད་མ་རེད། ཁྱབ་བརྡལ་དུ་འདུག་པ་འདི་རྒྱལ་བ་སྲས་བཅས་ཐམས་ཅད་ཀྱི་གསུང་ཡིན། སྡེ་པ་ཐམས་ཅད་ཀྱི་སྙིང་པོ་ཡིན། ད་དེ་དེ་འདྲའི་སྡེ་པ་མཉམ་པར་བཞག་ཐུབ་ན་ད་དེའི་ངང་དུ་འགྲིག་གི་ཡོད་རེད། སེམས་ལ་བཟང་ངན་དགའ་སྡུག་གི་རྟོག་པ་ཅི་ཤར་ཡང་། སེམས་ལ་རྣམ་རྟོག་མ་འདྲ་བ་མ་འདྲ་བ་ག་འདྲས་ཅིག་ཤར་ན་ཡང་། མ་བཅོས་རང་བབས་སུ་སླེབས་ན་ད་དེ་དགའ་བའི་རྣམ་པར་རྟོག་པ་རྣམ་རྟོག་འདྲ་མི་འདྲ་ཤར་ན་ཡང་རང་བབས་སུ་སླེབས། ད་ཁོ་རང་དེ་ག་ཟེར་འདི་ཕར་བཀག་བཞག་པ་མ་ཡིན་པ། དེ་ནས་དང་དུ་བླངས་བཞག་པ་མ་ཡིན་པ་ཁོ་རང་དེ་ག་ཟེར་སླེབས་ན་ཡོད། དེ་ནི་རྣམ་རྟོག་སྐྱེ་ཡ་ཟེར་ཡོད་མ་རེད་ལ། ཅི་དགའ་འདི་དགའ་ཅི་སྡུག་འདི་སྡུག་མེད་པའི་སེམས་ཉིད་གསལ་སྟོང་། དེ་ནས་ད་དེ་སེམས་ཉིད་གསལ་སྟོང་ཟེར་དུས་དཔེ་བཀྲག་མདངས་ཅན་འདྲ་བོ་ཅིག་ལ་བསམ་བློ་མ་གཏོང་བ་ཅིག་སེམས་གསལ་སྟོང་ཟེར་དུས་སེམས་དེ་རྒྱུན་དུ་ཁོ་རང་གསལ། ཧ་གོ་ཤེས་མཐོང་། ཧ་གོ། དེ་ཧ་གོ་མཁན་དེ་གང་ན་ཡང་གང་དུ་ཡང་ངོས་བཟུང་མེད་པ། ད་དེ་འདྲ་དབུ་མ་ནས་བཤད་པའི་སྟོང་ཉིད། དེ་ནས་རྗེ་བླ་མ་ནས་བཤད་པའི་བདེ་བར་གཤེགས་པའི་སྙིང་པོ། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་ནས་བཤད་པའི་ཡི་དམ་གྱི་ལྷ་ཡི་སྐུ་གསུང་ཐུགས། གང་ལྟར་ཡང་གསལ་སྟོང་རྗེན་པ། དེ་ཁོ་རང་རྗེན་པ་ཟེར་དུས་དེ་ནི་དེ་ཀྱི་རྟགས་གཅིག་བྱས་ནས་གཅིག་གསར་པ་གཅིག་བཟོ་ནས་ འདི་གསལ་བ་རེད། འདི་སྟོང་པ་རེད། ཨོ་སྟོང་པ་དགུ་རེད་གསུངས་ནས་བཟོ་བ་མ་ཡིན། ཁོ་རང་ག་རེ་ཡོད་པ་དེ་སེམས་ཁོ་རང་ག་རེ་ཡོད་པ་དེ་རྗེན་པ་ད་དེ་ལྟ་ཧྲིག་གེ་འདུག་པ་འདི་ཁམས་གསུམ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རང་བཞིན། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དགོངས་པ། ཆོས་སྒོ་84000་གི་སྙིང་པོ། འདྲེན་མཆོག་དཔལ་ལྡན་བླ་མའི་ཐུགས། བཀའ་བར་པ་ནི་ཤེར་ཕྱིན། འཁོར་ལོ་ཐ་མ་ནི་བདེ་གཤེགས་སྙིང་པོ། སྔགས་ཐུན་མོང་གི་སྐབས་སུ་གཞི་རྒྱུད་རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར། སྔགས་ཐུན་མོང་ཟེར་དུས་ཟབ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ལ། རྣལ་འབྱོར་བླ་མེད་ཀྱི་རྒྱུད་རྣམས་སུ། གསང་བ་འདུས་པ་འཁོར་ལོ་བདེ་མཆོག་དུས་ཀྱི་འཁོར་ལོ། ནང་རྒྱུད་སྡེ་གསུམ་ལས་མ་ཧེ་བདེན་གཉིས་དབྱེར་མེད་དམ། ལྷག་པའི་ཆོས་སྐུ་ཆེན་པོ་དང་། ཨ་ནུས་བདེ་བ་ཆེན་པོ། ཨ་ནུས་སྲས་བདེ་བ་ཆེན་པོ་རྩ་བ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར། ཨ་ཏི་རིག་སྟོང་རྫོགས་པ་ཆེན་པོ་ཟེར། སྒྲ་བོ་ཆེ་སོགས་ཡོད་པ་དེ་ཐམས་ཅད་ཀྱི་མཛུབ་མོ་བཙུགས་ས་དེ་དེ་ཡིན། ད་དེ་གི་སེམས་ཀྱི་གནས་ལུགས་དེ་ལ་མཛུབ་མོ་དེ་བཙུགས་ཀྱི་ཡོད་རེད། འདི་སྒྲ་བོ་ཆེ་ཟེར་མཁན་དེ་མ་དག་རེད་གོ། འདི་སྒྲ་བོ་ཆེ་ད་ག་ར་ད་སྒྲ་ཟེར་དུས་དགྲ་བོ་ལ་གོ་འགྲོ་མ་རེད། འདི་ས་ཁ་ད་ག་ར་ད་སྒྲ་ཟེར་དུས་སྐད་གྲགས་ཆེན་པོ་འདྲ་བོ་དེ་ལ་གོ་གི་ཡོད་རེད། ས་ཁ་ད་ག་ར་ད་སྒྲ། ས་ཁ་ད་ག་ར་ད་སྒྲ། སྒྲ། གཟུགས་སྒྲ་དྲི་རོ་རེག་བྱ་གི་སྒྲ་དེ་མ་རེད། སྒྲ་དེ་ཡིན་དུས་དེ་ལ་དེ་ནི་དེའི་སྒྲ་སྐད་གྲགས་ཆེན་པོ་འདྲ་པོ་དེ་ལ་སྒྲ་བོ་ཆེ་ཟེར་དུས་ཨོ་ཕྱག་རྒྱ་ཆེན་པོ་རེད། རྫོགས་པ་ཆེན་པོ་རེད་ཟེར་དཔེ་སྐད་གྲགས་ཆེན་པོ་ཟེར་རྒྱུ་དེ་ད་དེ་ལ་ཟེར་གི་ཡོད་རེད། སྒྲ་བོ་ཆེ་ཟེར་དུས། སྒྲ་ཟེར་དུས་དེ་ནི་དཔེ་གནས་གཞི་གི་དགྲ་བོ་ལ་གོ། ད་འུ་ག་ར་ད་སྒྲ་ཟེར་དུས་གནས་གཞི་གི་དགྲ་བོ་ལ་གོ་འགྲོ་གི་འདུག་ག་དེ་ནི་དེ་དཔེ་གནས་གཞི་དྲང་མོ་ཅིག་ཡིན་ན་ད་དཔེ་མི་ལོ་བ་རེད་པ། དེ་ལྟ་བུའི་རྫོགས་པ་ཆེན་པོ་ཟེར་བའི་སྒྲ་བོ་ཆེ་སོགས་ཡོད་པ་དེ་ཐམས་ཅད་ཀྱི་མཛུབ་མོ་བཙུགས་ས་དེ་དེ་ཡིན། ད་གང་ག་མཛུབ་མོ་བཙུགས་ས་དེ་ད་དཔེར་ན་དབུ་མ་ནས་བཤད་པའི་སྟོང་ཉིད། ད་དེ་སྟོང་པ་ཉིད་ཟེར་དུས་དངོས་གནས་ང་རང་ཚོ་གི་སྟོང་པ་ཉིད་མ་ཡིན་པ་ཅིག་ལ་ད་ཅོག་ཙེ་འདྲ་པོ་དང་ཁང་པ་འདྲ་པོ་དེ་ད་སྟོང་ཉིད་ཡིན་པ་ལ་རིགས་པས་བསྒྲུབས་ནས་དེ་ནས་དུམ་བུ་དུམ་བུ་གཏུབ་ནས་འདི་འདྲ་འདི་འདྲ་རེད་ཟེར་ནས་བསམ་བློ་བཏང་ནས་སྟོང་ཉིད་དུ་བསྒྲུབས་ནས་དེ་སྟོང་ཉིད་དུ་བཟོ་དགོས་ཀྱི་ཡོད་རེད་པ། དེ་སྟོང་ཉིད་དུ་བཟོ་དགོས་ཀྱི་ཡོད་མ་རེད། སེམས་ཀྱི་གནས་ལུགས་ལ་བལྟས་ན་སྟོང་ཉིད་རང་བཞིན་གྱིས་སྟོང་པ་ཉིད་རེད་ལ། དེ་སྟོང་པ་ཉིད་ལས་ལོགས་སུ་གང་ཡང་ཡོད་མ་རེད། སྟོང་པ་ཉིད་དེ་གསལ་བ་རེད་ཟེར། བདེ་བར་གཤེགས་པའི་སྙིང་པོ་ཡོད་རེད། ད་དེ་ཡེ་ཤེས་ཡོད་རེད་ཟེར། བཟོ་ནས་བཟོ་ནས་བཟོ་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་བཟོ་དགོས་ཀྱི་ཡོད་མ་རེད། སྟོང་ཉིད་ཀྱི་ངོ་བོ་དེ་གསལ་བ་རེད་དུ་ཡོད་རེད་ལ། དེ་ཧ་གོ་གི་ཡོད་རེད། ག་ན་ཡིན་ན་ཡང་གསལ་སང་ངེ་གང་ག་ཡོད་རེད་མ་གཏོགས། དེ་མ་ཡིན་པ་ཅིག་གི་དེ་ནི་ནག་ཐོམ་མེ་དེ་ནི་སྟོང་ད་ལྟ་ཕོར་པ་སྟོང་པ་ནང་བཞིན་དེ་ནི་གང་ཡང་མེད་པ་རེད་ཡོད་མ་རེད་ལ། སྟོང་ཉིད་ཀྱི་ངོ་བོ་དེ་གསལ་བ་རེད་དུ་ཡོད་རེད། གསལ་བའི་ངོ་བོ་དེ་སྟོང་ཉིད་རེད་དུ་ཡོད་རེད། དེ་སེམས་ཁོ་རང་གི་གནས་སྟངས་དེ་འདྲ་ཡོད་རེད། དེ་གནས་སྟངས་དེ་སྟེང་ན་ཁ་སང་ཁྱེད་ཀྱི་མཉམ་པར་བཞག་དུས་དེ་ག་འདྲ་ཞིག་བཞག་དགོས་རེད་ཟེར། དེ་ངང་ལ་དེ་ནི་དེ་ག་ཟེར་བསྡད་ཡོད་མ་རེད། དེ་ལ་འདི་ནང་ལ་གསུངས་ཡོད་རེད། བཟོ་བཅོས་ཡོངས་འཇོག་མེད་པ་ཟེར། ཕར་བཟོ་དགོས་ཀྱི་ཡོད་མ་རེད། ཡང་དུ་ཡང་དུ་བཙལ་ཏེ་ཕར་འགྲོ་ཚུར་ལོག་དགོས་ཀྱི་ཡོད་མ་རེད། ད་དེ་འདྲས་ཟེར་དུས་དེ་ག་རང་དེ་ཁོ་དེ་ག་ཟེར་བཞག་ཡོད། དེ་འདྲས་ཟེར་ནས་མཉམ་པར་བཞག་པ་དེ་ལ་གོ་གི་ཡོད་རེད། ད་དེ་མཛུབ་མོ་བཙུགས་ས་དེ་དེ་ཡིན། དེའི་དོན་ནི་ད་དེ་ཆོས་ལུགས་གང་ག་ལ་ཡོད་རེད་ཟེར། ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་བཞི་པོ་གང་ག་ལ་ཡོད་རེད། རི་བོ་དགའ་ལྡན་པའི་ལུགས་ལ་ཡང་ཡོད་དེ། རྗེ་བདག་ཉིད་ཆེན་པོ་ཙོང་ཁ་པས། སྣང་བ་རྟེན་འབྱུང་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་ནི། ད་སྣང་བ་རེད་ཟེར་ཚུར་རྡོག་རྡོག་ཅིག་སྟོང་པ་རེད་ཟེར་ཕར་མེད་ཅི་ཡང་མེད་པ་ཅིག་དེ་གཉིས་ཁ་ཁ་རེད་སོང་ན། དེ་ནི་ཁ་ཁ་རེད་སོང་ན་སངས་རྒྱས་ཀྱི་དགོངས་པ་དེ་རྟོགས་ཡོད་མ་རེད། ནམ་ཞིག་རེས་འཇོག་མེད་པ་ཅིག་ཅར་དུ། དེ་ནི་དེ་སྣང་བ་ཟེར་ནས་ཚུར་རྡོག་རྡོག་མེད་པ། སྟོང་པ་རེད་ཟེར་ནས་ཅི་ཡང་མེད་པ་ཅིག་མ་ཡིན་པ། དེ་ནི་ད་ལྟ་སེམས་ཀྱི་གནས་ལུགས་ལ་ལྟ་བའི་སྐབས་སུ་ལ། ཁོ་རང་སྣང་བ་ཡང་དེ་ག་རང་། གསལ་བ་ཡང་དེ་ག་རང་། སྟོང་པ་ཡང་དེ་ག་རང་། གསལ་སྟོང་ཟུང་དུ་འཇུག་པ་ཟེར་མཁན་དེ་ཡང་དེ་ག་རང་། ཅིག་ཅར་དུ་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན། ད་དེ་སྣང་བ་རེད་ཟེར་ནས་ཚུར་ཕར་མེད་པ་བྱེད་དགོས་ཡ་ཡོད་མ་རེད། སྟོང་པ་རེད་ཟེར་ནས་ཚུར་སྒྲུབ་དགོས་ཡ་ཡོད་མ་རེད། དེ་ག་ཟེར་ཁོ་རང་དེ་སྟེང་དུ། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཞེས་གསུངས་པ་དེ། ད་རི་བོ་དགའ་ལྡན་པ་གི་དངོས་གནས་ཀྱི་གནས་ལུགས་ཀྱི་སྟེང་དུ་མཉམ་པར་བཞག་དེ་འདྲས་བཞག་གི་ཡོད་རེད། ད་ས་སྐྱ་པ་གི་ཆོས་རྗེ་གྲགས་པ་རྒྱལ་མཚན་གྱིས། འཛིན་པ་བཟུང་ན་ལྟ་བ་མིན་ཟེར་དུས། འཛིན་པ་ཟེར་དུས་ཅན་ཅིག་རྡོག་རྡོག་ཅིག་བཟོ་ནས། ད་སྟོང་པ་རེད་བསམ་ནས་སྟོང་པ་ལ་སྟོང་པ་རེད་ཨེ་ཐོབ་མ་ཐོབ་སྟོང་པ་ཉིད་དགོས་བསམ་ནས་བཟོ་འདུག་ཡང་ན་གསལ་བ་རེད་དེ་གཅིག་དགོས་རེད་བསམ་ནས་གསལ་བ་རེད་གསལ་བ་བཟོ་ནས་འཛིན་པ་སོང་ན་དེ་ལྟ་བ་ཡང་དག་པ་མ་རེད། དེ་འཛིན་པ་མེད་པ་ཅིག་དགོས་ཀྱི་རེད། དེ་ག་ཞིག་བློས་བཞག་པ་ཅིག་ལ་གོ་གི་ཡོད་རེད། ཞེས་ཆོས་རྗེ་ས་སྐྱ་པས་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཡང་འཛིན་མེད་ལ་འདོད་པ་དང་། མཉམ་མེད་བཀའ་བརྒྱུད་པས་ཀྱང་དཔལ་རང་བྱུང་རྡོ་རྗེས་ཐམས་ཅད་བདེན་མིན་འཛིན་མིན་ཏེ་ཆུ་ཟླ་བཞིན་དུ་མཁས་རྣམས་འདོད། ད་བདེན་པ་ཡང་མ་ཡིན་པ་རྫུན་པ་ཡང་མ་ཡིན་པ། ཆུ་ནང་གི་ཟླ་བ་བཞིན་དུ་ལ་མཁས་པ་ཐམས་ཅད་ཀྱིས་རིགས་པས་བསྒྲུབས་ནས་གསུང་གི་ཡོད་པ་རེད་དེ། ཡིན་ན་ཡང་དངོས་གནས་བཤད་ན་ཐ་མལ་གྱི་ཤེས་པ་འདི་ཉིད་ལ་ཆོས་དབྱིངས་རྒྱལ་བའི་སྙིང་པོ། ཐ་མལ་གྱི་ཤེས་པ་ཟེར་དུས་སེམས་ལ་བཟོ་བཅོས་གང་ཡང་མ་བྱས་པ། ཁོ་རང་གི་ངོ་བོ་གང་ཡིན་པ་དེ་ལ། དེ་ནི་ཆོས་ཀྱི་དབྱིངས། སངས་རྒྱས་ཀྱི་སྙིང་པོ། བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་དེ་དེ་ལ་གོ་གི་ཡོད་རེད་ཟེར། དེའི་འོད་གསལ་ཕྱག་རྒྱ་ཆེན་པོ་ཡང་འཛིན་མེད་ལ་བཞེད་པས། རྒྱ་བོད་ཀྱི་མཁས་གྲུབ་ཐམས་ཅད་དགོངས་པ་གཅིག་ཟེར་བ་ལྟར། ས་དགེ་བཀའ་རྙིང་སོགས་ཀྱི་དངོས་གཞིའི་དགོངས་པ་འཛིན་མེད་ལ་མི་བཞེད་པ་གཅིག་ཀྱང་མེད་པས། དེའི་དོན་རང་གིས་ཤེས་དགོས་ཤིང་གཞན་ལ་དེ་ལྟར་ངོ་སྤྲོད་དགོས། དེས་རང་གི་ལུས་ངག་ཡིད་གསུམ་སྐུ་གསུང་ཐུགས་སུ་ངོ་འཕྲོད་པ་ཡིན། ཨོ་རྒྱན་ཆེན་པོས་འདི་ལྟར་མིག་གི་ཡུལ་དུ་སོགས་གསུངས་པ་ལྟར་ཡིན་ནོ། འདི་ལྟར་མིག་གི་ཡུལ་དུ་སྣང་བ། འདི་ལྟར་རྣ་བའི་ཡུལ་དུ་གྲགས་པ་ད་དེ། དེ་ལ་མ་བཅོས་པར་མཉམ་པར་བཞག་པ་གཅིག་གི་དོན་ལ་ལེའུ་བདུན་མའི་གི་མཇུག་དེ་ནང་འདི་ཡོད་རེད། ཡོད་རེད་ལ། དེ་ནས་པདྨ་ཉིན་བྱེད་དབང་པོའི་སྐུ་མདུན་ནས་ད་ལྟ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་སེམས་ཁྲིད་ཞུ་དུས་པ་དེ་ནས་ཁོང་པདྨ་ཉིན་བྱེད་དབང་པོ་སྐུ་མཚམས་ལ་བཞུགས་དུས་དེ་ལ་དེ་ནས། ཁོང་གི་ཡར་ཙཱ་རི་རིན་ཆེན་བྲག་ལ་ཕེབས་ཀྱི་ཡིན་གསུངས་ནས་ཡར་དགོངས་པ་ཞུ་བའི་སྐབས་སུ་ལ། དེ་ནས་སེམས་ཁྲིད་ཅིག་ཞུ་དུས་དེ་ལ། དེ་ནས་གུ་རུ་རིན་པོ་ཆེ་གིས་ད་ལྟ་འདི་ལྟར་མིག་གི་ཡུལ་དུ་སྣང་བ་ཡི་དེ་ཚིགས་སུ་བཅད་པ་དེ་གསུངས་ནས་ཁོང་ལ་ངོ་སྤྲོད་གནང་སོང་། དེ་ནས་དེ་དཔེ་ངོ་ཡག་པོ་འཕྲོད་སོང་གསུངས་པ་ད་དེ་འདྲའི་གི་ལོ་རྒྱུས་འདྲ་བོ་ཡོད་པ་རེད་ལ། ད་དེ་ནང་ལ་ལུང་འདྲེན་གནང་བ་ཡིན་པ་འདྲ། ཞེས་གསུངས་པ་ལྟར་ཡིན་ནོ་ཟེར། ད་དེ་གི་ངོ་སྤྲོད་པ། ངོ་སྤྲོད་པ་ཟེར་ན་ང་རང་ཚོ་ད་དེ་བཞག་ཐབས་ཀུ་སུ་ལ་ཡི་འཇོག་སྒོམ་གི་སྟེང་ནས་མཉམ་པར་བཞག་པའི་གི་ཐབས་རེད་ལ། ལ་བཟླ་བའི་མན་ངག་ཟེར། ད་ཁུར་ཐད་ཀ་ལ་ཆོས་ཉིད་ཀྱི་སྟེང་དུ་ཕར་མཉམ་པར་བཞག་ནས་སྒོམ་ཐབས་དེ་བསྟན་ཡོད། ལུས་བ་ད་དེ་ལྟར་དུ་མ་བཅོས་པ་ལ་བཞག་པ་དང་། ངག་མ་བཅོས་པ་ལ་བཞག་པ་དང་། ཡིད་མ་བཅོས་པ་ལ་མཉམ་པར་བཞག་པའི་གི་ཐབས་དེ་ལ་བཟླ་ཟེར་དུས་ཐད་ཀ་ལ་ཤུགས་རྒྱག་ནས་དེ་ནི་དེ་སྟེང་ལ་མཉམ་པར་བཞག་པ་ཅིག་ལ་གོ་གི་ཡོད་རེད་ལ། ད་གཉིས་པ་ཤན་འབྱེད་པའི་མན་ངག་ལ་བརྟེན་ནས་སེམས་རིག་སོ་སོར་ངོ་སྤྲད་པ་ནི། ད་དེ་ཕྱག་རྒྱ་ཆེན་པོ་ལ་སེམས་རིག་ཤན་ཕྱེ་བྱེད་ཀྱི་མན་ངག་ཡོད་མ་རེད། ད་རྫོགས་པ་ཆེན་པོ་ལ་དེ་ཡོད་རེད། དེ་གནད་འགག་ཆེན་པོ་རེད་གསུང་གི་ཡོད་རེད། གསུང་གི་ཡོད་རེད། དེ་ཡིན་ན་ཡང་ཐ་མལ་གྱི་ཤེས་པའི་གི་གནས་ལུགས་སྟེང་ནས་མཉམ་པར་བཞག་གི་རེད་མ་གཏོགས། ཐ་མལ་གྱི་ཤེས་པ་འཁྲུལ་པའི་སྟེང་ནས་མཉམ་པར་བཞག་གི་ཡོད་མ་རེད། ཕྱག་རྒྱ་ཆེན་པོ་ཡིན་ན་ཡང་། དེ་ཡང་སེམས་དང་རིག་པ་གཉིས་ཀྱི་ཁྱད་པར་ཤིན་ཏུ་ཕྱེ་དགོས་ཏེ། ཀུན་མཁྱེན་ཆེན་པོས། དེང་སང་ཨ་ཏིར་བླངས་པའི་གླང་ཆེན་དག། སྒྱུ་འཕྲུལ་རྟོག་ཚོགས་ཟུང་འཇུག་སེམས་ཡིན་ལོ། རྣམ་རྟོག་གི་ཅི་ཤར་ཐམས་ཅད་དེ་ནི་མ་དེ་ག་རང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རེད་རྫོགས་ཀྱི་ཡོད་རེད། རྨོངས་པ་དེ་ཀའི་མུན་པའི་ཀློང་ཉིད་ལས། རང་བཞིན་རྫོགས་པ་ཆེན་པོའི་དོན་ནི་རེད། ད་དེ་ཚོས་ཀྱི་རྫོགས་པ་ཆེན་པོའི་གནས་ལུགས་རྟོགས་ཀྱི་ཡོད་མ་རེད་ཞེས་གསུངས་ཤིང་། སེམས་རིག་ཤན་མ་ཕྱེ་ན། རྒྱུ་འབྲས་འཆོལ་རྙོག་ཏུ་བཅས་པ་སོགས་དེ་ནི་གང་ཤར་ཅི་ཤར་བྱས་བསྡད་ན། དེ་ནི་འདོད་ཆགས་ཀྱི་རྗེས་སུ་རྒྱུག་ཞེ་སྡང་གི་རྗེས་སུ་རྒྱུག་གཏི་མུག་གི་རྗེས་སུ་རྒྱུག་ནས་དེ་ནི་དཔེ་སྡུག་པོ་རེད་གི་རེད། ལྟ་སྤྱོད་ཟུང་འཇུག་གི་ལམ་ལས་ལྡོག་པའི་གོལ་ས་འབྱུང་ང་། དེ་ཡང་ད་སེམས་རིག་ཤན་ཕྱེ་དུས་ག་འདྲ་ཅིག་ཤན་ཕྱེ་དགོས་ཀྱི་ཡོད་རེད་ཟེར་ན། མ་ཡེངས་རང་བབས་ཀྱི་ངང་ལ་ཡོད་པའི་དུས། རྐྱེན་བཟང་ངན་གང་དང་འཕྲད་ཀྱང་དགའ་སྡུག་རེ་དོགས་ཀྱི་ཕན་གནོད་རྡུལ་ཙམ་ཡང་མེད། གཏད་མེད་ནམ་མཁའ་དང་འདྲ་བ་དེ་རིག་པ་ཡིན། ད་དེ་མ་ཡེངས་པ། སེམས་མ་བཅོས་པ། དེའི་ངང་ལ་མཉམ་པར་བཞག་པའི་སྐབས་སུ། ད་དེའི་ངང་ལ་ཡོད་པའི་སྐབས་སུ་ལ། དེ་དགའ་སྡུག་དང་རེ་དོགས་ཀྱི་གནོད་པ་འདྲ་བོ་མེད་པ། དྭངས་སང་ངེ་འདྲ་བོ། དེ་དགའ་ལེ་རེད་ཟེར་ནས་ཡང་མེད་པ། སྡུག་ལེ་རེད་ཟེར་ནས་ཡང་མེད་པ། རང་བཞིན་གྱིས་གསལ་སིང་ངེ་ཡོད་པ། སྟོང་སིང་ངེ་ཡོད་པ། གསལ་སྟོང་ཟུང་འཇུག་གི་ངང་དུ་མཉམ་པར་བཞག་པ་དེ། ད་དེ་གི་རྣམ་རྟོག་གིས་མ་བསླད་པ་དེ། རྣམ་རྟོག་གིས་མ་བསླད་པ་དེ་རིག་པ་རེད། ད་དེའི་ངང་ལ་མཉམ་པར་བཞག་དགོས་ཀྱི་ཡོད་རེད། ཅུང་ཟད་ཙམ་ཡེངས་སོང་ན་དེ་ནི་སེམས་དེ་ལམ་སང་རྣམ་རྟོག་ཅིག་གི་རྗེས་སུ་འབྲང་དུས་དེ་ལ། རྐྱེན་དང་འཕྲད་ཚེ་དགའ་སྡུག་སྐྱེ་འོང་། དེ་ནི་དེ་གི་ལམ་སང་ཡང་ཅིག་ སེམས་ལ་དགའ་སྡུག་རྣམ་རྟོག་འདྲ་མི་འདྲ། དེ་ཡག་པོ་རེད། དེ་སྡུག་པོ་རེད། དེ་ལ་ཆགས་སྡང་རྨོངས་གསུམ་གྱི་རྟོག་པ་སྐྱེ་གི་རེད། དགའ་སྡུག་སྐྱེས་ནས་ད་དེ་སེམས་རེད། དགའ་སྡུག་སྐྱེས་ནས་ལས་བསགས་འོང་བ་དེ་སེམས་ཀྱི་ཆ་ཡིན། དེ་ནི་དེ་གི་རྗེས་སུ་འགྲོ་འོང་། ཡང་ཞེ་སྡང་སྐྱེ། འདོད་ཆགས་སྐྱེ། གཏི་མུག་སྐྱེ། ད་དེ་བཞིན་དུ་དེ་འདྲ་ཡོང་གི་ཡོད་རེད་ལ། དེ་སེམས་ཀྱི་ཆ་དེ་དཔེ་བཞག་ན་ནམ་མཁའི་སྤྲིན་ཚོགས་དང་མཚུངས། ནམ་མཁའ་སྟོང་པ་འདྲ་པོ་དེ་རིག་པ་རེད། ནམ་མཁའ་རང་བཞིན་གྱིས་དྭངས་པ་དེ། དེ་ནས་ད་དེའི་ནང་དུ་རྣམ་རྟོག་ཚ་གི་ཚི་གི་ཅིག་འཕྲོ་འོང་དུས་དེ་ལ་དེ་སྤྲིན་དང་འདྲ་བ་དེ་སེམས་རེད། དེས་ན་ནམ་མཁའ་གཡའ་དག་པ་དང་མཚུངས་པ་ནང་གི་རིག་པ་དེ་བརྟན་ཐུབ་དགོས། དེ་ནས་དེའི་གསལ་ཆ་དང་དྭངས་ཆ་དེ་བརྟན་ན་དེ་ཚིག་གམ་ནས་ད་དེའི་གི་བཞག་ཐབས་དེ་བསྟན་དུས་དེ་ལ་དེའི་ངང་དུ་མཉམ་པར་བཞག་ནས། དེ་ནས་དེ་ཡང་བཙིར་བཞག་པ་འདྲ་པོ་མ་ཡིན་པ། བཟོས་བཞག་པ་འདྲ་པོ་མ་ཡིན་པ། ཁོ་རང་ལྷད་དེ་བཞག་པ་དེ། དེ་ལ་ནང་གི་རིག་པ་དེ་བརྟན་ཐུབ་དགོས། དེ་ནི་དེ་བརྟན་པོ་དེ་ད་ལྟ་སྐབས་གཅིག་ལ་ཡོད་པའི་བཟོ་འདྲ། སྐབས་གཅིག་ལ་མེད་པའི་བཟོ་འདྲ་པོ་ཅིག་མེད་པ། ཁོ་རང་བརྟན་པོ་ཆུ་བོ་བབས་པ་ནང་བཞིན་རང་བཞིན་གྱིས་ཡོད་ན། དེ་ནི་དེ་བརྟན་ཐུབ་དགོས། ནང་གི་སྤྲིན་ཚོགས་དང་མཚུངས་པའི་སེམས་ཀྱི་ཆ་དེ་དག་ཐུབ་དགོས། དེ་ནི་ཅིག་ར་བའི་རུ་བའི་དེའི་སེམས་ལ་རྣམ་རྟོག་འདྲ་མི་འདྲ་མང་པོ་ཤར་གྱི་ཡོད་པ་དེ་སེམས་ཀྱི་ཆ་དེ་དག་ཐུབ་དགོས། དེས་ན་སེམས་རིག་ཤིང་སེལ་ཐུབ་པ་ཡིན་ནོ། དེས་ན་ཟེར་མཁན་དེ་ན་དེ་ཡོད་མ་རེད། དེའི་སེམས་རིག་ཤིང་སེལ་ཐུབ་པ་ཡིན། ད་དེའི་གི་སེམས་རིག་དེ་སེམས་དང་རིག་པ་གཉིས་དེ་ཤིང་སེལ་ཤིང་འབྱེད་པའི་མན་ངག་ལ་བརྟེན་ནས་ཟེར། ད་དེའི་གི་ཕར་སྤང་དགོས་ཡ་དེ་ཡལ་དགོས་ཡ་དེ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 ་དོགས་པ་བྱེད་དགོས་ཡ་དེ་ག་འདི་རེད་ཟེར་ན། སེམས་ཀྱི་ཆ་སྤྲིན་ཚོགས་འདྲ་པོ་དེ་སྤྲིན་འདྲ་པོ་དེ་ཕར་ཡལ་དགོས་ཀྱི་ཡོད་རེད། སྤྲིན་མེད་པའི་རིག་པ་དྭངས་ཆ་དེ་དེའི་སྟེང་ལ་མཉམ་པར་བཞག་དགོས་ཀྱི་ཡོད་རེད། དེ་འདྲའི་ཐུབ་པ་ཡིན་ནོ། མངོན་གྱུར་རེད་ལ། ད་དེའི་རྗེས་སུ་རྗེས་ལམ་ཁྱེར་གྱི་རིམ་པ་རེད་ལ། དེ་རིང་དེ་ཙམ་བྱས་ན། ཁྱེད་ཚོར་བ་འདྲ་པོ་ཡོང་གི་འདུག་གས། མི་ཚེ་འདི་སེམས། ག་བ་ཡིན་པ་དེ་ཚོས་གསུངས་སོང་ལ། ལས་དེ་ཚོས་ཡོང་དུས་སེམས་གསལ་པོ་འདྲ་བོ་ཅིག་འདུག་ཡིན་ཡང་སེམས་དེ་ཧ་གོ་བ་ཙམ་གསལ་པོ་འདྲ་བོ་ཅིག་འདུག་གསལ་པོ་འདྲ་བོ་ཅིག་ནས་ཁ་ནང་ལ་བསྐོར་ཡོང་དུས་དེ་ནས་ལྟ་ཡོང་དུས་དེ་གང་ཡང་མ་རྙེད་པ། ད་སྤྱི་བཏང་རྐང་པ་ནས་དེ་དེ་རེད་པས། ང་དེ་ཡོད་རེད་པས། བསམ་བློ་བཏང་གི་བཏང་གི་དེ་ང་ཟེར་ཡ་དེ་གསལ་པོ་མེད་པ་ཆགས་འགྲོ། འོ་རེད་རེད། བདག་འཛིན་དེ། འདྲ་བོ་ང་མེད་པ་འདྲ་བོ་དེ་ནས། ང་མེད་པ་འདྲ་བོ་སེམས་ད་དེ་ང་ཟེར་མཁན་འདྲ་བོ་དེ་སེམས་ཁོ་རང་སེམས་དེ་ཡོད་བསམ་པ་དེ་སེམས་དེ་ག་པར་འདུག་སེམས་དེ་ད་ལྟ་ཁ་སང་པཎྜི་ཏའི་དཔྱད་སྒོམ་གྱི་སྐབས་སུ་ལ་དེ་ལ་བརྟག་རེད་བ། དེ་རིང་ཀུ་སུ་ལའི་འཇོག་སྒོམ་གྱི་སྐབས་སུ་ལ་དེ་ངང་དུ་དེ་ནི་ཅི་ཡོད་རེད་བསམ་དགོས་ཀྱི་ཡོད་མ་རེད། ཡོད་མ་རེད་བསམ་དགོས་ཀྱི་ཡོད་མ་རེད། ཁོ་རང་གི་ངོ་ལ་ལྷད་པ་ལྷད་དེ་བཞག་བཞག་པ་འདྲ་བོ་ཅིག་ལ་གོ་གི་ཡོད་རེད་བ། དེ་ལ་ད་དེ་བཟོ་མི་དགོས་པའི་རྒྱུ་མཚན་ག་འདི་རེད་ཟེར་ན། ང་རང་ཚོ་ལ་མེད་ནས་གསར་དུ་བཟོས་བཞག་པ་ཅིག་མ་རེད། ང་རང་ཚོ་ལ་ཡོད་པ་དེ་ངོ་མ་ཤེས་པ། དེ་ང་རང་ཚོ་ལ་ཡོད་པ་དེ་ངོ་ཤེས་ཡོང་དེ་ཁོ་ད་ག་རང་ང་རང་ཚོ་ལ་ཡོད་པ་དེ་ཡོད་པ་དེ་ཡོད་པ་དེ་ལྟ་ད་ཕ་ད་ག་རང་ལ་བཞག་ཡོད་མ་རེད། ཡང་སེམས་གཡེང་འགྲོ་དུས་ལ་ཡང་ཅིག་ཚང་མ་ཉོན་མོངས་སྐྱེ་གི་ཡོད་པ་ཁ་སང་ཚོར་སོང་། དེ་ག་ཟེར་ན་ཁ་སང་ངས་ནིའུ་སི་ཅིག་བཞག་སོང་། ངེད་ཀྱི་གྲོགས་པོ་ཅིག་དེ་ནས་ཁོང་པས་ང་ཆུང་ཆུང་ནས་གྲོགས་པོ་ཆགས། དེ་ནས་ཁོང་སྐད་གྲགས་དཔེ་ཆེན་པོ་ཆགས་སོང་། ཡ་ཡ། ད་ལྟ་ཐའེ་ཝན་ལ་ནིའུ་སི་ཚང་མ་བཞག་གི་འདུག་དེ་མི་གཅིག་གིས་ང་ལ་བཏང་སོང་། ཡ་ཡ། དེ་ང་ལ་བཏང་དུས་དང་པོ་ང་དེ་ཡང་ཏོག་སེམས་ག་འདྲ་རེད་ཟེར་ན་མ་དགའ་བ་འདྲ་བོ་ཤར་ཡོད་ས་རེད། འོ་རེད་རེད། ང་སྔོན་མ་དེ་འདྲ་ཆགས་ཉེན་དེ་འདྲ་རེད་འདུག་ཨ། དེ་ནས་མུ་མཐུད་ཀྱིས་འགྲོ་སོང་། འོ་རེད། དེ་ནས་སེམས་ཡིན་པ་བརླག་སོང་ཚང་མ། འོ་རེད་རེད། དེ་ནས་ཁོ་རང་ཡང་རྗེས་སུ་ཡི་རང་གང་ཡང་ཡོད་མ་རེད། དཔེ་སེམས་གཡེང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 ་འགྲོ། དེ་ནས་ཕྲག་དོག་འདྲ་བོ་ཡང་ཡོད་མ་རེད། ཕྲག་དོག་ཡང་འདྲ་བོ་ཡོད་པ། དེ་ནས་ཚང་མ་ཏོག་ཙམ་ཏོག་ཙམ་འདྲེས་བསྡད་ཡོད་པ། དེ་ནས་ཚང་མ་ཉོན་མོངས་ནང་ལ་ལྷུང་བསྡད་པ་འདྲ་བོ་ཞིག་ཚང་མ་ཉོན་མོངས་ནང་ལ་ལྷུང་བསྡད་པ་འདྲ། ལྷུང་བསྡད་པ། ཡང་ཡུན་རིང་པོ་འདུག་དེ་ནས་དེ་བཏང་ནས་དེ་ནས་རྗེས་ལ་ང་ཕྱི་ལོགས་སྐོར་ར་འགྲོ་དུས་དགོད་མོ་རྒྱག་གི་རྒྱག་གི། དེ་ནས་ཡང་སེམས་ཁ་ནང་ལོགས་དེ་དེའི་ནང་ལ་ཚིག་གཅིག་འདུག་ང་ཚོ་ཡུལ་ལ་རྐྱེན་ཙམ་ཅིག་རེད། གཙོ་བོ་སེམས་དེ་གིས་རྣམ་རྟོག་སྐྱེ་མ་སྐྱེ་རེད། དེ་ནས་སེམས་གལ་ཆེ་ཡ་དེ་བཏང་ཡོང་དུས། འོ་རེད་རེད། དེ་ནས་དེ་གཅིག་ཧ་གོ་ཡོང་དུས་དེ་ནས་ངོ་ཤེས་སོང་། དེ་ནས་དཔེ་དེ་མེད་པ་ཆགས་སོང་། ཡ་ཡ། ཚོར་བ་དེ་ཡིན་ནའི་ཡུན་རིང་པོ་འདུག་ ཡུན་རིང་པོ་མེད་འདུག་དེ་མ་དགའ་བ་གི་སེམས་དེ་ཉོན་མོངས་འདྲ་བོ་ཉུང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 ་ནས་དེ་རྩ་ནས་ཁ་མ་བལྟས་ན་ཧ་གོ་མི་འདུག་འོ་རེད་རེད། དེ་ཚེ་གི་ཚེ་གི་ད་ལྟ་སོང་ན་སེམས་མ་རེད། དེ་ནི་དེ་ངོ་བོ་ལ་ལྟ་ཡོད་དུས་ཁོ་རང་སྟོང་ད་དེ་ངོས་བཟུང་མེད་པ་འདྲ་པོ་དེ་ལ་རིག་པ་ཟེར་གི་ཡོད་རེད། དེ་ངང་ལ་དེ་ནི་ལྷད་དེ་འགག་པ་འདྲ་པོ་དེ་འདྲ་པོ་རེད། ང་རང་ལྷོད་ཡོད་དེ་ག་ལ་ཁག་པོ་བྱུང་གི་འདུག་ཡ་ཡ། སེམས་ལྷོད་དེ་ལུས་པོ་ཡང་ལྷོད་ལྷོད་ན། ཁ་སང་སེམས་ལ་བལྟ་དུས་དེ་ལྷག་པར་དེ་ལྟ་དེ་ནས་དེ་ལྟ་ནས་ནང་ཙམ་ཡེངས་འགྲོ་གི་འདུག་ནང་ཙམ་ཡེངས་འགྲོ་གི་འདུག་ཡེངས་འགྲོ་གི་འདུག་ད་དེ་བྱས་ན་སེམས་ལ་ད་འདི་གཅིག་གོ་འདྲ་པོ་བསམ་པ་ཡོད། ད་རིམ་བཞིན་ལྷག་པར་དེ་དེ་རེད་འདུག་ག་བསམ་པ་རེད་འདུག་ཨ་བསམ་པ་ཅིག་གོ་འདུག་ཟེར་ཏེ་ཡང་དེ་གསལ་པོ་འདྲ་པོ་སོག་གི་མི་འདུག་ཟེར། སྟོང་པ་འདྲ་པོ་སོག་ཟིན་ཏེ་རེད་འདུག་ཨ་འདྲ་པོ་བསམ་པ་སོག་གི་འདུག་འདྲ་པོ། ཨོ་རེད་རེད། དེ་ཡོང་གི་འདུག་དེ་ངང་ལ་བལྟས་ཚེ་སླེབས་ཡག་རེད། སླེབས་དེ་ད་ལྟ་འདི་ནང་ལ་དཔེ་ཀུ་སུ་ལའི་འཇོག་སྒོམ་གྱི་སྐབས་སུ་ལ་གསུངས་པ་ནང་བཞིན་གྱི་དེ་ནི། དེ་ད་ག་ཟེར་བཞག་ཡོད་ལ་མ་རེད། འཇོག་སྒོམ་ཟེར་དུས་བཞག་དེ་ནི་དེ་ལས་བཟོ་བཅོས་འདྲ་པོ་གང་ཡང་མ་བྱེད། ཁོ་རང་ག་རེ་ཡིན་པ་དེ་བསྟན་ལ་དེ་ནི་བཞག་ཡོད་ལ་མ་རེད། ང་རང་ཚོ་གི་ཕྱག་ཆེན་གྱི་སྐབས་སུ་ལ་ཡིན་ན། ད་གནས་ཐོག་ནས་ལྟ་བ་ཟེར་གནས་ནས་དེ་ངང་ལ་ལྟ་ནས་བཞག་ཡོད། ཁ་ཁ་ལ་དེ་ཐ་ཡ་ལ་དེ་ཁ་ལ་ཁ་པོ་འདུག་ཁ་ཡ་ཆ་ཆ་ལ་ནས་དེ་ལ་འབད་བརྩོན་འདྲ་པོ་ཅིག་བྱེད་དགོས་རེད་ཟེར་ན་ད་སོ་པར་ཧྲག་གི་རེད། དེ་འདི་ནི་ང་ན་འབད་བརྩོན་འདྲ་པོ་དེ་བྱས་ན་དེ་འགྲིམ་འགྲོ། དེ་ཁོ་རང་གང་ཡིན་པ་དེའི་ངང་ལ་ད་དེ་ལྟ་བུའི་གི་སྐབས་སུ་ལ་གང་ཡིན་པ་དེ་ད་ལྟ་འོང་དུས་དེ་དེ་འདྲ་རེད་བསམ་པ། དེ་ནས་བཞག་པའི་སྐབས་སུ་ལ་དེ་ག་ཟེར་དེའི་ངང་ལ་བཞག་ཡོད། དེ་ནི་ཕལ་མ་རེད་འདྲ་བོ། དེ་ཅི་རྩིར་གྲོགས་ན་དེ་ཡང་ཡག་པོ་ཡོད་མ་རེད་འདྲ་བོ་རེད། ཐུགས་ཀྱི་རིན་པོ་ཆེ་གིས་དྲིས་གནང་སོང་། དེ་ཁྱོད་ཚོ་ལྟ་ན་ག་འདྲས་འདུག་དེ་དྲི་བ་བཏང་དུས་ལ། དེ་ནས་གང་ལྟ་མི་ཤེས་པ་འདྲ་བོ་ཆགས་ཡོད། ཡ་ཡ། དང་པོ་རིན་པོ་ཆེ་གསུང་དུས་ལ་བསམ་བློ་བཏང་གི་བཏང་གི་བྱེད་ཀྱི་འདུག་ཨོ་རེད། དེ་ནས་ཧོབ་ཏེ་རིན་པོ་ཆེ་དྲི་བ་བཏང་སོང་། ད་ཁྱོད་ཚོ་ལྟ་ན་ག་འདྲས་འདུག་དེ་གང་ཡང་མེད་པ་ཆགས་ཡོད། གང་ཡང་ལན་རྒྱག་མི་ཤེས་པ། ལན་རྒྱག་དགོས་ཡིན་ན་གང་དགོས་ཡིན་གང་མི་འདུག་གང་ཡང་མེད་པ་ཟེར་ན་ཡང་དེ་གི་ཡང་དམ་བཅའ་འདྲ་དེ་འགག་ཡོད་མ་རེད་པ། སེམས་ངོ་བོ་དེ་གང་ཡང་མེད་ཟེར་ན་ཡང་དེ་གི་ཧ་གོ་གི་ཡོད་རེད། ཧ་གོ་མཁན་དེ་སྟོང་པའི་གི་ངོ་བོ་དེ་ཧ་གོ་མཁན་དེ་རེད། ཧ་གོ་བ་དེ་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད། དེ་ལ་གསལ་བ་ཟེར་གྱི་ཡོད་རེད། ཤེས་གསལ་ཟེར། དེ་འདྲའི་དྲི་ཚིག་ནང་ན་མ་རེད། འདུག་ཅེས་དེང་སང་ཉིན་ཡིད་ལམ་ཁྱེར་གྱི་མན་ངག་དེ་ཁྱོད་དང་། བསོད་ནམས་འདི་ཡིས་ཉིད་ཐོབ་ནས། ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆི། གསུམ་པ། རང་གྲོལ་མངོན་སུམ་དུ་བསྟན་པའི་མན་ངག་ལ་བརྟེན་ཏེ་རྗེས་ལམ་ཁྱེར་གྱི་གདམས་ཟབ་བསྟན་པ། ད་ད་ལྟ་བསྐྱར་དུ་འདི་ལ་ས་བཅད་རྣམ་པ་གསུམ་ཡོད་པ། དང་པོ་སྔོན་འགྲོ་པཎྜི་ཏ་ཡི་དཔྱད་སྒོམ་དང་། གཉིས་པ་དངོས་གཞི་ཀུ་སུ་ལ་ཡི་འཇོག་སྒོམ་རྣམ་པ་གཉིས། དེ་ནས་གསུམ་པ་རྗེས་ལམ་ཁྱེར་གྱི་གདམས་ཟབ་བསྟན་པ་དེ་གསུམ་ཡོད་པའི་ནང་ནས། ད་ལྟ་དང་པོ་གཉིས་དེ་ད་ཞུས་གྲུབ་པ་རེད་ལ། གསུམ་པ་རང་གྲོལ་མངོན་སུམ་དུ་བསྟན་པའི་མན་ངག་ལ་བརྟེན་ཏེ་ད་དང་པོ་ལྟ་བ་རྟོགས། ཉམས་སུ་བླངས་ནས་ད་རྗེས་ལམ་དུ་ཁྱེར་བ། ད་ང་རང་ཚོ་འགྲོ་བ་འདུག་པ་ཉལ་བ་ན་བ་ཚ་བ་སྡུག་བསྔལ་དཀའ་ངལ་དགའ་བ་བདེ་བ་ལ་སོགས་པ་གང་བྱུང་ན་ཡང་དེ་ནི་དེའི་ཉམས་མྱོང་གི་སྟེང་ནས་ལམ་དུ་ཁྱེར་ཐུབ་པ་བྱེད། ཉམས་མྱོང་གི་མཉམ་དུ་འགྲོ་ཐུབ་པ་བྱེད། མ་གཏོགས་སྒོམ་དུས་སྒོམ་གཡུག་དུས་གཡུག་ཡོད་པ་འདྲ་པོ་མ་ཡིན་པ། ད་དེ་འདྲ་ཅིག་གལ་ཆེ་བ་ཡིན་པའི་ཕྱིར་ན། རྗེས་ལམ་ཁྱེར་གྱི་གདམས་ཟབ་བསྟན་པ་ནི། མ་ཡིན་རང་བབས་ཀྱི་སྟེང་ན་ཡོད་དུས། ལས་གཏན་ནས་གསོག་མི་སྲིད་པས། ད་དེ་གི་རང་བབས་ཀྱི་སྟེང་ན་མཉམ་པར་བཞག་བསྡད་པའི་སྐབས་ལ་ལས་གསར་དུ་སད་པའི་རྒྱུན་ཆད་འགྲོ། རྒྱུན་ཆད་འགྲོ་ཡིན་ས་འདྲ། རྒྱུན་ཆད་འགྲོ་མ་རེད། རྒྱུན་ཆད་འགྲོ། ལས་མ་བསགས་པའི་རྣམ་སྨིན་མྱོང་རྒྱུ་མེད་པ་ད་དེ་རྒྱུན་ཆད་འགྲོ་བ་ཡིན་གྱི་མ་གཏོགས་ཡང་། ལས་མ་བསགས་པའི་རྣམ་སྨིན་མྱོང་རྒྱུ་མེད་པ། གོ་དགོས་ཀྱི། ལས་མ་བསགས་པའི་རྣམ་སྨིན་མྱོང་རྒྱུ་མེད་པ། རྣམ་སྨིན་གྱི་འབྲས་བུ་མྱོང་རྒྱུ་མེད་པ་ཅིག་གོ་དགོས་ཀྱི། ལས་གསོག་བཞིན་རྣམ་སྨིན་མི་མྱོང་བས་དེ་ནི་ལས་ངན་པ་བསགས། དེ་ནི་རྣམ་སྨིན་ནི་མྱོང་མི་དགོས་པས་དགེ་དང་སྡིག་དང་དུ་མི་གོ་བ་གནད་ཆེ། དེ་ཡང་ལས་སྔར་བསགས་པ་ཐམས་ཅད་བཤགས་སྦྱོང་གང་རུང་གིས་མ་སྦྱངས་ན། ད་ལྟ་མ་འོངས་པ་ལ་ལས་བསགས་ཀྱི་ཡོད་མ་རེད་ལ། དེ་ནི་སྔར་ལས་བསགས་པ་ཐམས་ཅད་ཡང་ན་བཤགས་པ་དང་ཡང་ན་སྦྱོང་བ་གང་རུང་གིས་དེ་སྡིག་པ་དེ་བྱང་དགོས་ཀྱི་ཡོད་རེད། ལས་ངན་པ་དེ་དག་དགོས་ཀྱི་ཡོད་རེད་མ་གཏོགས། དེ་མ་དག་ན་དེ་མ་སྦྱངས་ན་རྣམ་སྨིན་འབྱུང་བ་བསླུ་བ་མེད་པ་ཡིན་པས་རྣམ་སྨིན་འབྱུང་སྲིད། རྣམ་སྨིན་ཡོང་གི་རེད། དེས་ན་ལུས་སེམས་གཉིས་ལ་སྨིན་པ་ལས་གཞན་མི་སྲིད་པས། ད་དེ་ཡང་འདྲ་པོ་ཅིག་ཡིན་ས་རེད། དེ་ཡང་དེ་ལས་སྨིན་གྱི་རེད་ལ། ལས་གང་ན་སྨིན་གྱི་རེད་ཟེར་ན་ཡང་ན་ལུས་ཀྱི་སྟེང་དུ་སྨིན་གྱི་རེད། ཡང་ན་སེམས་ཀྱི་སྟེང་དུ་སྨིན་གྱི་རེད། ལུས་སེམས་གཉིས་ལ་སྨིན་པ་ལས་གཞན་མི་སྲིད་པས། ལུས་ལ་སྨིན་ཚེ་ན་ཚ་དང་སེམས་ལ་སྨིན་ཚེ་སྡུག་བསྔལ་འོང་། ད་ལས་ངན་པ་ཅིག་བསགས་བཞག་ཡོད་ན། ཡང་ན་ལུས་ཀྱི་སྟེང་དུ་སྨིན་གྱི་རེད་ལ། ལུས་ཀྱི་སྟེང་དུ་སྨིན་ཡོང་ན་ན་ཚ་ཡོང་གི་རེད། སེམས་ཀྱི་སྟེང་དུ་སྨིན་ཡོང་ན་སྡུག་བསྔལ་འབྱུང་འོང་། དེ་ལ་བརྟེན་ནས་ཉོན་མོངས་དྲུག་གི་རྣམ་རྟོག་སྐྱེ་འོང་། ད་དེ་སྡུག་བསྔལ་འབྱུང་། ན་ཚ་འབྱུང་། ད་དེ་འདྲའི་གི་སྐབས་སུ་ལ་ཉོན་མོངས་པ་དྲུག་གི་རྣམ་རྟོག་སྐྱེ་འོང་བས། དེའི་དུས་སུ་ད་དེ་ཉོན་མོངས་པ་དྲུག་གི་རྣམ་རྟོག་སྐྱེ་འོང་བས། ད་དེའི་སྐབས་སུ་ལ་ལམ་ཁྱེར་གྱི་མན་ངག་དེ་གལ་ཆེ་གི་ཡོད་རེད། ད་དེ་ལམ་ཁྱེར་གྱི་མན་ངག་ག་འདྲ་ཡོད་རེད་ཟེར་ན། དང་པོ་དེ་ལ་ན་ཚ་ལམ་དུ་ཁྱེར་བ། ན་ཚ་བྱུང་ན་ན་ཚ་ལམ་དུ་ཁྱེར་བ། དགའ་སྡུག་བྱུང་ན་དགའ་སྡུག་ལམ་དུ་ཁྱེར་བ། ཉོན་མོངས་བྱུང་ན་ཉོན་མོངས་ལམ་དུ་ཁྱེར་བ་སོགས་ཀྱི་གདམས་པ་གནད་ཆེ། ལམ་ཁྱེར་ཐམས་ཅད་ཀྱི་སྙིང་པོ་ལམ་དུ་ཁྱེར་ཟེར་དུས་ག་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ལམ་དུ་ཁྱེར་ཟེར་གྱི་མན་ངག་དེ་ལ་རང་བབས་སུ་ད་ཏིང་ངེ་འཛིན་གྱི་ངང་ལ་ལྟ་བའི་ངང་ལ་ད་ཀུ་སུ་ལ་ཡི་འཇོག་སྒོམ་སྐབས་སུ་ལ་བསྟན་པའི་འཇོག་ཐབས་དེའི་སྟེང་དུ་མཉམ་པར་བཞག་པ་ཁོ་ནས་ཆོག་ལ། དེ་ཡང་རྐྱེན་བཟང་པོ་དང་ད་དང་པོ་དགའ་སྡུག་ལམ་ཁྱེར་བསྟན་པ་རེད། དགའ་སྡུག་ལམ་ཁྱེར་བསྟན་དུས་དེ་ལ་རྐྱེན་བཟང་པོ་དང་འཕྲད་ཚེ་དགའ་བ་དང་། རྐྱེན་ངན་པ་དང་འཕྲད་ཚེ་སྡུག་བསྔལ་འབྱུང་སྟེ། དེའི་དུས་སུ་ད་ཡང་ན་དགའ་བ་འབྱུང་གི་རེད། ཡང་ན་སྡུག་བསྔལ་འབྱུང་གི་རེད། དེའི་དུས་སུ་དགའ་དུས་དགའ་ཚོད་མ་ཟིན་པ་དང་། སྡུག་དུས་སྡུག་ཚོད་མ་ཟིན་པས་མ་ཟིན་ན་ད་དགའ་ནས་དགའ་ནས། སྡུག་ནས་སྡུག་ནས། དེ་ནི་ལས་བསགས་འོང་གི་རེད། ད་དེ་སྡུག་བསྔལ་དེ་སྤོང་བའི་གི་ཐབས་བྱེད་ཀྱི་ཡིན་བསམ་ནས་ལས་བསགས། ཡང་ན་དགའ་བ་དེ་ཉམས་སུ་མྱོང་བའི་གི་ཆེད་དུ། དགའ་བདེ་དེ་ཉམས་སུ་མྱོང་བའི་ཆེད་དུ་དེ་ལ་ཆགས་ཞེན་གྱི་སྒོ་ནས་ལས་རྒྱ་ཆེར་བསགས་ཡོང་། དེས་ན་རྐྱེན་བཟང་ངན་གཉིས་གང་དང་འཕྲད་ནས་དགའ་སྡུག་གི་རྟོག་པ་སྐྱེས་ཚེ། དེ་མ་ཐག་ཏུ་ངོས་ཟིན་དགོས། ད་དེ་ལམ་དུ་ཁྱེར་སྟངས་ག་འདྲ་དགོས་ཀྱི་ཡོད་རེད་ཟེར་ན། ད་རྐྱེན་བཟང་པོ་དང་འཕྲད་དེ་འཕྲད་དུས་དགའ་བ་འབྱུང་། རྐྱེན་ངན་པ་དང་འཕྲད་དུས་སྡུག་བསྔལ་འབྱུང་ནས་འཕྲད་ཡོང་གི་རེད། དགའ་སྡུག་གི་རྟོག་པ་ད་དགའ་སོང་བསམ་པ་དེ། སྡུག་སོང་བསམ་པ་སྐྱེས་པའི་ཚེ། དེ་མ་ཐག་ཏུ་ངོས་ཟིན་དགོས། དེ་དགའ་སྡུག་གི་རྟོག་པའི་རྗེས་སུ་མི་འབྲང་བ། ཡ་ད་ང་ལ་དགའ་བའི་རྣམ་པར་རྟོག་པ་ཅིག་སྐྱེས་སོང་བསམ། ང་སྡུག་བསྔལ་གྱི་རྣམ་པར་རྟོག་པ་ཅིག་སྐྱེས་སོང་བསམ་ནས་ངོས་ཟིན་དགོས། ངོས་ཟིན་ཐོག་ནས་ངོས་ཟིན་ཚར་དུས་ག་རེ་དགོས་ཀྱི་རེད་ཟེར་ན། ད་ཕར་མི་བཀག་ཚུར་དང་དུ་མི་ལེན་པར་ཕར་ད་དེ་ཉན་གྱི་མ་རེད་བསམ་ནས་བཀག་བཞག་པ་ཡང་མ་ཡིན་པ། ཡང་ད་དེ་ང་ལ་དགོས་ཀྱི་འདུག་བསམ་ནས་དང་དུ་ལེན་པ་ཡང་མ་ཡིན་པ། དགའ་མཁན་སྡུག་མཁན་གྱི་སེམས་ཁོ་རང་གི་སྟེང་དུ་རང་བབས་སུ་བཞག་ཚེ། དེ་ནས་དེ་དགའ་དུས་དགའ་མཁན་གྱི་སེམས། སྡུག་དུས་སྡུག་མཁན་གྱི་སེམས་དེ་གི་ངོ་བོ་ལ་བལྟས་ནས། ད་ཀུ་སུ་ལ་ཡི་འཇོག་སྒོམ་ལྟར་དུ་ཁོ་རང་གི་སྟེང་ན་རང་བབས་སུ་བཞག་ཚེ་ཅི་ཡང་བཟོ་བཅོས་མི་བྱེད་པ་དེ་ག་སེ་བཞག་དུས། ཅི་དགའ་འདི་དགའ། ད་དགའ་དུས་འདི་དགའ་ལེ་རེད་ཟེར་ནས་ཡང་དམིགས་བསལ་གྱི་ངོས་བཟུང་འདྲ་པོ་མེད་པ། འདི་དགའ་བའི་ངོ་བོ་དེ་འདི་འདྲས་འདུག་ག་བསམ་པ་ཅིག་ངོས་བཟུང་ས་ཡོད་མ་རེད། སྡུག་བསྔལ་གྱི་ངོ་བོ་དེ་ཡང་འདི་འདྲས་འདུག་ག་བསམ་པ་ཅིག་ཡོད་མ་རེད། ཅི་སྡུག་འདི་སྡུག་མེད་པའི་སེམས་ཉིད་གསལ་སྟོང་རྗེན་པ། ད་དེ་ངོ་བོ་གསལ་བ་རང་བཞིན་སྟོང་པ་རྗེན་པ་ཤེས་རིག་པའི་སྟེང་དུ་ལྷོད་དེ་ཐོན་འོང་ངོ་། ནོ། ད་དེ་དགའ་སྡུག་ལམ་ཁྱེར་རེད། དང་པོ་དགའ་སྡུག་ལམ་དུ་ཁྱེར་བ། ད་དེ་དགའ་སྡུག་ལམ་དུ་ཁྱེར་བ་ཡིན་ལ། ད་ན་ཚ་ལམ་ཁྱེར་རེད། ད་དེ་དགའ་སྡུག་ལམ་ཁྱེར་དེ་སེམས་ཀྱི་རྣམ་རྟོག་ལ་བརྟེན་ནས་དགའ་བ་དང་སྡུག་བསྔལ་ཡོང་གི་ཡོད་རེད་ལ། དེ་ནས་ད་ད་ལྟ་དེ་ནས་ན་ཚ་ལམ་ཁྱེར་དེ་ལུས་ཀྱི་སྟེང་དུ་ཡོང་གི་ཡོད་རེད། ལུས་ལ་ན་ཚ་ད་དེ་ལུས་ལ་ན་ཚ་བྱུང་བའི་སྐབས་སུ་ལ་ན་ཚ་ལམ་དུ་ཁྱེར་བ་དེ་དགོས་ཀྱི་ཡོད་རེད་ལ། ལུས་ལ་ན་ཚ་བྱུང་ཚེ་ནད་དེ་ཚུར་དང་དུ་མི་བླང་བར། ན་ཚའི་ཚོར་བ་ཁོ་རང་གི་སྟེང་དུ་རང་བབས་སུ་བཞག་ཚེ་ད་ཀྱེ་ནད་དེ་ད་ང་ན་གི་འདུག་ཨ་ཡོ་བསམ་པ་འདྲ་པོ་མ་ཡིན་པ། དེ་ནི་ན་ཚའི་ཚོར་བ་ཁོ་རང་གི་སྟེང་དུ་བལྟས་ནས་དེའི་ངོ་བོ་ལ་བལྟས་ནས་རང་བབས་སུ་བཞག་ཚེ་ནད་དེ་འགག་མི་འགྲོ་ཡང་། ད་ད་ལྟ་ལམ་སང་ན་ཚ་དེ་དྲག་འགྲོ་གི་རེད་པས་ཟེར་ན་དྲག་འགྲོ་གི་མ་རེད་དེ། གར་ན་གང་ན་ཅི་ན་འདི་ན་ན་བཟའ་ན་ཟས་ཀྱིས་གཏོགས་པའི་ཤེས་རིག་རྗེན་པ་མངོན་ཚེ་དེའི་ངོ་བོ་ལ་ལྟ་དུས་དེ་ལ་ན་ཚ་དེ་ད་གོང་རིག་གིས་གསུངས་པ་ནང་བཞིན་འགག་གི་མ་རེད་དེ། ཡིན་ན་ཡང་ན་ཚའི་ངོ་བོ་དེ་སྟོང་པ་འདྲ་པོ་དེ། ན་ཚའི་ངོ་བོ་དེ་ཅི་ཡང་མེད་པ་མ་གནས་པ་འདྲ་པོ། ནད་དེ་ཉམ་ཆུང་ཆུང་ཁྲ་ལེ་ཁྲོ་ལེ་ཅིག་ན་ནི་ན་བསྡད་པ་ཅིག་ལ་ནད་དེ་གི་ཞེ་དྲག་མ་གནས་པོ། ད་དེ་ན་ན་ཚ་ལམ་དུ་ཁྱེར་བ་རེད་ལ། དེ་ནི་དེ་ལ་ཁོང་རིག་གི་ཕྱག་ལེན་གནང་དུས་དེ་ལ་འདི་འདྲ་བཙིར་ནས། འདི་ད་ན་ཚ་ཆེན་པོ་བྱུང་ན་ལས་དང་པོ་པའི་ལམ་དུ་ཁྱེར་ཐུབ་ཀྱི་མ་རེད་དེ། དེ་ནི་འདི་འདྲ་བཙིར་ནས་དེ་ནི་དེ་ཚ་གི་རེད། དང་པོ་ཚ་གི་རེད། ཚ་དུས་དེ་ལ་ཚ་བའི་ངོ་བོ་ལ་བལྟས་ན། དེ་ནི་ཚ་ནི་ཚ་གི་ཡོད་རེད་དེ། ཡིན་ན་ཡང་དེའི་དང་པོ་ད་ཚ་བསམ་པ་སྐྱེ་ཡོང་གི་རེད། དེ་ནས་རྗེས་མ་དེ་ཚ་བ་དེ་ངོ་བོ་དེ་སྟོང་པ་འདྲ་བོ། ཚ་ནི་ཚ་དེ་ལ་ཚ་བ་དེ་མ་གནས་པ་ཅིག་ཡོང་གི་རེད། དེའི་གི་དེ་ན་ཚ་ལམ་དུ་ཁྱེར་བའི་གི་ཐབས་དེ་ད་དེ་འདྲ་རེད་གསུངས། ང་ལ་དེ་འདྲ་གནང་སོང་། ཁྲ་ལེ་ཁྲོ་ལེ་དེ་སྐབས་ལ་ཨོ་ད་དེ་ཡིན་ས་རེད་པ་བསམ་ཟིན་འདྲ་ཅིག་ཡང་བྱུང་སོང་། དེ་འདྲའི་འདྲ་བོ་ཅིག་དེ་ནས། སྐབས་སྐབས་མགོ་ན་བ་འདྲ་དེ། དེ་ནི་དེ་འདྲའི་སྐབས་ལ་ནི་དེ་ཙི་དེ་ཙི་སྐྱོང་ཐུ་ལི་སོང་འདྲ་དེ་འདྲ་ཡོང་གི་འདུག་ཡང་གཉན་འབུར་ཅིག་ཐོན་པས་ཚ་ན་སྤྲང་མོ་སྐྱེས་སོང་། དེ་དུས་གང་གང་ཡང་ཐུབ་མ་སོང་། ཡང་ཉོན་མོངས་པ་ད་དེ་གི་ན་ཚ་ལམ་དུ་ཁྱེར་བ་རེད། ད་ཉོན་མོངས་ལམ་དུ་ཁྱེར་བ་རེད་ལ། ད་དེ་གསུམ་པ་རེད་པ། ད་ཁོང་རིག་གི་ཐད་ཀ་ལ་བསམ་དགོས་ལ་རེད་པ། དེ་ནས་ཐད་ཀ་ལ་ད་དེ་གང་ཕན་ཕན་འདྲ་པོ་ཅིག་བསམ་དགོས་ལ་རེད་མ་གཏོགས་གོ་རིམ་འདྲ་པོ་དེ་འགྲིག་ཡོད་མ་རེད། ཡ་ཅུ་མདོར་བསྟན་གྱི་སྐབས་སུ་ལ་ན་ཚ་ལམ་ཁྱེར་དེ་དང་པོ་བསྟན། དགའ་སྡུག་ལམ་ཁྱེར་དེ་གཉིས་པ་བསྟན། ཉོན་མོངས་ལམ་ཁྱེར་དེ་གསུམ་པ་བསྟན་ཡོད་རེད་དེ། འདི་ནས་ཡང་རྒྱས་བཤད་སྐབས་སུ་ལ། དེ་ནས་དགའ་སྡུག་ལམ་ཁྱེར་དེ་དང་པོ་བསྟན། ན་ཚ་ལམ་ཁྱེར་དེ་གཉིས་པ་བསྟན། ཉོན་མོངས་ལམ་ཁྱེར་དེ་གསུམ་པ་བསྟན་ཟེར་གི་འདུག་ག་ད་དེ་ཏོག་ཙམ་འཁྲུག་དེ་ལས་འདྲ་པོ་ད་དེ་ཐད་ཀ་ལ་རྟོགས་ལྡན་གྱི་ལུགས་སྲོལ་འདྲ་པོ་ཅིག་བྱས་ནས་བསམ་དགོས་པ་རེད་བ། དེ་བསྟན་བཅོས་བརྩམས་པའི་གི་དབང་དུ་བྱས་པ་མ་ཡིན་པར་གདམས་ངག་དེ་ག་གདམས་ངག་སྙན་བརྒྱུད་ཀྱི་དབང་དུ་བྱས་ཏེ་བསམ་དགོས་པ་ཡིན་པ་རེད། ཡང་ཉོན་མོངས་ད་ཉོན་མོངས་པ་ལམ་དུ་ཁྱེར་བ་རེད་ལ། ཉོན་མོངས་གཅིག་ཡོད་ན་དེའི་རྒྱུད་ལ་ཉོན་མོངས་ཐམས་ཅད་ཡོད་ཀྱང་། སྤྱིར་བཏང་གི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་གང་ག་ཡོད་ན་ཡང་ཉོན་མོངས་པ་གང་ག་ཡོད་རེད། དེ་ཡིན་ན་ཡང་གང་ཟག་གི་རིགས་སོ་སོའི་ཁྱད་པར་གྱིས་ཤུགས་ཆེ་ཆུང་ཡོད་རེད། ལ་ལ་ཞེ་སྡང་ཤས་ཆེ་བ་དང་། དེ་བཞིན་དུ་ལ་ལ་སེར་སྣ། ལ་ལ་གཏི་མུག་ལ་ལ་འདོད་ཆགས། ལ་ལ་ཕྲག་དོག་ལ་ལ་ང་རྒྱལ་ཤས་ཆེ་བ་སོ་སོར་ཡོད་ཅིང་། དེ་ཡི་དབང་གིས་སྐུ་ཡི་རིགས་སུ། ད་དེ་གསང་སྔགས་ཀྱི་སྐབས་སུ་ལ་སྐུ་ཡི་རིགས་དང་གསུང་གི་རིགས་དང་ཐུགས་ཀྱི་རིགས། རིགས་དང་ཡོན་ཏན་གྱི་རིགས་དང་ཕྲིན་ལས་ཀྱི་རིགས་ལ་སོགས་པ་རིགས་སོ་སོར་འགྱུར་ལ། དེ་ཡང་ཉོན་མོངས་པ་ཞེ་སྡང་ནི། ད་དེ་ཉོན་མོངས་པ་ད་འདི་ཞིབ་ཞིབ་ཅིག་ངོ་སྤྲོད་ཡིན་ཏེ། ཉོན་མོངས་པ་ཞེ་སྡང་ནི་ཡུལ་ཡིད་དུ་མི་འོང་བ་ལ་བརྟེན་ནས། ད་ང་རང་གི་དགྲ་བོ་འདྲ་བོ་དང་སྡུག་བསྔལ་འདྲ་བོ་ལ་བརྟེན་ནས་ཡིད་མི་བདེ་བའི་སེམས་ཚོར་གྱི་སྒོ་ནས་ད་དེའི་སྟེང་དུ་མི་དགའ་བ། འཁྲུག་པ་དང་འཁྲུག་པ་བཅས་ལ་ཞེ་སྡང་ཟེར་གྱི་ཡོད་པ་རེད། སེར་སྣ་ནི་དངོས་པོ་ཡིད་དུ་འོང་བ་ལ་བདག་གིར་འཛིན་ནས་དམ་དུ་འཆང་སྟེ་གཞན་ལ་སྟེར་མི་བྲ་བ། ད་དེ་བེད་སྤྱོད་བྱེད་མི་བྲ་བ། དེ་ནི་ཅི་ཡང་བྱེད་མི་བྲ་བ་བཅས་ལ་གོ་གི་ཡོད་པ་རེད། གཏི་མུག་ནི་མུན་པ་ལྟ་བུ་སྟེ། རང་གི་ངོ་བོ་མ་མཐོང་བས་དངོས་པོའི་གནས་ལུགས་སྒྲིབ་པར་བྱེད་པ། ཉེས་པ་ཀུན་གྱི་རྩ་བའམ། ད་སེམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་མ་མཐོང་ནས། དེ་ནི་དེ་ལ་བརྟེན་ནས་གང་ག་འཁྲུལ་འགྲོ་གི་ཡོད་རེད་ལ། ཉེས་པ་ཀུན་གྱི་རྩ་བ་དེ་གཏི་མུག་རེད། འདོད་ཆགས་ནི་གཟུགས་སྒྲ་སོགས་ཡིད་འོང་གི་དངོས་པོ་ཐམས་ཅད་དང་དུ་ལེན་ནས་འདོད་ཅིང་ཆགས་པ། ད་དེ་ང་ལ་དགོས་ཀྱི་འདུག་དེ་དཔེ་ཡག་པོ་འདུག་བསམ་པའི་འདོད་ཆགས་ལ་གོ་གི་རེད། ཁྱད་པར་དུ་ཕོ་མོ་སོགས་གཉིས་སྦྱོར་གྱི་འཁྲིག་སྲེད་ནི་འདོད་ཆགས་ཀྱི་རྩ་བ་ལྟ་བུའོ། ཕྲག་དོག་ནི་རང་ལས་མཐོ་བའམ་རང་དང་མཉམ་པ་ལྟ་བུའི་གང་ཟག་གི་ཡོན་ཏན་བློ་ལ་མི་ཤོང་ཞིང་། དེའི་དབང་གིས་ད་དེ་ལ་མི་དགའ་ནས་ཡོན་ཏན་དུ་མི་འཛིན་པ་དང་། ཡོན་ཏན་དུ་མི་འཛིན་པ་བཅས་ད་ཁོ་རང་དེ་ཡོན་ཏན་ཏོག་ཙམ་ཡོད་ན་ཡང་ཡོན་ཏན་མ་རེད་བསམ་ནས་དེ་ཕྲག་དོག་གི་དབང་གིས་དེ་ལ་སེམས་མི་དགའ་བ་ལ་གོ་གི་ཡོད་རེད། ང་རྒྱལ་ནི་རང་ལས་དམན་པ་ལ་ལྟོས་ཏེ་ཆོས་དང་འཇིག་རྟེན་གང་གི་ཐད་ནས་ང་མཆོག་གོ་སྙམ་པ་དེ་ཡིན་ཅིང་། དེས་ན་ད་དེ་ལྟ་བུའི་ཉོན་མོངས་པ་ལྔ། ཉོན་མོངས་པ་དྲུག་རེད་ལ། སེར་སྣ་བརྩིས་པའི་ཉོན་མོངས་པ་དྲུག་རེད་ལ། ཉོན་མོངས་པ་དྲུག་དེ་ད་ང་རང་ཚོའི་རྒྱུད་ལ་ཡོད་རེད་ལ། དེ་ནི་དེ་ཡང་ཉོན་མོངས་པ་ཞེ་སྡང་ཤས་ཆེ་བས་དམྱལ་བར་སྐྱེ་བ་སོགས་རིགས་དྲུག་གི་རྒྱུ་ཡིན་པས། འགྲོ་བ་རིགས་དྲུག་ད་ཞེ་སྡང་ཤས་ཆེ་ན་དམྱལ་བ། སེར་སྣ་ཤས་ཆེ་ན་ཡི་དྭགས། གཏི་མུག་ཤས་ཆེ་ན་དུད་འགྲོ། དེ་ནས་ཕྲག་དོག་ཤས་ཆེ་ན་ལྷ་མ་ཡིན། དེ་ནས་འདོད་ཆགས་ཤས་ཆེ་ན་མི། དེ་ནས་ད་ལྟ་ང་རྒྱལ་ཤས་ཆེ་ན་ལྷ་ཡི་ཡུལ་དུ་སྐྱེ་བ་ལ་སོགས་པ་སྐྱེ་རྒྱུ་ཡིན་པས། ཉོན་མོངས་དྲུག་པོ་གང་སྐྱེས་ཀྱང་སྐྱེས་མ་ཐག་ཏུ་ངོས་ཟིན། ད་དེ་སྤྱིར་བཏང་གི་ཉོན་མོངས་པ་དེ་ཚོ་སོ་སོ་ངོ་སྤྲོད་གནང་། ཉོན་མོངས་པ་སོ་སོ་ངོ་སྤྲོད་གནང་ནས་ཉོན་མོངས་པ་ཤུགས་ཆེན་པོ་ཡོད་ན་དེའི་འབྲས་བུ་དེ་སྟེ། ད་དེ་ཉོན་མོངས་པ་ཉོན་མོངས་ལམ་དུ་ཁྱེར་མ་ཐུབ་པར་འཁྲུལ་སོང་ན། དེ་ནི་ད་དེ་ལྟ་བུའི་འབྲས་བུ་འབྱུང་གི་རེད་བསམ་ནས་བསྟན་པ་རེད་ལ། ད་ལམ་དུ་ཁྱེར་ཚུལ་གསུངས་པ། ལམ་དུ་ཁྱེར་ཚུལ་གསུངས་པ་དེ་ལ་ཉོན་མོངས་པ་དྲུག་པོ་གང་སྐྱེས་ཀྱང་སྐྱེས་མ་ཐག་ཏུ་ངོས་ཟིན་དགོས། ད་དེ་སྐྱེས་མ་ཐག་ཏུ་ད་དེ་ཡང་ང་ལ་འདོད་ཆགས་སྐྱེས་སོང་། ཡང་ང་ལ་ཞེ་སྡང་སྐྱེས་སོང་བསམ་ནས་ངོས་ཟིན་དགོས། ངོས་ཟིན་པའི་ཐོག་ནས་ད་ཉན་ཐོས་ཀྱི་ལུགས་ལྟ་བུ་ཅིག་ཡིན་ན་ཕར་བཀག། དེ་ནས་བྱང་ཆུབ་སེམས་ཀྱི་ལམ་ཡིན་ན་དེ་ནས་ཅིག་བསྒྱུར། སྤོང་བསྒྱུར་ཟེར་ནས་བསྒྱུར་ནས་ཅིག་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་འདྲ་པོ་ཅིག་བློ་སྦྱོང་གི་མན་ངག་གི་ཕར་བསྒྱུར་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ལྟ་ད་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་ངོས་ཟིན་ཐོག་ཕྱིར་མ་སྤོང་། ད་དེ་རྐྱེན་ཅན་རེད། སྡུག་ཅག་རེད། གཡུག་དགོས་ཀྱི་རེད། སྤང་དགོས་ཀྱི་རེད། བཀག་དགོས་ཀྱི་རེད་བསམ་པ་ཡང་མ་ཡིན་པ། དང་དུ་ཡང་མ་བླངས་པར། དང་དུ་མ་བླངས། ད་དེ་ཡག་པོ་རེད། དེའི་རྗེས་སུ་འབྲང་དགོས་ཀྱི་རེད་བསམ་པ་ཡང་མ་ཡིན་པ། ཉོན་མོངས་གང་སྐྱེས་ཀྱང་། ཉོན་མོངས་པ་ག་འདྲ་སྐྱེས་ན་ཡང་ད་དང་པོ་ངོ་ཤེས་དགོས་ཀྱི་རེད། ངོ་ཤེས་ནས་ཁོ་རང་གི་སྟེང་དུ་ཉོན་མོངས་པ་འདོད་ཆགས་སྐྱེས་ན་ཉོན་མོངས་པ་འདོད་ཆགས་ཀྱི་ངོ་བོ་ལ་བལྟས་ནས། དེ་ནས་ཉོན་མོངས་པ་ཁོ་རང་འདོད་ཆགས་དེ་དེ་ཙམ་གྱི་གནོད་པ་མེད་པ་རང་བཞིན་གྱིས་ཡལ་འགྲོ་བ་འདྲ་པོ། ཞེ་སྡང་ཡིན་ན་ཡང་དེ་ལྟར་དུ་ཞེ་སྡང་གི་ངོ་བོ་ལ་དང་པོ་བལྟས་ཚེ་བལྟ་ཐུབ་ན་དེ་ནི་དེ་གི་རང་བཞིན་གྱིས་ངོས་བཟུང་མེད་པ་འདྲ་པོ། ཞེ་སྡང་ཤུགས་ཆེན་པོ་ཅིག་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་དེའི་ངོ་བོ་ལ་བལྟས་ན་དེ་ནི་ཞེ་སྡང་དེ་འདི་ན་འདུག་འདི་འདྲ་འདུག་བསམ་པ་རྙེད་རྒྱུ་མེད་པ། ངོས་བཟུང་མེད་པ། རང་བཞིན་གྱི་རང་བབས་སུ་བཞག་ཚེ་རང་གྲོལ་དུ་སོང་བ་དེ་ལ་མེ་ལོང་ལྟ་བུའི་ཡེ་ཤེས་སོགས་ཟེར་ཏེ། ད་དེ་གནས་སྐབས་རིམ་གྱིས་ཡལ་འགྲོ་བ་དེ་ལ་དེ་ནི་ཡེ་ཤེས་ལྔ་དང་ཡེ་ཤེས་དྲུག་གསུང་གི་ཡོད་རེད། རཏྣ་གླིང་མཛོད་ཁང་གཉིས་པ་ལས་རཏྣ་གླིང་པའི་གི་ལུང་ཅིག་འདུག། སེམས་ཞེ་སྡང་གི་ངོ་བོ་རིག་པ་གསལ། རང་ངོ་ཤེས་ཙམ་ན་གསལ་སྟོང་དུ་འགྲོ། སེམས་ཞེ་སྡང་གི་ངོ་བོ་དེ་རིག་པ་གསལ་པོ་འདྲ་པོ་ཅིག་ཡོད་རེད། རང་ངོ་ཤེས་ཙམ་ན་རང་གི་ངོ་བོ་ལ་བལྟས་ན། དེ་ནི་ཞེ་སྡང་ཅིག་ཤ་རེ་འགག་ནས་མ་སོང་བ་ཅིག་ལ་ངོ་བོ་ནི་རྙེད་རྒྱུ་མེད་པ་སྟོང་པ་ལ་འགྲོ། དོན་དེ་ལ་མེ་ལོང་ཡེ་ཤེས་ཟེར། སྨན་བུ་མོ་ངའི་གནས་ལུགས་དེ་ཡི་ངང་། སེམས་གཏི་མུག་གི་ངོ་བོ་རང་རིག་གསལ། རང་ཞལ་བལྟས་ཙམ་ན་སེང་ལྤགས་ཅན། དེ་ནི་དེ་ཅི་ལྟ་དུས་དེར་དེ་སྟོང་པ་འདྲ་པོ་སེང་ལྤགས་ཅན་དེ་སྟོང་པ་སྟོང་ཆ་འདྲ་པོ་དེ་ཡོང་གི་རེད། གནས་དེ་ལ་ཆོས་དབྱིངས་ཡེ་ཤེས་ཟེར། སྨན་བུ་མོ་ངའི་གནས་ལུགས་དེ་ཡི་ངང་། སེམས་ང་རྒྱལ་གྱི་ངོ་བོ་རང་རིག་རྩལ། རང་སོ་ལ་བཞག་ཚེ་རང་སྟོང་དུ་གྲོལ། ངང་དེ་ལ་མཉམ་ཉིད་ཡེ་ཤེས་ཟེར། སྨན་བུ་མོ་ངའི་གནས་ལུགས་དེ་ཡི་ངང་། སེམས་འདོད་ཆགས་ཀྱི་ངོ་བོ་སེམས་འཛིན་ཡང་། ཞེན་མེད་དུ་སྐྱོང་ན་བདེ་སྟོང་གི་ངང་། དོན་དེ་ལ་སོར་རྟོག་ཡེ་ཤེས་ཟེར། སྨན་བུ་མོ་ངའི་གནས་ལུགས་དེ་ཡི་ངང་། ད་གང་ག་སྐྱོང་སྟངས་དེ་གཅིག་པ་རེད། ད་ཉོན་མོངས་པ་དེ་ངོས་ཟིན། ངོས་ཟིན་ནས་དེའི་ངོ་བོ་ལ་བལྟས་ནས་རང་བབས་སུ་བཞག། སེར་སྣ་སྐྱེས་སོང་ན། ཡང་འདོད་ཆགས་སྐྱེས་སོང་ན། ང་རྒྱལ་སྐྱེས་སོང་ན། ཕྲག་དོག་སྐྱེས་སོང་ན། གང་ལྟར་ཡང་དེའི་ངོ་བོ་ལ་བཞག་ན། དེ་ནི་རང་བཞིན་གྱིས་ཕར་ཡལ་འགྲོ་བ་རེད། ཡོང་གི་ཡོད་རེད། སེམས་ཕྲག་དོག་གི་ངོ་བོ་གཟུང་འཛིན་ཡང་། རང་སོ་ལ་བཞག་ཚེ་སྐྱེ་གྲོལ་གྱི་ངང་། གཤིས་དེ་ལ་བྱ་གྲུབ་ཡེ་ཤེས་ཟེར། སྨན་བུ་མོ་ངའི་གནས་ལུགས་དེ་ཡི་ངང་། ཞེས་གསུངས་པ་ལྟར་ཡིན། ཉོན་མོངས་པ་ལྔ་དེ་ཡེ་ཤེས་ལྔ་ཡི་ངོ་བོ་ལ་འགྲོ་གི་རེད་གསུངས་པ་རེད་ལ། ཉོན་མོངས་པ་ལ་ད་དེ་ཞེས་གསུངས་པ་ལྟར་ཡིན། ད་དེ་ག་འདྲས་སེ་ཉམས་ལེན་བྱེད་ཀྱི་ཡོད་པ་རེད་ཟེར་ན། ཉོན་མོངས་པ་ལ་སྐྱོན་དུ་བལྟས་ནས་བཀག་ན། དེ་ནི་ད་དེ་ཉོན་མོངས་པ་དེ་སྡུག་ཅག་རེད་བསམ་ནས་བཀག་ན་ད་ཐེག་པ་དམན་པའི་གི་ལུགས་རེད་ལ། མགོ་ནོན་ཀྱང་ད་དེ་ཚེ་བཀག་ཐུབ་ཀྱི་རེད། རྩ་བ་མ་ཆད་པའི་ནང་ཞིག་ན་དུག་རོ་ལྡང་ཡང་ཡག་ཡག་ཡོང་གི་རེད། འཇིག་རྟེན་པའི་བསམ་གཏན་ལྟ་བུ་དང་། ཉོན་མོངས་པ་སྟོང་ཉིད་དུ་བལྟས་ནས་བཀག་ན་ད་སྟོང་པ་རེད་བསམ་ནས་བལྟས་ན། ཉོན་མོངས་ལམ་བྱེད་མ་ཡིན་པ་སྟོང་ཉིད་ལམ་དུ་བྱེད་པའམ། ཉེ་ལམ་སྔགས་ཀྱི་ཁྱད་ཆོས་སུ་མི་འགྲོ་བ་ད་དེ་སྟོང་པ་ཉིད་རེད་བསམ་ནས་བཀག་ན། ཉོན་མོངས་རང་སེམས་དུ་སྤྱད་ན་དུག་གི་སྡོང་པོ་ཟོས་པ་དང་མཚུངས་པ། དེ་ནི་དུག་ཟོས་པ་དང་འདྲ་བ། འཁོར་བར་འཆིང་བྱེད་ཀྱི་རྒྱུར་འགྱུར་བ་ཐ་མལ་པའི་གང་ཟག་རྣམས་ཀྱི་འཁྲིས་སྐྱེས་ལྟ་བུ་ཡིན་ཞིང་། རྒྱུ་མཚན་དེའི་ཕྱིར་ན། དཔེར་ན་དུག་སྡོང་ལ་དུག་ལྡན་བྱས་ཏེ་ཟོས་ན་སྨན་དུ་འགྱུར་བ་བཞིན་དུ། ཉོན་མོངས་པའི་རྟོག་པ་ལ་སྐྱོན་དུ་བལྟས་ནས་ད་དེ་དུག་ལྡན་བྱས་པ་ནང་བཞིན་གྱི་ད་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ཕྱག་ཆེན་དང་རྫོགས་ཆེན་གྱི་མན་ངག་གི་མན་ངག་ལ་བརྟེན་ནས་ཉོན་མོངས་པ་སྤང་བའི་གི་ཐབས་དེ་ལ་སྐྱོན་དུ་བལྟས་ནས་ཆེད་དུ་མི་དགག་ད་དེ་སྡུག་ཅག་རེད་བསམ་ནས་བཀག་པ་ཡང་མ་ཡིན། ཡོན་ཏན་དུ་བལྟས་ནས་ད་ཉན་ཐོས་དང་ཐེག་པ་འོག་མ་བཞིན་དུ་ལ་བཀག་ནས་མི་དགག་ཅིང་། ཡོན་ཏན་དུ་བལྟས་ནས་རང་མཚན་དུ་ཡང་མི་སྤྱད་པ། ད་ཉོན་མོངས་པ་ཐད་ཀར་ལ་བཏང་ནས་དེ་ནས་སྐྱེ་བཅུག་ནས་དེ་ནས་ཉོན་མོངས་པའི་རྗེས་སུ་འཇུག་པ་རང་མཚན་དུ་སྤྱད་པ་ཐ་མལ་པ་ལྟ་བུ་ཡང་མ་ཡིན་པར། ཐད་ཀར་གང་ཤར་གྱི་སྟེང་དུ་རང་བབས་སུ་སླེབས་ཚེ། དེ་ནས་རང་བཞིན་གྱི་ད་ཁོ་རང་གི་ངོ་བོ་དེ་ལ་ལྟ་དུས་དེ་ལ་ངོ་བོ་དེ་ད་གཙོ་བོ་སེམས་ཀྱི་ངོ་བོ་ལ་བལྟས་ན་ཡང་དེ་ནི་ཡོད་མ་རེད་ལ། རྣམ་རྟོག་གི་ངོ་བོ་ལ་བལྟས་ན་ཡང་རང་བཞིན་གྱི་ངོ་བོ་སྟོང་པ་རེད། ཉོན་མོངས་ཀྱི་ངོ་བོ་ལ་བལྟས་ན་ཡང་གཅིག་པ་རེད། ད་དེ་ཚོ་གནད་འགག་འདྲ་པོ་དེ་གཅིག་པ་རེད་ལ། དེའི་ཕྱིར་ན་ཉོན་མོངས་ཀྱི་ངོ་བོ་ལ་བལྟས་ན་ཉོན་མོངས་ལམ་དུ་ཁྱེར་བ། དགའ་སྡུག་གི་ངོ་བོ་ལ་བལྟས་ན་དགའ་སྡུག་ལམ་དུ་ཁྱེར་བ། དེ་ནས་ད་དེ་ན་ཚ་ལ་བལྟས་ནས་ངོ་བོ་སྐྱོང་བ་དེ་ལ་ན་ཚ་ལམ་དུ་ཁྱེར་བ། གང་ཤར་གྱི་སྟེང་དུ་རང་བབས་སུ་སླེབས་ཚེ་རང་ས་ན་ཡེ་ཤེས་སུ་འདུག་པ་ནི་དེ་ནི་ཁོ་གནོད་པ་བསྐྱལ་གི་ཡོད་མ་རེད། ཆོས་འདི་ཡི་ཁྱད་པར་རོ། ད་ད་ལྟ་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་ཚོགས་རྫོགས་ཀྱི་མན་ངག་གི་དེ་ལ་ཁྱད་པར་རེད། དེ་ལས་ཐབས་ལམ་གྱི་སྐོར་སོགས་དམར་ཁྲིད་ཀྱི་ཕྱག་ལེན་དོན་གཉེར་ཅན་ཡིན་ན་བླ་མའི་མན་ངག་ལས་ཞིབ་པར་རྟོགས་དགོས་སོ། ད་དེ་སྔགས་ལམ་ཕྱག་ལམ་འདྲ་པོ་ད་དེ་འདྲ་ཡིན་ན་ཡང་དེ་ཁྲིད་དགོས་རེད་གསུངས་ཡིན་ཟེར། ད་བཞི་པ་དེ་བར་དོ་ལམ་དུ་ཁྱེར་བ་རེད་ལ། བར་དོ་ལམ་དུ་ཁྱེར་བ་དེ། རྣ་བ་དང་མིག་འབྲས་གཉིས་མཛུབ་མོས་མནན་ཏེ། ད་ཨ་མཆོག་དེ་མཛུབ་གུས་བཀག་མིག་འབྲས་དེ་ཡང་ཏོག་ཙམ་མནན་ན། མིག་བཙུམས་ནས་མནན་ཚེ། དེ་ནས་རྣ་བའི་ནང་དུ་སྒྲ་ཡོང་གི་རེད། དེ་སྒྲ་དེ་ལྡིར་ལྡིར་སྒྲ། དེ་དང་པོ་གང་ཡང་གོ་གི་མ་རེད་གསུངས། དེ་ནས་རྗེས་མ་ལྟ་ཡག་ཉན་ཡག་ཟེར་དུས་རྣ་བའི་ནང་ནས་སྒྲ་ཅིག་ཡོང་གི་རེད། རྣ་བ་དེ་བཀག་ཚར་དུས། དེ་ཆོས་ཉིད་སྟོང་པའི་རང་སྒྲ་ཟེར་མཁན་དེ་རེད། དེ་འོང་ས་ཡོད་མ་རེད། དེ་ཆོས་ཉིད་སྟོང་པའི་རང་སྒྲ་རེད། དེ་ནས་མིག་དེ་ཏོག་ཙམ་མནན་བཞག་དུས་དང་པོ་ནག་ཁུང་འདྲ་པོ་འགྲོ་གི་འདུག་ག་གསུངས་སོང་། དེ་ནས་ནག་ཁུང་འདྲ་པོ་འགྲོ་གི་ཡོད་རེད། ནག་ཁུང་འདྲ་པོ་འགྲོ་དུས་དེ་ལ་དེ་ནས་ཡང་དུ་ཅིག་བལྟས་ན། དེ་ནས་ཅིག་འོད་ལྗང་གུ་འདྲ་པོ། འོད་དམར་པོ་འདྲ་པོ། དེ་ནས་འོད་འདྲ་མི་འདྲ་འདྲ་པོ། འོད་དེ་ཚོ་ལ་བཟོ་ལྟ་འདྲ་མི་འདྲ་འདྲ་པོ་དང་། དེ་ནས་དབྱིབས་མ་འདྲ་བ་འདྲ་པོ་དང་། ཁ་ཤས་བཀྲག་མདངས་ཆེ་ཡ། ཁ་ཤས་བཀྲག་མདངས་མེད་པ། དེ་ནས་སྒྲ་འོད་ཟེར་གསུམ་ད་དེ་འདྲས། མིག་ནས་འོད་འབྱུང་། རྣ་བ་ནས་སྒྲ་འོང་། ད་དེ་ག་རེ་རེད་ཟེར་ན་རང་ཤར་རང་གྲགས་སུ་འབྱུང་བ། ད་རང་བཞིན་གྱི་ད་དེ་ང་རང་ཚོ་མིག་གིས་ལྟ་བའི་སྐབས་སུ་ལ་གཟུགས་མཐོང་ཡ་དེ་ཕྱི་རོལ་ལ་གཟུགས་ཡོད་པ་ལྟ་བུ་མཐོང་གི་རེད་དེ། ཡིན་ན་ཡང་ད་ལྟ་མིག་གི་འོད་དེ་ལ་མཐོང་ས་གང་ཡང་ཡོད་མ་རེད། རང་བཞིན་གྱི་ཆོས་ཉིད་ཀྱི་རང་འོད་ཟེར་གི་རེད། རང་འོད་དུ་བཟུང་བ། དེའི་སྟེང་དུ་ད་དེ་མཐོང་ནས་ད་དེ་ལ་ཅིག་དེ་རྣ་བ་དང་མིག་འབྲས་མཛུབ་མོས་མནན་ན་ཡང་འགྲིག་གི་འདུག་ལ། མཛུབ་མོས་མ་མནན་ན་ཡང་སོ་ཏོག་ཙམ་བསྡམས་ནས་ཨང་། དེ་ནས་མིག་ཤུགས་ཆེན་པོ་བཙུམས་ན་དེ་ནས་དེ་སྒྲ་དང་འོད་གཉིས་པོ་དེ་ཡོང་གི་རེད་གསུངས། སྒྲ་དང་འོད་གཉིས་པོ་དེ་ཡོང་གི་རེད་ལ། ཡོང་དུས་དེ་ལ་དེ་ནས་དེ་ཁོ་རང་ད་གོ་བ་གི་དབང་དུ་བྱས་ན་ཡོང་ས་འདྲ་པོ་དེ་གང་ཡང་ཡོད་མ་རེད། ཁོ་རང་དེ་རེད། དེ་ཡིན་ན་ཡང་དེ་སྔོན་ལ་ དེ་ནི་དེའི་ངོ་བོ་ལ་བལྟས་ནས་མཉམ་པར་བཞག་ན། འོད་དེ་བཀྲག་མདངས་ཆུང་དུ་འགྲོ་བ་དང་། སྒྲ་དེ་ཡང་དེ་ཙམ་མ་གནས་པ་འདྲ་བོ། འུར་སྒྲ་ཆེན་པོ་རང་མ་ཡིན་པ་ད་དེ་འདྲ་ཡོང་གི་རེད་ལ། དེ་ནས་ད་དེའི་གི་རང་བབས་སུ་སླེབས་ཚེ་ཕྱི་ནང་བར་གསུམ་གང་དུ་ཡང་མེད་པའི་སྟོང་གཟུགས་ཀྱི་སྣང་བ་ལ་ཡུན་རིང་དུ་གོམས་པར་བྱས་ན། ད་དེ་དེ་འདྲའི་ཚེ་དེའི་ངོ་བོ་ལ་མཉམ་པར་བཞག་ནས་སྦྱངས་ན། སང་འཆི་བའི་ཚེ། དེ་ལས་གཞན་མེད་པས། ད་བར་དོའི་གི་སྣང་བ་སྒྲ་འོད་ཟེར་གསུམ་ཤར་འོང་དུས་ག་འདྲས་ཤར་འོང་གི་རེད་ཟེར་ན། ད་དེ་འདྲས་ཤར་འོང་གི་ཡོད་རེད། དེ་ཤར་འོང་དུས་སྔར་འདྲིས་ཀྱི་མི་དང་འཕྲད་པའམ། མ་པང་དུ་བུ་འཇུག་པ་ལྟར། དེ་ནས་སྔར་འདྲིས་པའི་མི་ད་གསར་དུ་འཕྲད་ན། ཨོ་ད་དེ་དེ་འདྲས་ཡོད་རེད་བ་བསམ་གི་རེད་བ། དཔེ་དེ་བཞིན་དུ་སང་ཉིན་བར་དོའི་གི་སྣང་བ་ཤར་ཡོང་སྐབས་སུ་ད་དེ་ཤར་གི་རེད་བ་བསམ་ནས་དེ་ནས་ཧ་གོ་གི་ཡོད་རེད། མིག་གི་ལམ་ལ་འོད་ཤར་བ་དང་། རྣ་བའི་ལམ་དུ་སྒྲ་གྲགས་པ་དང་། མ་པང་དུ་བུ་འཇུག་པ་ལྟར་རང་སྣང་དུ་ངོ་ཤེས་ཏེ་གྲོལ་ལོ། དེ་ནི་རང་བཞིན་གྱི་ད་དེ་རང་གི་སྣང་བ་རེད་མ་གཏོགས་དེ་ལ་སྐྲག་དགོས་པ་དང་འཇིགས་དགོས་པ་དང་དེ་ལ་གཟུར་འགྲོ་ས་འདྲ་ད་གང་ཡང་ཡོད་མ་རེད་བསམ་པ་འདྲ། དེ་འདྲའི་རང་བཞིན་གྱི་དེའི་སྟེང་དུ་མཉམ་པར་བཞག་ཤེས་པ་དེའི་ངང་དུ་གྲོལ་ལོ། དེ་ནས་ལྷུན་གྲུབ་ཐོད་རྒལ་གྱི་སྣང་ཆ་ཉམས་སུ་ལེན་པ་ལ། དེ་ནི་ཡིན་ས་རེད། ལྷུན་གྲུབ་ཐོད་རྒལ་གྱི་སྣང་ཆ་ཉམས་སུ་ལེན་པ་ལ་ཉིན་ཁྲིད་དང་མུན་ཁྲིད་གཉིས་ཡོད་པ་ལས། ཉིན་ཁྲིད་ཟེར་དུས་ཉི་མ་ལ་ཉི་མའི་འོད་ལ་ད་རྫོགས་ཆེན་ཐོད་རྒལ་གྱི་ཁྲིད་ལ་ཉི་མའི་སྔ་དྲོ་ཉི་མ་ཤར་འོང་དུས་དགོང་མོ་ཉི་མ་ནུབ་འགྲོ་བའི་སྐབས་སུ་ལ། དེ་ནས་ད་ལྟ་ང་རང་ཚོ་དཔལ་དུས་ཀྱི་འཁོར་ལོའི་གི་སྦྱོར་བ་ཡན་ལག་དྲུག་པའི་མཉམ་གཞག་གི་སྐབས་སུ་ལ་ཡིན་ན། དེ་ནས་ཉིན་ཁྲིད་ཀྱི་སྐབས་སུ་ལ་ཉི་མ་ཤར་འོང་དུས་ནུབ་ཀྱི་ཕྱོགས་ལ་ལྟ་ཡ་དང་། ཉི་མ་ནུབ་འགྲོ་དུས་ཤར་གྱི་ཕྱོགས་ལ་ལྟ་ཡ། ནམ་མཁའ་ལ་ནམ་མཁའ་དྭངས་པ། ནམ་མཁའ་དམར་པོ་དེ་འདྲ་ལ་ལྟ་ནས་མིག་ཟིམ་བུར་ལྟ་དུས་དེ་ལ་ཅིག་བལྟས་ཚེ་འོད་འདྲ་བོ་དང་། དེ་ནས་དེ་མཐོང་ཡ་ལ། དེ་ནས་ཅིག་དེ་འདྲའི་འདྲ། དེ་ནས་ཉི་མའི་གི་ཤུགས་ལ་ལྟ་ན་ཉི་མ་རང་ལ་མི་ལྟ་བ། ཉི་མའི་གི་འོད་དེ་མར་མིག་བཙུམ་ནས་ལྟ་དུས་དེར་དང་པོ་འོད་ཨེ་འདྲ་ཨེ་འདྲ་ཨེ་འདྲ་འཇའ་འདྲ་བོ་ཨེ་འདྲ་ཨེ་འདྲ། དེ་ནས་དེ་རིམ་གྱིས་རིམ་གྱིས་ཚུར་མིག་ཟིམ་བུར་བལྟས་ན་དེ་གོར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 ་ཡོད། དེ་ད་དེ་གློག་གི་ལ་ལྟ་ན་འགྲིག་གི་འདུག་ཟེར་ཁ་ཤས་དེ་འདྲ་ཟེར་གི་འདུག་དེ་ནས་དེ་གོར་གོར་དེ་རང་བཞིན་གྱི་ང་རང་གི་སྣང་ཆ་ཙམ་ཞིག་རེད་མ་གཏོགས་སྟོང་ཉིད་ཡིན་པ་ལ་ངོ་ཤེས་པ་ལ་ད་དེ་ཉིན་ཁྲིད་དེ་གི་དེ་ཁྲིད་གི་བ་ལིང་ས་རེད། རྫོགས་ཆེན་ཁྲིད་མཁན་དེ་ཚོ། དེ་ནས་མུན་ཁྲིད་ཟེར་དུས་ནག་ཁུང་ནང་ད་འཛུལ་འགྲོ་དུས་དེར་དེ་ནས་ད་ལྟ་མིག་ལམ་ལ་ཤར་ཡག་གི་དེ་འོད་དེ་ཚོ་ཤར་གི་ཡོད་རེད། འོད་དེ་ཚོ་ཤར་འོང་དུས་དེར་དེ་ནས་དེ་ལ་ཡུན་རིང་པོ་གོམས་ནས་དེ་ནས་མཉམ་འཇོག་བྱས་ནས་ད་དེ་ངང་དུ་མ་ཡེངས་པར་གློད་ན་དེ་ནས་དེ་ཐིག་ལེ་དེ་ཚོ་རིམ་པས་རིམ་པས་ཤར་གི་ཡོད་རེད་ཟེར། མུན་ཁྲིད་དང་གནད་གཅིག་ཏུ་འབབ་པ། ད་ལྟ་དེ་མིག་བཙིར་ནས་ལྟ་ཡག་དེ་དང་རྣ་བ་བཀག་ནས་ལྟ་ཡག་དེ་དང་མུན་ཁྲིད་གཉིས་དེ་གནད་གཅིག་ཏུ་འབབ་ལ། དེ་ལ་གཞན་ཉིན་མོའི་འཆར་ནུབ་ཀྱི་ཟེར་དང་མཚན་མོ་ཟླ་འོད་དང་གློག་སྒྲོན་གྱི་ཟེར་ལ་བརྟེན་ཏེ་ལམ་དུ་བྱེད་ཚུལ་ཀྱང་ཡོད་དོ། ད་དེ་སྤྱིར་བཏང་ཡོད་པ་རེད། ད་དེའི་གི་བར་དོ་ལམ་དུ་ཁྱེར་བ། ད་ལྔ་པ་གཉིད་ལམ་དུ་ཁྱེར་བ་ནི། གཉིད་ལམ་ཁྱེར་ནི་རྨི་ལམ་སྤྲུལ་བསྒྱུར་སོགས་སེམས་ཀྱི་རྩོལ་བ་ལ་མི་ལྟོས་པར། ད་སྤྱིར་བཏང་ང་རང་ཚོ་ནཱ་རོ་ཆོས་དྲུག་གི་སྐབས་འདྲ་པོ་ཅིག་ཡིན་ན་རྨི་ལམ་ངོ་ཤེས། དེ་ནས་རྨི་ལམ་དང་པོ་རྨི་ལམ་ངོ་ཤེས་པ་བྱེད། དེ་ནས་རྨི་ལམ་བསྒྱུར། དེ་ནས་རྨི་ལམ་ལམ་དུ་བྱེད། དེ་ནས་རྨི་ལམ་སྟོང་པ་ལ་བསྒྱུར། ད་དེ་འདྲའི་འདྲ་པོ་ཅིག་བྱེད་ཀྱི་གནང་གི་ཡོད་རེད། དེ་ཡིན་ན་ཡང་ད་ལྟ་འདི་ལ་དེ་ལ་མི་ལྟོས་པར་མ་ཡེངས་རང་བབས་ཀྱི་ངང་དུ་གཉིད་ཚེ། རེས་འགའ་རྨི་ལམ་མེད་པའི་གཉིད་འཐུག་ཏུ་སོང་ཚེ་སད་མ་ཐག་རང་བབས་ཀྱི་སྟེང་དུ་བསྡད་ཡོད་ན་འཐུག་པོའི་འོད་གསལ་ཟེར། ད་དེ་གཉིད་ཀྱི་ངང་ནས་ཡོད་དེ་ངང་ལ་དེ་ཚེ་གཉིད་འཐུག་པ་འདྲ་པོ་བྱུང་ན་ད་དེ་ལ་འཐུག་པོའི་འོད་གསལ་ཟེར། ཡང་སྐབས་རེ་གཉིད་ཡེ་མེད་པར་སོང་སྟེ་ལྷན་ནེར་འདུག་པའང་། ཡང་གཉིད་དུ་སོང་སྟེ་རྨི་ལམ་ཟ་ཟི་རྨིས་ཀྱང་ཕྱི་ཉིན་སད་མ་ཐག་དྲན་རྒྱུ་མེད་པར་བརྗེད་སོང་བ་ནི་རྨི་ལམ་དག་པའི་མགོ་བརྩམས་པ་ཡིན་ཏེ། དབང་པོ་དང་བརྩོན་པ་རབ། རྨི་ལམ་བརྗེད་དེ་འགག་པ་དང་། འབྲིང་ལ་ངོ་ཤེས་ཏེ་འགག་པ་དང་། ཐ་མ་རྨི་ལམ་བཟང་པོ་ཤ་སྟག་རྨིས་ཏེ་འགག་པར་གསུངས་པས། མཐར་རྨི་ལམ་དག་དགོས་པ་ནི་མདོ་རྒྱུད་བསྟན་བཅོས་ཐམས་ཅད་ཀྱི་ཞལ་མཐུན་ནོ། དེ་ཡང་ཞར་ལ་དེ་ནས་ཡིན་ས་རེད། ཞར་ལ་འཕོ་བའི་རིམ་པ་ནི་གཞན་ནས་རྟོགས་པར་བྱའོ། འཕོ་བ་དེ་ཨ་ན་ཁྲིད་ཡོད་མ་རེད། ད་སྤྱིར་བཏང་གི་རྫོགས་ཆེན་གྱི་ཁྲིད་ལ་དེ་འདྲའི་འདྲ་བོ། ད་ལྟ་ལམ་ཁྱེར་དང་དེ་ནས་འཕོ་བ་དང་རྟོགས་མུན་ཁྲིད་དང་ཉི་ཁྲིད་ད་དེ་འདྲའི་བ་ལིང་ཚན། འདི་ཡན་ཆད་ཀྱི་ཁྲིད་ཁུངས་ཀྱི་རྩ་བ་མདོར་བསྡུས་པ་ཙམ་མོ། སླར་སྨྲས་པ། སྲས་བཅས་རྒྱལ་བ་ཡོངས་ཀྱི་དགོངས་པའི་མཐིལ། གསར་རྙིང་རྒྱུད་སྡེའི་ཟབ་གནད་རྩ་བའི་ཁྲིད། མན་ངག་ཟབ་དགུའི་སྙིང་པོ་རྒྱན་ཚང་སྟེ། ཉུང་ངུའི་ངག་གིས་མདོར་བསྡུས་ཙམ་དུ་བཀོད། ད་དེ་ད་ག་རང་རེད། རྩོལ་བཅས་ཐེག་པས་འདུལ་བར་དཀའ་བའི་ཚེ། ད་ལྟ་ང་རང་ཚོ་ད་ལྟ་མ་སྤྲོས་ཀྱི་མཐའ་ལ་ད་ལྟ་དེ་ནས་རྩོལ་བཅས་ཐེག་པ་དེ་བསྐྱེད་རྫོགས་བསྐྱེད་རིམ་རྫོགས་རིམ་དེ་འདྲའི་འདུལ་བར་དཀའ་བའི་ཚེ། རྩོལ་མེད་ཐུགས་ཀྱི་བརྟན་པ་འབྱུང་བསམ་ཞིང་། དེ་རང་བཞིན་གྱི་རང་བབས་ཀྱི་སྟེང་དུ་མཉམ་པར་བཞག་རྒྱུ་དེ་ག་རང་། དུས་ཀྱི་དབང་གིས་འདི་རང་ལ་འཇུག་ན། ཉམས་སུ་བླངས་ཏེ་གོལ་འཆུག་མེད་པར་ཆོས། དེ་ཕྱིར་དགོས་པ་དུ་མ་མཐོང་བའི་ཚེ། སྐྱེས་བུ་དམ་པ་འགའ་ཡིས་བསྐུལ་བ་ན། སྡེབ་སྦྱོར་ཚིག་གི་སྤྲོས་པ་མ་ལོངས་པར། གོ་སླ་ཉན་བདེ་མ་བཅོས་ལྷུག་པར་བྲིས། འདི་ཡི་དགེ་བས་མཐའ་ཡས་ཡིད་ཅན་རྣམས། ལྷ་མིན་ཁ་རླངས་གཡུལ་ལས་རྣམ་རྒྱལ་ཏེ། ཟབ་དོན་སྙིང་པོའི་གཟི་འོད་སྟོང་འབར་བའི། རྫོགས་ལྡན་གསར་པའི་དགའ་སྟོན་འཆར་གྱུར་ཅིག། སརྦ་བུདྡྷ་ཀཱ་ལ་ཡེ་ན་བྷ་ཝན་ཏུ། ལྷ་མིན་ཁ་རླངས་ཟེར་མཁན་དེ་ག་རེ་རེད་ཟེར་ན། དེ་ནི་ད་ལྟ་སྤྱི་བཏང་གི་དེ་ནི་གསར་བརྗེ་ཡོང་གི་རེད། གསར་བརྗེ་ཡོང་དུས་དེ་ལ་གསར་བརྗེ་ལ་ངོ་རྒོལ་བྱེད། དེ་ནི་འཁྲུག་པ་རྒྱག་དེ་ནི་དེ་འདྲས་བྱས་ན་ད་དེ་ལྷ་མིན་འཐབ་རྩོད་ཀྱི་སྡུག་བསྔལ་དེ་ཡོང་གི་རེད་ལ། དེ་ནི་དེ་འཐབ་རྩོད་མ་བྱས་པ་ཅིག་ག་རེ་ཟེར་ན་ཡང་དེ་ཁ་ལ་ཉན། ད་དེ་ཁ་ལ་ཁོང་རིག་གསུང་བ་རེད་གོ། དེ་ནི་ག་རེ་བཅོས་བསྒྱུར་བྱས་ན་ཡང་དེ་ཁ་ལ་ཉན། དེ་ནི་དེ་ཉམས་ལེན་བྱེད། དཀའ་ངལ་ག་རེ་བྱུང་ན་ཡང་སྡུག་བསྔལ་ག་རེ་བྱུང་ན་ཡང་དེ་ནི་ཅིག་ཞིང་ལས་དང་བཟོ་ལས་དང་དེ་འདྲས་ཀྱི་དེ་ནི་དཀའ་ལས་གང་བྱུང་ན་ཡང་དེ་ནི་དེ་ལས་ཀྱི་ལས་ཀྱི་དེ་ནི་ང་རང་གི་སེམས་ཀྱི་ཉམས་མྱོང་དེ་སྐྱོང་ནས་ཉམས་མྱོང་དེ་སྐྱོང་ན་དེ་ནི་དེ་ཉམས་སུ་ལེན་ཐུབ་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་ད་རྩོལ་བཅས་ཐེག་པ་དེ་ང་རང་ཚོ་ད་དེ་སྐབས་སུ་ལ་ཁོང་རིག་གི་ངོ་མ་མ་འོངས་པ་མཁྱེན་པ་ཡིན་ན་གང་ཡིན་ན་ང་རང་ཚོ་དེ་ནི་སྔོན་མ་ནང་བཞིན་གྱི་དེ་ནི་སྒྲུབ་ཁང་འགྲིམ་ཐོས་བསམ་བྱེད་ད་དེ་འདྲས་ཀྱི་དུས་སྐབས་ཞེ་དྲག་ཡོད་མ་རེད། དུས་སྐབས་དེ་འདྲས་མེད་ན་ཡང་དེ་ནི་དེ་འཁྲུག་པ་རྒྱག་དེ་ནི་ངོ་རྒོལ་བྱེད་ད་དེ་འདྲས་བྱེད་རྒྱུ་ཡོད་མ་རེད། ལྷ་མིན་ཁ་རླངས་གཡུལ་ལས་རྣམ་རྒྱལ་ཟེར་ད་ཁོང་དེ་དུས་དེ་དུས་འགྲེལ་བཤད་གནང་གི་ཡོད་རེད། དེ་ནི་གང་ག་གང་ད་ལྟ་གཞུང་གི་ལུགས་སྲོལ་འདྲ་པོ་ག་རེ་བྱུང་ན་ཡང་དེ་ངོས་ལེན་བྱེད། དེ་ག་རང་ལས་བཙོན་ཁང་ནང་འཛུལ་དགོས་ན་བཙོན་ཁང་ནང་འཛུལ། དེ་ནི་ལས་བཟོ་གྲྭ་ལ་འཇུག་དགོས་ན་བཟོ་གྲྭ་ལ་འཇུག་དེ་ནི་སྤྱི་ཚོགས་དང་མཉམ་པོ་བྱེད་དགོས་ན་མཉམ་པོ་བྱེད། དེ་ནི་དཀའ་ལས་གང་བྱུང་ན་ཡང་དེ་ནི་སེམས་ངོ་སྐྱོང་། དེ་ལས་ཀ་ལས་ཀྱི་ལས་ཀྱི་སེམས་ངོ་སྐྱོང་གི་སྐྱོང་གི་བྱས་ན་དེ་ནི་ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དམ་པའི་ཆོས་ཡང་དག་པ་དེ་དེ་ན་ཡོད་རེད་མ་གཏོགས་དམ་པའི་ཆོས་ཀྱི་ཆེད་དུ་འཁྲུག་པ་རྒྱག་འདི་ཡག་པོ་ཡོད་མ་རེད་ཟེར། དེ་འདྲའི་གསུངས་པ་རེད། རྫོགས་ལྡན་གསར་པའི་དགའ་སྟོན་འཆར་གྱུར་ཅིག། སརྦ་བུདྡྷ་ཀཱ་ལ་ཡེ་ན་བྷ་ཝན་ཏུ། ད་དེ་དེ་འདྲའི་ཅིག་ཁྲིད་ཅིག་རྒྱག་གནང་བ་རེད། དེ་ནི་སྦས་ཡུལ་པདྨ་བཀོད་ཟེར་མཁན་དེ་ལ་འགྲོ་ས་ཡོད་མ་རེད། མཚན་ཟིན་ཙམ་གྱི་སྦས་ཡུལ་པདྨ་བཀོད་ལ་འགྲོ་ས་ཡོད་རེད་མ་གཏོགས་དེ་ནི་དངོས་གནས་ཀྱི་སྦས་ཡུལ་པདྨ་བཀོད་ཟེར་ནས་འགྲོ་ས་ཡོད་མ་རེད། དེ་ནི་ཁ་ཤས་ཀྱིས་མི་ཞིག་གི་སྟོད་ལ་སྡིག་པ་བསགས། འཁྲུག་པ་རྒྱག་ད་ཅིག་ལས་ངན་པ་བསགས་ནས་ད་ཉོན་མོངས་པ་མང་པོ་སྐྱེས། ད་ཅིག་ཁ་ཤས་ཀྱིས་རྐང་པ་བཙུགས་ནས་རྒྱུག་འགྲོ་དུས་སྦས་ཡུལ་པདྨ་བཀོད་ལ་སླེབས། དག་པའི་ཞིང་ཁམས་ལ་སླེབས་འགྲོ་རེད་བསམ་དགོས་རེད། དེ་འདྲའི་རྩ་ནས་སླེབས་ཡག་ཡོད་མ་རེད། དེ་ནི་དེ་སྦས་ཡུལ་པདྨ་བཀོད་ཟེར་མཁན་དེ་མཚན་ཟིན་རེད། དེ་འདྲའི་སོང་སྦས་ཡུལ་པདྨ་བཀོད་གུ་རུ་རིན་པོ་ཆེ་གི་ལུང་བསྟན་གྱི་ནང་ལ་དེ་ནི་ད་ལྟ་དེ། སྦས་ཡུལ་པདྨ་བཀོད་ལ་འགྲོ་སའི་ལམ་ཁ་ལ་ཆུ་བོ་ཆེན་པོ་ཅིག་ཡོད་རེད། དེ་ལ་ཆུ་ཆེན་པོ་དེ་ལ་དེ་ནི་གྲུ་འདྲ་བོ་དང་དེ་ནི་གཞན་དག་ཐབས་ཤེས་གང་གིས་ཀྱང་ཆུ་དེ་བརྒལ་ཐུབ་ཀྱི་ཡོད་མ་རེད། དེ་ནི་དེ་ལ་གསུངས་ཡོད་རེད། དེ་ནི་དེ་གི་རྩ་ལ་ག་འདྲ་ཅིག་བརྒལ་དགོས་ཀྱི་ཡོད་རེད་ཟེར་ན་ཤིང་སྡོང་ཆེན་པོ་ཅིག་ཡོད་རེད། དེ་ནི་ཤིང་སྡོང་དེ་ལྕགས་ཀྱི་རིགས་ཀྱི་དེ་ནི་རྩ་ནས་ཆད་ཀྱི་ཡོད་མ་རེད། དེ་ནི་ག་འདི་གི་ཆད་ཀྱི་ཡོད་རེད་ཟེར་ན་དེ་རྩ་ནས་འདི་ཅིག་ཡར་བརྐོས་ན་དེ་འོག་ཏུ་ན་ཤེལ་གྱི་སྟ་རེ་ཅིག་ཡོད་རེད། ཤེལ་གྱི་སྟ་རེ་དེ་གི་དེ་ནི་དེ་ཤིང་སྡོང་དེ་བཅད་བཞག་ན་དེ་ཆད་ཀྱི་ཡོད་རེད། ཤེལ་གྱི་སྟ་རེ་དེ་གི་ཤིང་སྡོང་དེ་བཅད་དུས་ཤིང་སྡོང་དེ་ཨེ་འདྲ་ཞིག་ནས་དེ་ནི་ཆུ་དེ་གི་ཟམ་པ་རེད་འགྲོ། དེ་ནི་ཆུ་དེ་གི་ཟམ་པ་དེ་སྟེང་ནས་ཕར་ཅིག་འགྲོ་དུས་དེར་དེ་ནི་སྤྲུལ་སྐུའི་ཞིང་ཁམས། དང་པོ་སྤྲུལ་སྐུའི་ཞིང་ཁམས། དེ་ནི་ལོངས་སྐུའི་ཞིང་ཁམས། དེ་ནི་ཆོས་སྐུའི་ཞིང་ཁམས་སླེབས་ཀྱི་རེད་གསུངས་ཡོད་རེད། དེ་བརྡ་རེད། དེ་ནི་དེ་ག་རེ་རེད་ཟེར་ན་དང་པོ་དེ་ཁྱེད་རང་ཚོ་གི་བསམ་བློ་གཏོང་དུས་ཆུ་ག་འདྲ་ཞིག་རྩ་ནས་བརྒལ་མ་ཐུབ་པ་དེ་འདྲ་རྩ་ནས་ཡོང་སྲིད་ཀྱི་མ་རེད། དེ་ལ་ཆུ་དེ་ག་འདྲ་གོ་གི་ཡོད་རེད་ཟེར་ན་འཁོར་བའི་ཆུ་བོ་ལ་གོ་གི་ཡོད་རེད། འཁོར་བའི་ཆུ་བོ་དེ་ལ་བརྒལ་དུས་དེ་ལ་དེ་ནི་འཇིག་རྟེན་པའི་གྲུ་འདྲ་བོ་དེ་འདྲ་གི་བརྒལ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་དེ་ནི་དེ་ཤིང་སྡོང་དེ་ག་རེ་རེད་ཟེར་ན་བདག་འཛིན་གྱི་ཤིང་སྡོང་རེད། བདག་འཛིན་དེ་ལ་བེད་སྤྱོད་གཏང་དགོས་རེད། དང་པོ་ང་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་འདུག་བསམ། བདག་འཛིན་དེ་ཡོད་ན་བདག་འཛིན་གྱི་ཤིང་སྡོང་དེ། དེ་ནི་ཤེས་རབ་ཀྱི་སྟ་རེ་གིས་བཅད་དགོས་རེད། ཤེལ་གྱི་སྟ་རེ། ལྕགས་ཀྱི་སྟ་རེ་མི་ཤེས་ཟེར་ཞིང་ཤེལ་གྱི་སྟ་རེ་མཁྱེན་མཁན་གྱི་རྩ་ནས་ཡོང་སྲིད་ཀྱི་མ་རེད། ཡིན་ན་ཡང་དེ་གསུམ་གྱི་དེ་བདག་མེད་རྟོགས་པའི་ཤེས་རབ་ལ་གོ་གི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་དེ་ག་ན་ཡོད་རེད་ཟེར་ན་བདག་འཛིན་གྱི་རྩ་དེ་ན་ཡོད་རེད། ཁོང་དེ་འདྲའི་འགྲེལ་བཤད་རྒྱག་གནང་སོང་། དེ་ནས་བདག་འཛིན་གྱི་རྩ་དེ་ན་ཡོད་རེད། བདག་འཛིན་གྱི་རྩ་དེ་ནས་ཡོད་དུས་དེ་ནས་ཡར་བརྐོས་ནས་བདག་མེད་རྟོགས་པའི་ཤེས་རབ་དེ་བདག་འཛིན་དེ་བཅད་ན་དེ་ནས་འཁོར་བའི་ཆུ་བོ་གི་ཟམ་པ་ཐར་པ་དང་ཐམས་ཅད་མཁྱེན་པའི་གླིང་ལ་འགྲོ་སའི་ཟམ་པ་དེ་རེད། དེ་ནས་ཟམ་པའི་སྟེང་ནས་སོང་ན་དེ་ནས་ག་ལེ་ག་ལེ་བདག་མེད་རྟོགས་ཏིང་ངེ་འཛིན་སྒོམ་དེ་འདྲས་བྱས་ན་དེ་ནས་སྤྲུལ་སྐུའི་ཞིང་ཁམས་དང་ཆོས་ལོངས་སྐུའི་ཞིང་ཁམས་དང་ཆོས་སྐུའི་ཞིང་ཁམས་ལ་འགྲོ་ཐུབ་ཀྱི་རེད། ད་དེ་འདྲས་གསུངས་པ་རེད། ཁོང་རིགས་ད་དེ་འདྲས་དེ་འདྲས་འགྲེལ་བཤད་རྒྱག་དེ་ནས། ད་རྒྱ་མི་ལ་ཁ་ཤས་ཀྱིས་དེང་སང་འཁྲུག་པ་བཏང་ན་དེ་ནི་རྒྱ་བསད་ན་ཚོགས་རྫོགས་ཀྱི་རེད་དགེ་བ་རེད་ཟེར་གྱི་ཡོད་རེད། དེ་རྩ་ནས་མ་རེད། དེ་དུས་ཁ་ཤས་དེ་འདྲས་དེ་དུས་ད་ས་སྐྱའི་ཚ་དབུ་འཇུག་ཚིག་དེ་ནི་དཔེ་དཀའ་ལས་ཁག་པོ་རེད་གི་ཡོད་རེད་བ། དེ་དུས་དེ་འདྲས་བྱེད་དགོས་རེད། ད་གང་ཡིན་ན་སྒྲུབ་དགོས་རེད། དེ་ནི་རྩོལ་མེད་ཐེག་པ་འདི་ག་རང་སྒོམ་དགོས་རེད་བསམ་སྟེ་དེ་འདྲས་གསུངས་རེད། དེ་ཁ་ཤས་དེ་བཙོན་ཁང་ནང་ནས་འདི་འདྲ་སྒོམ་ནས་ཉམས་ལེན་ཡག་པོ་བྱུང་སོང་། དཀའ་ངལ་ཞེ་དྲག་བྱུང་མ་སོང་གསུང་མཁན་གོ་འདུག་ད་དེ་འདྲའི་འདྲ་པོ་ཡག་པོ་ལེན་ཚར་ག་ཁ་ཤས་ང་ཚོ་གྲོས་ད་དེ་འདྲ་བྱེད་དུས་དེ་ནི་ཏོག་ཙི་ཏོག་ཙི་བསམ་བློ་བཏང་། དེ་འདྲའི་ང་དེ་ཞེ་དྲག་བསམ་བློ་བཏང་ཐུབ་མ་སོང་གོ་དེ་འདྲའི་འདྲ་པོ་རེད། ཐུགས་རྗེ་ཆེ། ཁོང་གི་ཟི་ལག་གི་བབ་འདྲ་པོ་དེ་མ་འདྲ་བ་ཡོད་རེད་གསུངས་རེད། དེ་འདྲ་ཡོང་གི་འདུག་རྗེས་ལམ་ཁྱེར་དེ་ཏོག་ཙི་ཏོག་ཙི་སྦྱངས་ན་ཡག་པོ་ཡོད་རེད། ཉོན་མོངས་སྐྱེ་བའི་སྐབས་དང་རྣམ་རྟོག་དགའ་སྡུག་སྐྱེ་བའི་སྐབས་དང་། དེ་ནས་ན་ཚ་སྐྱེ་བའི་སྐབས་དེ་ཚོ་ལ་དེ་ནས་དེ་འདྲ་ཚེ་ཟེར་དུས་དེ་ལ་དེ་ག་འདྲ་ཟེར་དགོས་ཕན་ཐོགས་པོ། དགེ་བ་ལ་འགྲོ་མཁན་དེ་མིན་ན་ཉོན་མོངས་པ་རང་ཤུགས་ཀྱིས་ཤོར་འགྲོ་གི་རེད་པ། ང་རང་ཁ་སང་གཏི་མུག་གི་གཏི་མུག་གི་ཁ་སང་ང་རང་དཔེ་གཏི་མུག་ཅན་འདྲ་བོ་དེ་ལྟ་ན་ད་དཔེ་ཐག་ཐག་དེ་སེམས་ཚོད་བསྡད་ཀྱི་རེད་ཟེར། གང་ཉོ་རྒྱུ་ཡོད་མ་རེད་དེ་རིམ་བཞིན་གསུངས་ཡོད་རེད་ཟེར་ཏེ། གང་ཉོ་རྒྱུ་ཡོད་མ་རེད་ཟེར་ད་རུང་ད་ག་རེ་ཟེར། ཉོ་རྒྱུ་ཡོད་མ་རེད་བསམ་ནས་ད་དེ་གཡུག་བཞག་པ་མ་ཡིན་པ། ད་ཁོ་རང་དེ་ངོ་བོ་དེ་སྐྱོང་དགོས་ལ་མ་རེད། སྐྱོང་ཡོད། སྐྱོང་དགོས། འདྲ་བོ་ཚོར་བ་ཁྱེར་ཡོང་དུས་ཁ་སང་ང་ཏེས་ཏེས་ཐག་ན། ད་མང་པོ་ ནི་གཉིད་ཁུག་གཉིད། ད་གཉིད་ཞེ་དྲག་ཁུག་གི་ཡོད་མ་རེད། ད་ གསལ་པོ་ཡོད། སྦྱང་འགྲོ་གི་ཡོད་ན། ད་དེ་ངོ་བོ་དེ་ཞེ་པོ་སྐྱོང་ཐུབ་དགོས་ལ་མ་རེད། ཡག་པོ་སྐྱོང་ཐུབ། ནམ་ཚིག་ཉལ་དུས་སྐབས་སུ་ལ་སྐྱོང་ཐུབ། ཉིན་མོ་ད་དུས་རྒྱུན་དུ་དེ་ནི་མ་ཡེངས་པ་བྱས། ཡག་པོ་བྱས། དང་པོ་ད་ལྟ་ང་རང་ཚོ་ངོ་སྤྲོད་གནང་བ་དེ་ལ་ལྟ་བ་ཟེར་གི་རེད་བ། དེ་ནི་ལྟ་བ་དེ་སྒོམ་པ་དགོས་གི་མ་རེད། ལྟ་བ་དེ་ལ་སྒོམ་པ་དགོས་གི་རེད་བ། སྒོམ་པ་དེ་ད་དེ་སྐྱོང་ཐུབ་དགོས་རེད་མ་རེད། དེ་ནི་སྐྱོང་ཐུབ། དེ་ནི་སྐྱོང་མ་ཐུབ་ན་ཁོ་རང་ཤུགས་ངང་ཚུར་ཡུ་ཊརན་འགྱོ་འགྲོ་གི་རེད་བ། ཡུ་ཊརན་ག་རི་འདི་ཚོ་ད་ཚུར་བཀག་འགྲོ་གི་རེད་བ། དེ་སྔོན་མ་ཅིག་ལམ་ཁ་དེ་ལྟ་བ་གི་སྟེང་ལ་སླེབས་དགོས་རེད་དེ། དེ་སྐྱོང་མ་ཐུབ་ན་ཡང་ཚུར་ལོག་འགྲོ་གི་རེད་བ། དེ་ལོག་མ་ཤོར་བ། ད་ག་ཚད་ཡིན་ན་སྐྱོང་ཐུབ། ད་ཨང་ཀི་དང་པོ་ཅིག་སྐྱོང་མ་ཐུབ་ན་དུས་རྒྱུན་དུ་དྲན་ཐུབ་ན་དེ་ནི་དེ་ཙམ་གྱིས་ཕན་གི་རེད་བ།